ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྐྱོང་བའི་ཐབས་མཁས་བརྩེ་བ་ཡིས། སྲིད་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འཇམ་དཔལ་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། ཀླུ་སྒྲུབ་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། བསྟན་འཛིན་རྒྱ་ཆེར་རོལ་མཚོའི་བརྩེ་བས་བརྒྱན། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། ཨོ་ལགས་སོ། ད་དེ་རིང་བོད་དོན་གླེང་སྟེགས་ཁང་གི་ཚོགས་པ་དེའི་ནང་ལ་དངོས་སུ་ཞུགས་ཡོད་པའི་གི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ཚོགས་གཙོ་ཨ་ནི་དེ་མ་ཡིན་པའི་གི་ཚོགས་གཞོན་ལ་སོགས་པའི་གི་ད་དེ་ཚོགས་མི་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་ང་རང་གི་ད་ས་ཆའི་གནས་བབ་དང་མཐུན་པའི་དགོང་མོ་གི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་མ་ཡིན་པའི་གི་ད་ས་གནས་གང་དང་གང་ལ་བཞུགས་ཡོད་པ་དེ་དག་ལ་ཡང་ནི་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལྷག་པར་དུ་ཨ་ནི་འདིར་བཞུགས་པའི་དགེ་བའི་བཤེས་གཉེན་དང་ཨ་ནི་ཚོགས་གཙོ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སེམས་གཏིང་ནས་ད་གུས་ཞབས་དང་ཨ་ནི་དེ་འདྲའི་གི་ཐོག་ནས་ཕར་འཚམས་འདྲི་དང་འདུ་བྱས་ནས་ཞུ་གི་ཡོད། ཨ་ནི་ལྷག་པར་དུ་ད་དེ་རིང་ཚོགས་པ་དེའི་ནང་ལ་ཡ་དེ་བཞུགས་པའི་ཚོགས་གཙོ་ཨ་ནི་བདེ་ལེགས་དབྱངས་སྒྲོན་ལགས་ལ་དམིགས་བསལ་གྱི་ད་ཐུགས་རྗེ་གནང་ཞུ་གི་ཡོད། ག་རེ་ཟེར་ན་ཨ་ནི་ལགས་ཀྱིས་ངའི་ཆེད་དུ་ག་ལ་བར་བཟོད་བསྲན་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ལྟའི་དེའི་ཆ་ལ་ཨ་ནི་ལྷག་པར་དུ་ཨ་ནི་ལགས་ཀྱིས་ང་ལ་ཡ་དེ་དུས་ཚོད་ཀྱི་ཆ་ནས་གདམ་ག་མང་པོ་ཞེ་པོ་ཅིག་གནང་སོང་། བརྗོད་གཞི་གི་ཆ་ནས་གདམ་ག་གནང་བྱུང་། ཨ་ནི་འདི་མ་ཡིན་པའི་ད་དུས་ཚོད་རིང་ཐུང་གི་ཆ་ནས་ཡང་ང་ལ་རང་དབང་དང་མ་སོང་ནས་ཞེ་པོ་ཅིག་གནང་སོང་། ཨ་ནི་ད་དེ་མ་ཡིན་པའི་ད་ཨ་ནི་ལགས་ཀྱིས་ད་ཨ་ནི་བདེ་ལེགས་དབྱངས་སྒྲོན་ལགས་ཚོགས་གཙོ་མཆོག་གིས་ང་འདིའི་ནང་ལ་ཡ་དེ་བཀའ་མོལ་གནང་ཡ་གི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་བྱས་ནས་གནང་བ་ལ་བཀའ་དྲིན་ཆེན་པོ་ཡིན། ད་ཐུགས་རྗེ་གནང་། བཀའ་དྲིན་བླ་མེད་དུ་ཆེ་འདུག་བྱས་ནས་ཞུ་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ད་དེང་སང་གི་དུས་ཚོད་ལ་དངོས་སུ་ཕ་གི་ལ་མི་དང་མི་ཐུག་ནས་སྐད་ཆ་གོ་སྐབས་དཀའ་ལས་ཁག་པོ་འདྲ་བོ་ཅིག་འདྲ་བོ་དང་། ཨ་ནི་དེ་འདྲའི་གོ་སྐབས་རག་པ་ཡིན་ནའི་ལས་ཨ་ནི་ལྷག་པར་དུ་ང་ཚོ་བོད་པའི་གི་ད་མི་ལྷག་པར་དུ་ནང་པ་རང་ཡིན་པ་སོགས་རེད། ད་དེ་འདྲའི་དཀའ་ལས་ཁག་པོ་ཞིག་ཡོད་རེད་པ། ད་མང་ཆེ་བ་ཅིག་དྲ་ཐོག་དང་དེ་འདྲའི་གི་ཐོག་ནས་བཀའ་མོལ་ཞུ་ཡག་གི་གནས་སྟངས། དེང་སང་འཛམ་གླིང་གོ་ལ་ཁྱོན་ཡོངས་ལ་ཡ་དེ་ད་དྲ་ཐོག་དང་དྲ་བའི་གི་ཐོག་ནས་མ་ཨ་ནི་བཀའ་མོལ་ཞུ་ཡག་དང་། ཕན་ཚུན་བགྲོ་གླེང་གནང་ཡག་དང་། དེ་མ་ཡིན་པའི་གི་ཅིག་གི་མཛད་སྒོ་ལ་སོགས་པའི་མང་པོ་ཅིག་འདིའི་ནང་ལ་གནང་གི་ཡོད་ཙང་ཨ་ནི་ད་འདི་ཡང་གོ་སྐབས་དངོས་གནས་གལ་ཆེན་པོ་འདྲ་བོ་ཅིག་དང་། སོ་སོ་རང་ལ་ཡིན་ནའི་གི་བསོད་ནམས་བསགས་ས་གི་ཞིང་ཨ་ནི་གལ་ཆེན་པོ་འདྲ་བོ་ཅིག་དང་། ཨ་ནི་ལྷག་པར་དུ་སོ་སོ་ལ་ག་རེ་ད་བློ་སྐྱེད་འདྲ་བོ་ཅིག་དེ་མ་ཡིན་པའི་གི་ད་སོ་སོ་གི་བཤད་ཡག་གི་ཡར་རྒྱས་ཀྱི་རྣམ་པ་ལ་ཡང་ཕན་ཐོགས་ཡོང་ཡག་འོ་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་བྱུང་སོང་། དེ་ཡིན་པ་སོང་ཙང་ད་དེ་རིང་ངའི་སྐད་ཆ་བཤད་ཡག་གི་བརྗོད་གཞི་དེ་དང་འབྲེལ་བའི་ཐོག་ནས་ད་དེའི་ནང་ལ་བཀའ་མོལ་འདུག་སེ་བྱས་ནས་ཅིག་ཞུ་ཡག་ཡིན་པ་སོང་ཙང་། ཨ་ནི་འདིར་དངོས་སུ་བཞུགས་པའི་གི་ད་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ཅིག་ཚོགས་གཙོ་ག་རེ་ཚོགས་གཞོན་ཨ་ནི་ཚོགས་མི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་ཁམས་གསལ་ཐང་སྐུ་ཚེ་རིང་པོ་ཨ་ནི་བསྟན་པ་དང་འགྲོ་བའི་དོན་དུ་གཞན་དོན་རྒྱ་ཆེན་པོ་ཡོང་ཡག་གི་སྨོན་ལམ་དང་རེ་བ་སྔོན་ལ་ཞུས་པའི་ཐོག་ནས་འདུག་སེ་བྱས་ནས། དེ་རིང་གི་ང་རང་གི་ད་བརྗོད་གཞི་དེ་མར་རིམ་པ་བྱས་ནས་མར་དབུ་འཛུགས་ཞུ་ཡ་འོ་འདུག་སེ་བྱས་ནས་བསམ་བློ་འདུག་སེ་བྱས་ནས་ཡིན། ད་ཁ་སང་དེའི་སྔོན་ལ་ཟེར་དགོས་རེད། ད་ག་འདྲ་ཟེར་དགོས་རེད། གཅིག་ལ་ཡ་དེ་ད་བཀའ་མོལ་ཞུ་ཡ་དེ་རིམ་པ་འདྲ་བོ་དེ་ཨ་ནི་ད་དགེ་བཤེས་མའི་གི་དགེ་མཚན་བྱས། དགེ་བཤེས་མའི་གི་ད་བྱུང་རབས་ཀྱི་བཟོ་འདྲ་ཅིག་བྱས། ཨ་ནི་དེའི་རྗེས་དེ་ལ་བཀའ་མོལ་རྣམ་པ་གསུམ་པ་དེ་དགེ་བཤེས་མའི་གི་ད་བྱུང་རབས་དེ་དང་འབྲེལ་བའི་སློབ་གཉེར་གྱི་ཐོག་སློབ་གཉེར་གནང་སྟངས་ཀྱི་ཐོག་ལ་བཀའ་མོལ་ཞུ་ཡ་གི་འོ་དེ་འདྲ་བྱས་ནས། ཨ་ནི་འདུག་བྱས་ནས་མ་གོ་རིམ་གྱིས་འདུག་བྱས་ནས་ཚོགས་གཙོ་ལགས་དང་ང་གཉིས་བཀའ་མོལ་བྱུང་སོང་། ད་ལྟ་ང་རང་ཡང་བསམ་བློ་ཅིག་འདུག་བྱས་ནས་ཅིག་བཏང་ཡོང་དུས་པ་ལ་ཡ་དེ། ད་དགེ་མཚན་དེ་དང་པོ་སྔོན་ལ་ཞུ་ན། དེ་ཙམ་གྱིས་ཅིག་མཐོང་མ་སོང་། ད་དང་པོ་དེ་ཨ་ནི་དགེ་བཤེས་མའི་བྱུང་རབས་དེ་བྱས། དེ་དང་འབྲེལ་བའི་སློབ་གཉེར་དེ་བྱས། དེའི་མཐའ་མ་ནང་མ་དེ་ལ་དགེ་མཚན་གྱི་སྐོར་འདྲ་བོ་མདོར་བསྡུས་རུ་ཞུ། འོ་དེ་འདྲ་བྱས་ནས་ཞུ་ཡག་གི་བསམ་བློ་ཞིག་འཁོར་སོང་། དེ་མ་སོང་ཙང་ ཨ་ནི་ང་རང་གིས་འོ་དེ་འདྲ་བྱས་ནས་ཞུ་ཡ་ཡིན། ཨ་ནི་ད་དེའི་བར་དེ་ལ་ད་ང་གི་བཤད་སྟངས་ཡག་པོ་ཞེ་དྲག་ཡོད་མ་རེད། ལྷག་པར་དུ་ད་ང་བཙན་བྱོལ་ནང་ལ་ལོ་ཆུང་ཆུང་ནས་འདུག་བྱས་ནས་ལོ་11་12་ནས་ང་བཙན་བྱོལ་ནང་ལ་ཚུར་སླེབས་ཏེ་སླེབས་པ་དང་། ཨ་ནི་ལྷག་པར་དུ་ད་ཅིག་མི་སྣ་འདྲ་མི་འདྲ་ཅིག་མཉམ་དུ་འདུག་བྱས་ནས་མི་ཚེའི་བརྒྱུད་རིམ་འདི་ནང་ལ་ཡ་དེ་བོད་སྐད་གཙང་མ་གཙང་རྐྱང་། ཨ་ནི་ཞེ་སའི་གི་བང་རིམ། བཀའ་མོལ་ཞུས་པའི་སྐབས་ལ་གོ་རིམ། འདི་འདྲ་ཏག་ཏག་ཅིག་མེད་པའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས། ཨ་ནི་ད་དོ་བ་ལ་ནོར་འཁྲུལ་དང་མང་པོ་ཅིག་ཆགས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ད་གསན་མཁན་རྣམ་པ་ཡོངས་སུ་རྫོགས་པ་ལ་ཨ་ནི་དགོངས་འགལ་མེད་པ་ཞུས་འདུག་བྱས་ནས་དངོས་གནས་ཞུ་གི་ཡོད། ཨ་ནི་རྒྱུ་མཚན་ག་རེ་ཟེར་ན། ད་དེང་སང་གི་དུས་ཚོད་འདིའི་ནང་ལ་ཡ་དེ་སོ་སོ་བསམ་བློ་ཞིག་བཏང་ཡོང་དུས་བ་ལ། གཞན་པ་ཕར་བཞག་ནས་ད་དེའི་ནང་ལ་བསྡད་འདུག་བོད་དོན་གླེང་སྟེགས་དེ་ནང་བཞིན་བྱས་ནས་བོད་སྐད་ཀྱི་གླེང་སྟེགས་དང་ག་རེ་ཡིན་ནའི་མིན་ནའི། ད་ང་ཚོ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་སྐད་དེ་གཙང་མ་རྒྱག་གི་མེད་ན་ངོ་ཚ་བོ་ཞེ་པོ་ཅིག་རེད་བསམ་བྱས། ད་དེ་གི་བང་རིམ་དང་ཞེ་སའི་གི་ཚུལ་ལ་སོགས་པ་འདང་གི་མེད་ན་ད་དེ་ངོ་ཚ་ན་ཚ་དགོས་པའི་གནས་སྟངས་ཅིག་དང་། ནོར་འཁྲུལ་སོང་ཡོད་པ་ཡིན་ན་ཡང་ད་ནོར་འཁྲུལ་རང་ངོས་ལེན་མ་ཞུ་རང་ཞུ་གི་གནས་སྟངས་དེ་འདྲ་ཞིག་མཐོང་གི་ཡོད། དེ་སོང་ཙང་ནི་སྔོན་ནས་ད་དགོངས་པ་མ་ཚོམས་ཞུ་གི་ཡོད། གང་ཡིན་ཟེར་ན་ང་དེ་འདྲའི་གི་མ་བཀའ་མོལ་ཞུ་ཡ་གི་ད་ཉམས་མྱོང་ཞེ་དྲག་ཟེར་གྱི་མེད། སྤྱིའི་ཆ་ནས་ད་བཀའ་མོལ་ག་ལ་གང་འཚམ་གྱི་ཞུ་ཡ་གི་གོ་སྐབས་མང་པོ་ཐོབ་ཡོད་རེད་དེ། ཡིན་ན་ཡང་ད་དུང་ད་སོ་སོ་རང་ཉིད་ལ་མཚོན་པ་ཡིན་ན་མ་འདང་བའི་ཆ་དང་། མ་འགྲིག་པའི་ཆ་དང་། ཨ་ནི་ད་འདི་འདྲའི་རྐྱང་རྐྱང་གི་ཁེངས་བསྡད་ཡོད་རོགས་མ་གཏོགས། ད་ང་འདི་འགྲིག་གི་འདུག་སྟབས་བདེ་པོ་ཡིན། ཉམས་མྱོང་དང་གང་ཅིའི་ཆ་ནས་ད་ང་ཏག་ཏག་འདང་བསྡད་ཡོད་བསམ་པའི་བསམ་བློ་དེ་ནམ་ཡང་སླེབས་ཀྱི་མི་འདུག་བ་ལ། འདི་འདྲ་ཅིག་རེད་འདུག་འོ་དེ་འདུག་བྱས་ནས་སྔོན་ལ་བཀའ་མོལ་འདུག་ཞུ་གི་ཡོད་ལ། འོ་ད་ཐོག་མའི་གི་ཆ་ལ་དགེ་བཤེས་མའི་གི་བྱུང་རབས། དགེ་བཤེས་མ་ག་འདྲས་བྱུང་ཡོད་རེད། ག་འདྲས་ཡོང་ཡོད་རེད། ག་འདྲས་ཐོན་ཡོད་རེད། འོ་དེའི་ཐོག་ལ་ཡ་དེ་བཀའ་མོལ་ཞུ་བ་ཡིན་ན། ད་ཞེ་པོ་ཅིག་གི་གཞི་རྟེན་ས་དང་རྒྱུ་མཚན་གནས་ལུགས་པའི་རྒྱབ་ལྗོངས་འདི་དང་དེ་ཡིན་ཟེར་རེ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 ་ནས་སྟོན་རྒྱུ་དམིགས་བསལ་ཡོད་མེད་ལ་མ་ལྟོས་པའི་གི་ད་ང་རང་གི་མཐོང་ཐོས་དང་འབྲེལ་བའི་ཐོག་ནས་ཨ་ནི་འདུག་ཞུས་པ་ཡིན་ན། ད་དགེ་བཤེས་མ་གི་རྣམ་པ་དེ་རྩ་བ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་རྩ་བ་བྱས་ནས། སྒྲོམ་གཞི་གཙོ་བོ་དེ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བོད་བརྒྱུད་ནང་བསྟན་ཙམ་མ་རེད། ལྷག་པར་དུ་ཨ་ནི་བཙུན་མ་ཁྱོན་ཡོངས་དེའི་ནང་ནས་ལྷག་པར་དུ་ད་ང་རང་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་གི་བཙུན་མ་སྤྱི། ལྷག་པར་དུ་ཨ་ནི་འབྲས་བུ་དགེ་ལུགས་པའི་གི་ཨ་ནི་བཙུན་མ་ཚོ་ལ་དམིགས་བསལ་གྱི་ད་བཀའ་སློབ་ལམ་སྟོན་ཡང་ནས་ཡང་དུ་ཕེབས་པ་དང་། དེ་མ་ཡིན་པའི་གི་ད་གོ་སྐབས་ཡིན་ན་རེད། དེའི་ཐོག་ལ་ཡ་དེ་ད་ཅིག་བསླབ་པ་སློབ་གཉེར་གྱི་ཐོག་ལ་ག་འདྲས་གནང་དགོས་ཀྱི་ཡོད་མེད། དེ་འདྲས་ཀྱི་ཐོག་ལ་ཡ་དེ་ད་ཕྱོགས་གང་ཐད་ནས་ཨ་ནི་བཀའ་སློབ་ཡང་ནས་ཡང་དུ་གནང་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་དེ་ད་ག་རེ་གནང་དགོས་ཀྱི་ཡོད་ནས་མཐུན་འགྱུར་དང་རྒྱབ་སྐྱོར་དང་ཕྱག་རོགས་དང་ད་ག་རེ་གནང་དགོས་ཀྱི་ཡོད་ནས་གནང་བྱས། ཨ་ནི་བཀའ་ཡི་དགོངས་པ་དེ་ཡོངས་སུ་ད་མ་ཆད་པ་བྱས་ནས་འདུག་བྱས་ནས་བྱུང་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་མ་སོང་ཙང་ད་དགེ་བཤེས་མའི་གི་ཨ་ནི་ང་ཚོ་སྲོལ་གཏོད་པ་པོ་དེ་ད་སུ་རེད་ཟེར་ན་མ་འོངས་པ་ལ་ཞུས་པ་ཡིན་ན། ད་འདི་ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། མཚན་དངོས་སུ་སྨོས་པ་ཡིན་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་ཐམས་ཅད་མཁྱེན་པ་ཁོང་འདུག་བྱས་ནས་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་བར་དུ་ནང་པ་སངས་རྒྱས་པའི་བསྟན་པ་དེ་འཛམ་བུ་གླིང་འདིའི་སྒང་ལ་ཡ་དེ་དངོས་སུ་བྱུང་ནས་ལོ་2600་སྒང་ལ་འགྲོ་གི་ཡོད་པ་ཡིན་ནའི་ལས། བཙུན་མ་རྣམ་པ་ཚོ་གི་སློབ་གཉེར་དང་དེ་དང་འབྲེལ་བའི་གོ་རྟོགས་དང་དེ་དང་འབྲེལ་བའི་གི་གནས་ཚད་ཅིག་དང་གོ་གནས་ཅིག་དང་མིང་དོན་མཚུངས་པའི་གི་ཕ་གི་ལ་ཡ་དེ་སྒྲོམ་གཞི་བརྟན་པོ་ཅིག་ད་དངོས་སུ་མ་བྱུང་བ་དང་དར་མེད་ན་རེད། འོ་དེ་འདྲའི་ཅིག་གི་གནས་སྟངས་འདི་ད་ང་ཚོ་ཁོ་མིག་མཐོང་ལག་ཟིན་འདྲ་བོ་ཅིག་འོ་དེ་འདྲ་བྱས་ནས་ད་གསལ་པོ་གསལ་རྐྱང་ཅིག་གནས་སྟངས་དེ་འདྲ་ཅིག་རེད། ད་དེ་ཡང་ང་རང་ཚོའི་ད་སྤྱིར་བཏང་གི་ལམ་ལུགས་སྲོལ་གྱི་དབང་དུ་ཕྱིན་པ་ཡིན་ནའི་རེད། ཏོག་ཙམ་མཐུན་ཕྱོགས་ཀྱི་རྣམ་པ་ལ་ཕྱིན་པ་ཡིན་ནའི་རེད། ཡང་ན་སློབ་གཉེར་གྱི་གནས་སྟངས་ཀྱི་ཆ་རྐྱེན་མང་པོ་ཅིག་གི་ཕ་གི་ལ་སྤྲད་སའི་གི་གཞི་རྩ་དེ་ཆ་རྐྱེན་མ་འདང་ཡོད་ན་ག་རེ་ཡིན་ནའི་འདུག་བྱས་ནས་ད་ལྟ་བར་དུ་བྱུང་ཡོད་མ་རེད། ད་ཕྱིས་སུ་1959་གི་སྐབས་སུ་ད་ང་ཚོ་བོད་ཀྱི་བསྟན་པ་ཨ་ནི་སྐད་ཡིག་གོམས་གཤིས་དང་བཅས་པ་ལ་ཡ་དེ་ད་ང་ཚོ་ཅིག་ཆག་འཇིག་མང་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་རིམ་པས་བཙན་བྱོལ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་། དེ་དང་འབྲེལ་བའི་གི་ཨ་ནི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་བླ་ཆེན་མི་ཆེན་བོད་པ་མང་པོ་ཞེ་པོ་ཅིག་རྒྱ་གར་ལ་ཚུར་ཕེབས། དེའི་རྗེས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པའི་གི་མིག་རྒྱང་ཡངས་པོ་ཅིག་དང་། བསྟན་པ་སྤྱི་དང་། དེ་མ་ཡིན་པའི་གི་འགྲོ་བ་ཁྱོན་ཡོངས་ཀྱི་བདེ་སྡུག་ལ་དགོངས་པ་ཆེན་པོ་ཅིག་བཞེས་བྱས། ཨ་ནི་སློབ་གཉེར་གྱི་གཞི་རྩ་བརྟན་པོ་ཞེ་པོ་ཅིག་སློབ་གྲྭ་ཁག་ལ་སོགས་པ་འདུག་བྱས་ནས་བཙུགས་གནང་པ་དང་། ལྷག་པར་དུ་བཙུན་མའི་དགོན་སྡེ་རིམ་བཞིན་དུ་ཅིག་ཡར་ཇེ་འཕེལ་ཇེ་རྒྱས་སུ་འགྲོ་ཡ་གི་ཐོག་ལ་བཀའ་མོལ་རབ་དང་རིམ་པ་གནང་ཡོད་རེད། ཨ་ནི་དེའི་ཐོག་ལ་དམིགས་བསལ་གྱི་བཙུན་མ་ཚོ་གི་སློབ་གཉེར་དང་འབྲེལ་བའི་གི་ཐོག་ནས་ཤུགས་སྐྱོན་དགོས་ཡོད་པའི་བཀའ་སློབ་རབ་དང་རིམ་པ་དང་། བཀའ་སློབ་ཅིག་མ་ཕེབས་ན་མ་གཏོགས་ཕེབས་ཕྱིན་ཆད་འདྲ་བོ་ཅིག་ལ་བཀའ་མོལ་དེ་འདྲ་ཅིག་ཕལ་ཆེར་མེད་ཅིག་མཉམ་དུ་ཡོད་པ་འདྲ་བོ་ཅིག་འོ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། དེ་མ་སོང་ཙང་། དགེ་བཤེས་མའི་གི་རྩ་བ་འདི་ད་སྲོལ་གཏོད་པ་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་དངོས་སུ་འདུག་བྱས་ནས་རེད། འདིའི་ཐོག་ལ་ཡང་དེ་བཀའ་སློབ་ལམ་སྟོན་གནང་མཁན་དང་། ཨ་ནི་རྒྱབ་སྐྱོར་གནང་མཁན་ད་ཁོང་གཙོ་བོ་རེད། ཨ་ནི་དེ་མ་སོང་ཙང་ད་ཁོང་གི་བཀའ་དང་དགོངས་པ་དེ་ལ་ད་ང་རང་ཚོ་བཙུན་མ་ཚོ་གིས་ཨ་ནི་དེ་ལ་ཡང་དེ་དད་པ་དང་གུས་བརྩི། དགའ་ཞེན། ཨ་ནི་རེ་བ་ཡིད་ཆེས་ད་དེ་ཡོངས་སུ་རྫོགས་པ་ཅིག་ཕ་གི་ལ་ཡ་དེ་ཞུ་ཐུབ་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ད་འདུག་བྱས་ནས་དགེ་བཤེས་མའི་གི་གནས་སྟངས་འདི་གནས་ཚད་དང་གོ་སྐབས་བཟང་པོ་འདི་འདུག་བྱས་ནས་བྱུང་ཡོད་རེད་བསམ་དྲན་གྱི་འདུག་དེ་ནས་ད་དགེ་བཤེས་མའི་གི་མཚན་གནས་འདི་ད་ད་ག་ཚད་ཀྱི་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ཚོ་ལ་གནང་དགོས་ཟེར་གནང་ཆོག་ཆོག་ཅིག་དང་། ཨ་ནི་ང་ཚོ་ར་བ་ཅིག་གི་ཕ་གི་ལ་བཙུན་མ་རྣམ་པ་ཚོ་གིས་ལགས་སོ་བཀའ་དྲིན་ཆེ། ཨ་ནི་གོ་སྐབས་དེ་ཞུ་གི་ཡིན་ཟེར་ཞུ་ཆོག་ཆོག་དེ་ད་རྩ་བ་ཉིད་ནས་ཡོད་མ་རེད། འདི་མེད་པ་དེ་ད་དེ་གི་ཆ་རྐྱེན་དེ་མི་ལོ་གཅིག་གཉིས་ལ་བྱེད་ཐུབ་ཡ་རེད་བ་ཅིག་དང་། དེ་འདྲའི་གི་ག་རེ་ད་ཅིག་ཕྱི་དངོས་པོའི་ཡར་རྒྱས་སོང་བ་ཙམ་ཅིག་གི་ཕ་གི་ལ་ཨ་ནི་འགྲིག་པ་ཙམ་ཅིག་དང་འོ་ད་དེ་འདྲའི་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ་ཡིན་པ་སོང་ཙང་ད་འདི། བརྒྱུད་རིམ་ཕྱི་བལྟས་བྱས་པ་ཡིན་ན་ད་བརྒྱུད་རིམ་དེ་ཧ་ཅང་གི་རིང་པོ་རོ་ཅིག་གི་ཆགས་ཀྱི་ཡོད་རེད། མི་གཅིག་གི་མི་ཚེ་ནང་ལ་འདུག་བྱས་ནས་ཆ་བཞག་པ་ཡིན་ན། ད་དེང་སང་གི་དུས་ཚོད་དེ་ལ་ང་ཚོ་འཛམ་བུ་གླིང་གི་མི་ཡི་སྤྱིའི་མི་ཚེ་རོ་དེ་རིང་མཐའ་ལ་བརྒྱ་ཕྲག་དང་ཐུང་མཐའ་ལ་ཡ་དེ་ད་གཅིག་གཉིས་གསུམ་བཞི་གནས་སྟངས་དེ་འདྲས་ཅིག་ད་ཕལ་ཆེ་བ་དེ་50 60 70འོ་དེ་བར་དེ་ལ་ད་འདུག་བྱས་ནས། སྐྱེ་རྒ་ན་འཆིའི་གི་འགྱུར་བ་བཞི་དེ་དེའི་ནང་ལ་ཏག་ཏག་ཅིག་སླེབས་འགྲོ་གི་ཡོད་པ་སོང་ཙང་ད་དེ། རིང་ས་ནས་བཤད་པ་ཡིན་ན་ད་རིང་པོ་ཞེ་པོ་ཅིག་རེད་ཟེར་རོ། ད་ཕྱོགས་གཅིག་ནས་ཐུང་ས་ནས་ཞུས་པ་ཡིན་ན། ད་སྔར་བྱུང་མྱོང་རྩ་བ་ཉིད་ནས་མེད་པའི་གི་དགེ་བཤེས་མའི་གི་བྱུང་བ་འདི་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ད་གའི་ནང་ལ་བྱུང་ཡོད་པ་ཅིག་དང་། ང་རང་ཆ་བཞག་པ་ན་ང་རང་གི་མི་ཚེ་ཐུང་ཐུང་དེ་ག་རང་གི་ནང་ལ་ཡ་དེ་གོ་སྐབས་དང་ཨ་ནི་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་རྗེས་ཨ་ནི། དགེ་བཤེས་མའི་གི་མཚན་གནས་དེ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ངོ་མ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད། ཨ་ནི་དྲུང་ནས་འདུག་བྱས་ནས་བྱུང་བའི་གི་ད་བསོད་ནམས་ཞེ་པོ་ཅིག་བྱུང་སོང་བསམ་བྱས་ད། བྱུང་བ། ཐག་ཉེ་ས་ཅིག་ནས་བལྟས་ན་ལྟ་ས་ཡོད་པ་ཅིག་དང་ཨ་ནི། ཐག་རིང་ས་ཅིག་ནས་ཕར་འདུག་བྱས་ནས་མཇལ་བ་ཡིན་ན་མཇལ་ས་ཡོད་རྒྱུ་འོ་དེ་འདྲ་ཅིག་རེད་བསམ་བྱས་བསམ་གྱི་ཡོད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་དགེ་བཤེས་མའི་གི་དེ་ག་རེ་བྱུང་རབས་དེ་དང་མཚན་གནས་གོ་གནས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ང་རང་ཚོ་ལ་སློབ་གཉེར་ཆོས་ཕྱོགས་ཀྱི་སློབ་གཉེར་ག་རེ་གནང་ན་ཡང་གནང་ཆོག་པའི་གི་བཀའ་སློབ་ཟབ་ཅིང་ཕྲ་བ་མང་པོ་གནང་ཡོད་རེད། ཨ་ནི་དགེ་བཤེས་མ་དང་དགེ་སློང་མ་གཉིས་ཀྱི་ནང་ནས་དགེ་སློང་མ་དེ་ད་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་དེ་ལ་ཅིག་ངེད་ཀྱི་ཐག་ཆོད་ཀྱི་མ་རེད་དེ། དགེ་བཤེས་མ་དེ་ཡོང་གི་རེད། འོས་བབ་ཡོད་པའི་གི་ད་བཀའ་སློབ་རབ་དང་རིམ་པ་གནང་སོང་། གནང་བའི་སྐབས་དེ་ལ་དཔེར་ན་བཙུན་མའི་འཇང་དགུན་ཆོས་སྐབས་ལ་རབ་རིམ་བྱས་ནས་གནང་སོང་། ལྷག་པར་དུ་ང་རང་དངོས་སུ་དྲན་པ་དེ་ལ་2002 3 4ཡ་དེའི་གཡས་གཡོན་དུ་བ་ལ་ད་བཙུན་མའི་འཇང་དགུན་ཆོས་ཚར་བའི་གི་རྗེས་ལ་མཇལ་ཁ་དང་འབྲེལ་བའི་གི་སྐབས་ལ་བཀའ་སློབ་ཟབ་ཅིང་ཕྲ་བ་གསལ་པོ་ཞེ་པོ་དེ་འདྲ་གནང་བ་ང་རང་འདུག་བྱས་ནས་དྲན་གྱི་འདུག་རྡ་རམ་ས་ལ་རེད། གནས་སྟངས་བཀའ་སློབ་འདི་གནང་ས་དེ། དེ་ནས་ད་དེ་མ་ཡིན་པ་ང་ཚོ་མི་སྒེར་ལ་ག་རེ་བཙུན་མའི་གི་ད་ལྟ་དགོན་སྡེ་ལྷོ་ཕྱོགས་བྱང་ཆུབ་ཆོས་གླིང་ལ་བཞུགས་པའི་སྐབས་ལ་ཡང་དེ་དང་འབྲེལ་བའི་བཀའ་སློབ་མང་པོ་གནང་སོང་། དེ་དུས་ང་ཚོ་དགེ་བཤེས་མའི་གི་ད་དམ་བཅའ་དངོས་སུ་བཞག་པའི་སྐབས་དེ་ལ་ཡིན་པ་ཡོད། དེ་ནས་དེའི་རྗེས་ལ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡང་དེ་ཨ་ནི་དེ་ཞིག་ཕུལ་ཡོད་རེད། རིས་མེད་ཀྱི་བཙུན་མའི་གི་བཙུན་མ་རྣམ་པ་ཚོ་གི་བརྟན་བཞུགས་ཅིག་ཡག་པོ་ཞེ་པོ་ཅིག་ཕུལ་ཡག་གི་གོ་སྐབས་འདུག་བྱས་ནས་ང་ཚོ་ལ་ཐོབ་ཡོད་རེད། འོ་འདིའི་སྐབས་ལ་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་དགེ་བཤེས་མའི་གི་ད་དེ་དང་འབྲེལ་བའི་གི་ག་འདྲ་ག་འདྲ་ད་དགོངས་པ་ག་འདྲ་བྱུང་ཡོད་མེད་ཀྱི་ཐོག་ལ་ཡ་དེ་ད་འདུག་བྱས་ནས་ཕལ་ཆེར་དེ་དུས་སྤྱི་ལོ་2018 སྤྱི་ཟླ་3པའི་གི་ཚེས་པ་1འདྲ་བོ་ཅིག་འཁེལ་གྱི་ཡོད་ནའམ། འོ་ད་ག་ནས་ག་རེ་ཡིན་ནའི་མིན་ནའི་ད་དེ་གཡས་གཡོན་དུ་བ་ཅིག་ལ་རེད། འོ་དེ་དུས་བཀའ་སློབ་གནང་སོང་། ཨ་ནི་དེ་མི་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འོ་འདུག་བྱས་ནས་རབ་དང་རིམ་པ་ཕེབས་ཡོད་རེད། དགེ་བཤེས་མ་ལ་དགེ་བཤེས་མ་གི་གནས་སྟངས་དེ་ཡོང་གི་ཡོད་པ་དང་། ཨ་ནི་དགེ་སློང་མ་དེ་ངས་ཐག་གཅོད་ཐུབ་ཀྱི་མེད་ཟེར་བ་དེ་འདྲའི་བཀའ་སློབ་དེ་འདི་འདྲ་བྱུང་ཡོད་རེད། དཔེར་ན་ད་ལྟ་ད་ངས་འདི་ལ་བཀའ་སློབ་ཚན་པ་ཅིག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ང་ཚོ་བརྟན་བཞུགས་ཕུལ་བའི་སྐབས་ཀྱི་བཀའ་སློབ་དེ་དཔེར་ན་ཨེ་འདྲ་ཅིག་གསུངས་ཡོད་རེད། ཁྱེད་རང་ཚོར་ཐོག་མ་ངོས་ཀྱིས་དགེ་བཤེས་མ་ཡོང་དགོས་ཞེས་བརྗོད་སྐབས། བླ་མ་དགེ་བཤེས་བགྲེས་པ་ཁ་ཤས་ཀྱིས་དགེ་བཤེས་མ་དེ་གང་འདྲ་བྱས་ཡོང་ཞེས་གསུངས་མྱོང་ཟེར། ད་སྐབས་དེ་དུས་ད་དགེ་བཤེས་མ་གི་སྐོར་ལ་བཀའ་སློབ་མང་པོ་གནང་དུས། སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་དེ་ལོས་ཡིན། དེ་ལ་ཕྱག་རོགས་དང་ག་རེ་ཞུ་དགོས་ནས་ང་ཚོ་ཞུ་གི་ཡིན་ཟེར་ཡར་ཐོན་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད། ཐུག་ག་ཡོད་མ་རེད། ཨ་ནི་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཟབ་ཅིང་ཕྲ་བ་རྩ་ཆེན་པོ་ཅིག་བྱུང་དུས། དེ་ལ་ལམ་སང་གི་དཔེ་ཡིན་དང་ཡིན་ཞུ་ཡ་ལ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་བ། སྔོན་བྱུང་མ་མྱོང་བ་ཅིག་ཡིན་པ་སོང་ཙང་ལྷག་པར་དུ། མ་འོངས་པ་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་ཐོག་ལ་སྐུ་ལས་དང་དེ་འདྲས་ཡོད་དང་ཡོད་དེ་ལམ་སང་ཡོང་ཆོག་ཆོག་མེད་པ་དེ་ང་ཚོ་སུ་ཡིན་ན་ཡང་ཧ་གོ་དགོས་ཡ་ཅིག་དང་ང་རང་ཡིན་ནའི་ངོས་ལེན་ཞུ་ཐུབ་དགོས་ཡ་ཅིག་འོ་དེ་འདྲས་ཅིག་ཆགས་ཀྱི་འདུག་བསམ་དྲན་གྱི་འདུག་སྐབས་དེ་དུས་བ་ལ་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་གི་ནང་ལ། ངོས་ཀྱིས་དེར་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ཅིང་། དགེ་སློང་མའི་སྡོམ་རྒྱུན་ཡོད་མེད་ནི་གནས་ཚུལ་ཐ་དད་ཡིན་པ་ལས། དགེ་སློང་མ་ཐོབ་ཐང་དེ་འདྲ་མཉམ་གནང་འདུག་ད་སྡོམ་རྒྱུན་ཡོད་མེད་དེ་གནས་ཚུལ་ཐ་དད་རེད་དེ། ཐོབ་ཐང་དེ་སྡོམ་པ་ཞལ་བཞུགས་ཀྱི་སྐབས་ལ་ཨ་ནི་འཁོར་བཞི་ལྡན་ཟེར་དུས་དགེ་སློང་ཕ་མ་གཉིས་དང་ཨ་ནི་ཅིག་དགེ་ཚུལ་ཕ་མ་གཉིས་ལ་སོགས་པ་དེ་འདྲས་ཀྱི་ད་ཐོབ་ཐང་དེ་མར་གནང་འདུག་དགེ་སློང་ཕ་དང་དགེ་སློང་མ་ཞེས་བཅོམ་ལྡན་འདས་ཀྱིས་བསླབ་པའི་ཆ་ནས་དགེ་སློང་མ་ཞེས་ཐོབ་ཐང་གཅིག་པ་གནང་བར་བརྟེན། ང་ཚོས་དགེ་བཤེས་མ་ཡོང་མི་ཆོག་པ་མེད་ཅེས་ངོས་ཀྱིས་དེ་ལྟར་བཤད་མྱོང་ཞུས་མྱོང་ཟེར་བ་འདུག་ཟེར་ནས་བཀའ་སློབ་ཞིག་གནང་འདུག་དེ་འདྲ་མི་སོང་ཙང་ཨ་ནི་ད་བཀའ་སློབ་དེ་འདྲ་དེ་གནང་སྟངས་འདི་འདྲ་པོ་རང་རེད། ད་དགེ་བཤེས་མ་དེ་བསླབ་པ་སློབ་གཉེར་དང་འབྲེལ་བའི་ཆ་ནས་ཡིན་པ་སོང་ཙང་འདི་འགྲིག་གི་རེད། འདི་ཡོང་གི་རེད། འདི་ངེད་ཀྱི་ཨ་ནི་ད་ག་ལབ་རེད། ཁ་ཚོན་ཆོད་པོ་དོན་ནས་ཞུ་ཐུབ་ཀྱི་རེད། དགེ་སློང་མ་དེ་ད་ངས་ཐག་བཅད་ཡ་དཀའ་ལས་ཁག་པོ་རེད། འོ་དེ་འདྲ་བྱས་ནས་ད་བཀའ་སློབ་རབ་དང་རིམ་པ་དེ་འདྲ་ཞིག་གནང་སོང་། དེ་མ་སོང་ཙང་ད་དེའི་ཐོག་ལ་ཡ་དེ་གཙོ་བོ་བསླབ་པ་སློབ་གཉེར་གྱི་ཨ་ནི་གནས་སྟངས་དེ་ད་ཡར་རྒྱས་གཏང་དགོས་ཀྱི་ཡོད་རེད་སོགས་འདུག་བྱས་ནས་ད་བཀའ་སློབ་རབ་དང་རིམ་པ་གནང་བྱས་བྱུང་རྒྱུ་ཞིག་རེད་ཞུ་གི་ཡོད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་མོལ་གཅིག་ལ་ད་འདི་ངས་ཀྱི་འདི་ག་འདྲ་ཞུ་དགོས་རེད་ད། བརྙན་ཐུང་འདྲ་བོ་ཅིག་ནང་ལ་མཇལ་སོང་ར། 2025 སྤྱི་ཟླ་12པའི་ཏ་རིག་11གི་ནང་ལ་བརྙན་ཐུང་དེ་ཡུ་ཊུབ་ལ་བླུགས་ཤག་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ཨེ་འདྲ་འདྲ་བོ་ཅིག་གསུང་གི་འདུག་ད་བཙུན་མའི་དགོན་པ་ཚོ་དང་ད་དེ་འདྲས་ཀྱི་ཐོག་ལ་དཔེ་ཆ་ལྟ་དགོས་ཡ་དང་ལྷག་པར་དུ་སློབ་གཉེར་ད་ཡར་རྒྱས་གནང་དགོས་ཡ་དང་ད་དགེ་བཤེས་མ་ཡོང་གི་ཡོད་པའི་ཚུལ་འདྲ་བོ། ད་དེ་དགུང་ལོ་40གཡས་གཡོན་ནས་མེད་ནའང་། ད་ཕལ་ཆེར་40ཡིན་ས་མ་རེད། 30གཡས་གཡོན་ནས་ཡིན་གྱི་རེད། བཀའ་མོལ་དེ་ཞུས་ཡོད་པ་དེ་འོ་དེ་འདྲ་ཅིག་གི་བཀའ་གནང་གི་འདུག་ད་དེ་ནས་རྡོག་རྡོག་བཤད་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་ཧ་ལས་པའི་ད་དཔེ་སྔ་མ་སྔ་མ་ནས་བཙུན་མ་ཚོས་ཀྱི་བསླབ་པ་སློབ་གཉེར་གནས་སྟངས་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་པ་དང་ཨ་ནི། དགེ་བཤེས་མའི་གི་གོ་གནས་མཚན་གནས་འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་འདི་ནང་ལ་གནང་ཡག་གི་ཐུགས་གཏན་འཁེལ་བའི་གི་རྣམ་པ་ཅིག་འོ་འདུག་བྱས་ནས་རེད་ཤག་ལ། དེ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་འགྲོ་བ་སེམས་ཅན་ཁྱོན་ཡོངས་ཀྱི་བདེ་སྐྱིད་ལ་ཡང་དེ་ཧ་ལས་པའི་གི་འབྲེལ་བ་ཆེན་པོ་ཡོད་པའི་གི་འདུག་བྱས་ནས་དགོངས་པ་ཅིག་རེད་བསམ་དྲན་གྱི་ཡོད། འདི་ག་རེ་བྱས་ནས་དྲན་གྱི་ཡོད་ཟེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དངོས་བརྒྱུད་བར་གསུམ་ནས་ང་འདུག་བྱས་ནས་དངོས་སུ་ཕར་ལ་ད་མཇལ་མྱོང་དང་འདུག་བྱས་ནས་བཀའ་སློབ་ཞུ་ཡས་ཀྱི་གོ་སྐབས་རག་པ་དང་ད་བརྒྱུད་ནས་བྱུང་བ་མང་པོ་ཅིག་ལ་ཡ་དེ་ད་དེང་སང་གི་དུས་ཚོད་འདི་འཛམ་གླིང་སྤྱིའི་གོ་ལ་ཁྱོན་ཡོངས་ལ་བུད་མེད་མང་བ་དང་། ཆོས་ཉན་བཤད་བྱེད་པའི་སྐབས་ལ་ཡང་བུད་མེད་མང་པོ་ཡོད་པ་དང་། ལྷག་པར་དུ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཕྱག་ལས་ཕར་ཚུར་གནང་ཡོང་དུས་བུད་མེད་དེ་ཅིག་ཧུར་ཐག་འབད་ཐག་གནང་ཡ་འདྲ་བོ་ཅིག་དེ་འདྲའི་གནས་སྟངས་དང་ཨ་ནི་མ་ཡིན་པའི་ག་ལབ་དགོས་རེད་ད། ཅིག་བུད་མེད་རྣམ་པ་ཚོ་ཏོག་ཙམ་ག་རེ་ད་སྙིང་རྗེ་དང་ དེ་འདྲའི་དེ་ཆེན་པོ་ཡོད་པ་དང་སེམས་པ་དེ་ཆུང་བ་ད་དེ་འདྲའི་གི་ཆ་ནས་ད་མ་འོངས་པ་ལ་རིམ་པས་ཀྱི་ཆོས་ཕར་ཉན་བཤད་དང་དེ་དང་འབྲེལ་བའི་ཆོས་ཕྱོགས་མང་པོ་ཅིག་ལ་ད་ང་ཚོ་ཅིག་བུད་མེད་ལྷན་ཚོགས་ཀྱི་ཤུགས་རྒྱག་ཡག་གི་གནས་སྟངས་ལ་རྒྱུ་མཚན་མང་པོ་ཅིག་ཡོད་རེད་ཟེར། འོ་དེ་བྱས་ནས་ད་བཀའ་སློབ་རབ་དང་རིམ་པ་གནང་མྱོང་ཡོད་རེད། ཨ་ནི་གནང་བ་ནང་བཞིན་བྱས་ནས། གནད་འགག་དེ་འདྲས་དང་འབྲེལ་བའི་ཐོག་ནས་ད་བསྟན་པ་སྤྱི་བཙན་རེད། གང་ཟག་སྒོས་བཙན་རེད། གཉིས་ཆར་གྱི་ཐོག་ནས་དགོངས་པ་བཞེས་བྱས་ད་ང་ཚོ་བཙུན་མ་ཚོ་ལ་དགེ་བཤེས་མའི་གི་སྐལ་བ་བཟང་པོ་གོ་སྐབས་འདི་སྐྱབས་མགོན་རིན་པོ་ཆེ་ནས་དངོས་སུ་ད་རྩ་བའི་གི་བདག་པོ་ད་རྒྱུ་ཡི་གཙོ་བོ་འདྲ་བོ་བྱས་ནས་འདུག་བྱས་ནི་རེད། ད་དེ་ཙམ་རེད་པས་ཟེར་ན་ད་ཙམ་ད་དེའི་ནང་ལ་འདུས་ཡ་ཅིག་ཡོད་མ་རེད། གང་ཡིན་ཟེར་ན་ཕྱག་ལས་ག་རེ་ཡིན་པའི་ནས་ཕ་གི་ལ་རྒྱུ་རྐྱེན་ཡོངས་སུ་ཚོགས། འཛོམས་ཚང་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་གདན་ས་ཁག་གི་བླ་སྤྲུལ་དགེ་བའི་བཤེས་གཉེན་ཨ་ནི་མཁན་ལས་ཟུར་རྣམ་པ་དེ་འདྲའི་རྒྱབ་སྐྱོར་གཙོ་བོ་གནང་ཡོད་རེད་བསམ་དྲན་གྱི་ཡོད། ལྷག་པར་དུ་ཨ་ནི་དགའ་ལྡན་ཁྲི་གདན་ཟུར་རྣམ་པ་གིས་སྐྱབས་མགོན་རིན་པོ་ཆེ་ལ་ཕྱར་གྲུ་མཉམ་འདེགས་དང་བཀའ་དགོངས་ཨ་ནི་མ་བསྐུལ་དང་བླངས་ཀྱི་ཐོག་ནས་འདུག་བྱས་ནས་ག་ལབ་དགོས་རེད་ད། སྐྱབས་མགོན་རིན་པོ་ཆེའི་བཀའ་དེ་དང་དུ་བླངས་ནས་ང་ཚོ་ལ་མཉམ་ག་རེ་ཕྱག་རོགས་དང་ངོས་ལེན་གཙང་མ་ཅིག་ཨ་ནི་ཕ་གི་ལ་གནང་བའི་ཐོག་ནས་ཨ་ནི་དགེ་བཤེས་མ་འོ་འདུག་བྱས་ནས་བྱུང་ཡོད་རེད། དེ་ཙམ་མ་ཡིན་པའི་གི་ད་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་རྒྱུ་གི་ད་བོད་ཀྱི་ག་ལབ་དགོས་རེད་ད། ཕ་གི་ལ་ཨ་ནི་སྲིད་ཀྱི་ཐོག་ནས་ཡིན་ནའི་ད་དཔེར་ན་ང་ཚོ་སྐབས་དེ་དུས་ལ་ཡ་དེ། ད་བོད་ཀྱི་སྲིད་འཛིན་ཞུ་དགོས་རེད་ད། བློ་བཟང་སེང་གེ་ལགས་ཡིན་པའི་སྐབས་ཅིག་ལ་ཡང་། ཁོང་གིས་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་དེ་ད་ངེས་པར་དུ་ཡོང་དགོས་ཡ་དང་སྒྲུབ་དགོས་ཡ་གི་དེ་འདྲ་ད་ཡོང་དགོས་ཀྱི་རེད་ལབ་ནས་བཀའ་སློབ་གནང་སོང་། ཨ་ནི་ཁོང་གིས་ཡང་ཕྱག་རོགས་གནང་ཡོད་རེད་བསམ་དྲན་གྱི་ཡོད། ཨ་ནི་དེ་མ་ཡིན་པའི་གི་དུས་ཆོས་རིག་ལས་ཁུངས་ཀྱི་ཨ་ནི། ད་དབུ་འཛིན་ཟེར་དགོས་རེད་པས། ད་ཚོགས་གཙོ་ཟེར་དགོས་རེད་པས། འོ་ད་ཁོང་གིས་ཡང་དཔེ་ཧ་ལས་པའི་གི་ད་ཕྱག་རོགས་དང་ངོས་ལེན་དང་ད་ཕྱར་གྲུ་མཉམ་འདེགས་ཀྱི་ཕྱག་ལས་མང་པོ་ཞིག་གནང་སོང་། ད་དེ་ཚོ་ཁྱོན་ཡོངས་ནས་ད་བཙུན་མའི་དགོན་སྡེ་ཁག་གི་སློབ་དགེ་དགེ་བའི་བཤེས་གཉེན་རྣམ་པ་དང་། ལྷག་པར་དུ་ཨ་ནི་མཁན་ལས་ཟུར་རྣམ་པ་དང་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཞེ་པོ་ཅིག་གིས་དེའི་ཐོག་ལ་རྒྱབ་སྐྱོར་དང་དེ་འདྲའི་གནང་བའི་གི་ནུས་པ་ཡོངས་སུ་རྫོགས་པ་འདི་ལ་བརྟེན་ནས་ད་བཙུན་མའི་གི་དགེ་བཤེས་མའི་བྱུང་བ་དེ་འདུག་བྱས་ནས་ཨ་ནི་བྱུང་ཡོད་རེད། འདུག་བྱས་ནས་ཞུ་གི་ཡོད། དེ་མ་གཏོགས་ཅིག་ལ་ཨ་ནི་རྩ་བའི་གི་ཕ་གི་ལ་ཁུངས་གཏུགས་ས་མེད་པ་མ་རེད། རྩ་བའི་གི་ཁུངས་གཏུགས་ས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་གནང་བ་དང་དགོངས་པ་བཞེས་པ་དང་ཐུགས་ཐག་བཅད་པ་དེ་ལས་ལྷག་ཙམ་ཅིག་ང་རང་གང་ཟག་སྒེར་འདྲ་བོ་ཅིག་ལ་མཚོན་པ་ཡིན་ན་རྩ་བ་ཉིད་ནས་དགོས་ཡ་མི་འདུག་བསམ་དྲན་གྱི་ཡོད། དཔེར་ན་ད་ང་ཚོ་ནམ་རྒྱུན་སྔགས་ཡིག་འདོན་པའི་སྐབས་ལ་ད་འདོན་སྟངས་དངོས་གནས་འགྲིག་གི་ཡོད་ན་མེད་ན་ཧ་གོ་གི་མི་འདུག་ད་དེ་འདྲའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་སྔགས་ཡིག་ཅིག་མར་ཅིག་བཏོན་གནང་ན། ད་ག་རང་ཐད་ཀར་བྱས་ནས་བཏོན་ན་འགྲིག་གི་རེད་ད། ཨ་ནི་སངས་རྒྱས་སྐུ་ངོ་མ་འཕགས་པ་སྤྱན་རས་གཟིགས་སྐུ་ངོ་མ་ད། འོ་དེ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གནང་ཤོག་གསུངས་པ་དེ་ད་ག་རང་ད་དཔེ་རྩ་བའི་གཞི་འཛིན་ས་གཙོ་བོ་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་མི་སོང་ཙང་ད་ང་ཚོ་དགེ་བཤེས་མ་གི་བྱུང་བ་དེ་གཙང་མ་གཙང་རྐྱང་ཨ་ནི་སངས་རྒྱས་འཕགས་པ་སྤྱན་རས་གཟིགས་ལ་ཐུག་བསྡད་པའི་གི་རྣམ་པ་ཅིག་འོ་འདུག་བྱས་ནི་རེད། དེ་མི་སོང་ཙང་བསོད་ནམས་ཆེན་པོ་དང་དགའ་སྤོབས་ཆེན་པོ་ཡོང་གི་འདུག་ཨ་ནི་ད་དེ་དང་འབྲེལ་བའི་ཆ་ནས་རྒྱབ་སྐྱོར་རོགས་རམ་མཉམ་འདེགས་བྱེད་མཁན་ལོ་རྒྱུས་ཀྱི་ཆ་ལ་ག་རེ་ག་རེ་དགོས་ཀྱི་ཡོད་པ་སོང་ཙང་དེ་ཚོ་རྩ་བ་ཉིད་ནས་མེད་པ་རེད་པས་ཟེར་ན་མ་རེད། ཨ་ནི་ད་གིན་སྔོན་ལ་ཞུས་ཟིན་པ་ནང་བཞིན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ལྷག་པར་དུ་གདན་ས་ཁག་ལྷག་པར་དུ་ད་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ང་ཚོ་ལ་མཉམ་རུབ་དང་དེ་འདྲ་གནང་ཡོད་རེད། དེ་ལ་ཡ་དེ་སྐུར་བ་སྐུར་འདེབས་དང་འགོག་རྐྱེན་བཟོ་མཁན་ཞེ་དྲག་དམིགས་བསལ་ཞེ་པོ་ཅིག་ངས་ཀྱི་གོ་ཐུབ་མ་བྱུང་། འོ་དེ་མི་སོང་ཙང་ང་ཚོ་ཧ་ལས་པའི་གི་དེ་བྱ་བ་ལམ་འགྲོ་དང་ཧ་ལས་པའི་ཡག་པོ་ཅིག་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མ་དེ་གཙང་མ་ཞེ་པོ་ཅིག་བྱུང་སོང་བསམ་ང་རང་ངོས་ནས་དྲན་གྱི་ཡོད། དེ་དཔེ་རྩ་ཆེན་པོ་ཡིན་བསམ་དྲན་གྱི་ཡོད། བསོད་ནམས་ཆེན་པོ་ཡིན་བསམ་དྲན་གྱི་ཡོད། སོ་སོ་རང་ཉིད་ལ་མཚོན་པ་ཡིན་ན་དཔེར་ན་དགེ་བཤེས་མའི་གི་ད་དཔེར་ན་ང་ཚོ་སྟོང་དཀར་སེར་པོ་གོན་ཡ་བྱུང་བ་དེ། དཔེ་མི་དཀྱིལ་ལ་སོ་སོ་དཔེ་བསོད་ནམས་དང་གཟི་བརྗིད་ཀྱི་འབྲས་བུ་ཅིག་ཡིན་བསམ་དྲན་གྱི་ཡོད་མ་གཏོགས་དཔེ་ཆེན་པོ་དང་སྤྲོ་རོགས་བྱེད་ཡ་དང་སོ་སོ་དཔེ་རྫིག་པོ་བཟོ་ཡ་དེ་འདྲའི་གི་བསམ་བློ་འཁོར་གྱི་མེད། འོ་ད་ཚང་མ་དེ་འདྲ་ཡིན་གྱི་རེད། ཨ་ནི་ད་དེ་མ་ཡིན་པའི་ད་ང་ཚོ་དེ་ལ་མཉམ་རུབ་གནང་མཁན་གཅིག་དེ་ད་བཙུན་མའི་དགོན་སྡེ་ཁག་ཞུས་པ་ཙམ་མ་ཟད་ད་བཙུན་མའི་ལས་འཆར་དང་ཆོས་རིག་ལས་ཁུངས་རྣམ་པ་གཉིས་དེ་གཙོ་བོ་གཅིག་ཆགས་ཡོད་རེད། ཆོས་རིག་ལས་ཁུངས་དང་ཨ་ནི་བཙུན་མའི་ལས་འཆར། ཨ་ནི་ཚོགས་གཙོ་ཚོགས་གཞོན་ལ་སོགས་པ་ད་ཁོང་རྣམ་པ་ཚོས་ཀྱི་ཧ་ལས་པའི་རྒྱབ་སྐྱོར་ཕྱག་ལས་གནང་བ་ལ་བརྟེན་ནས་གཅིག་འདུག་བྱས་ནས་བྱུང་སོང་། ཨ་ནི་དེ་དང་གཅིག་དེ་ད་ང་ཚོ་ལོ་གི་བྱུང་ལོ་ག་ཚད་ད་ལོ་ཚིགས་ཀྱི་ཐོག་ནས་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ད་95འི་གཡས་གཡོན་དུ་བ་ལས་གནང་ཡོད་རེད། དེ་ནས་2000ནང་ལ་རིམ་པས་བྱས་ད་ཤུགས་ཆེ་རུ་ཆེ་རུ་ཆེ་རུ་གནང་ཡོད་རེད། ད་དེ་ནས་མར་ཕྱིས་སུ་ད་ལྷོ་ཕྱོགས་དུ་བ་དང་ལམ་རིམ་གྱི་གསུང་ཆོས་ཀྱི་སྐབས། དཔེར་ན་བཀྲ་ཤིས་ལྷུན་པོ་གསུང་ཆོས་སྐབས་དུ་བ་ལས་ཤུགས་ཆེན་པོ་གནང་ཡོད་བསམ་བསམ་རེ་དྲན་གྱི་འདུག་དེ་ནས་དུས་འཁོར་དབང་ཆེན་ལ་སོགས་པ་དང་འདུ་འཛོམས་ཆེན་པོ་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གསལ་པོ་གནང་ཡོད་བསམ་དྲན་གྱི་ཡོད་ར། དེ་དང་འབྲེལ་བའི་ཐོག་ནས། ཨ་ནི་ལྷག་པར་དུ་ཕྱི་ལོ་2011གི་གཡས་གཡོན་དུ་བ་བཅས་ལ་ད་རྡ་རམ་ས་ལ་ཡ་དེ་བཙུན་མའི་འཇང་དགུན་ཆོས་དང་འབྲེལ་བའི་སྐབས་བཅས་ལ་ཡིན་ན། བཙུན་མའི་འཇང་དགུན་ཆོས་ཡིན་ན་མིན་ན་ཕལ་ཆེར་ཡིན་ས་མ་རེད། ད་ཕལ་ཆེར་དེ་མིན་འགྲོ། ད་ལྟ་ང་ཚོ་གཙུག་ལག་ཁང་ལ་ཡ་དེ་སྨོན་ལམ་ཆེན་མོ་གི་གསུང་ཆོས་སྐབས་དང་འབྲེལ་བ་ཡིན་ན་གཅིག་ཡིན་བསམ་སོང་། ད་དེ་འདྲ་ལ་དམིགས་བསལ་གྱི་བཀའ་སློབ་རབ་དང་རིམ་པ་གནང་བྱས། ད་དེ་ལ་ཡ་དེ་ཨ་ནི་འོ་ད་ང་ཚོ་གཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ལ་ཡ་དེ་ང་ཚོ་གི་ད་ཆ་ག་རེ་ད་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་དེ་ལ་རྒྱབ་སྐྱོར་རོགས་ཅིག་མ་ཞུ་ན་འགྲིག་ས་མ་རེད་ཟེར། ད་གདན་ས་ཁག་གི་མཁན་པོ་རྣམ་པ་དང་ད་དེ་དགེ་བའི་བཤེས་གཉེན་རྣམ་པ་བླ་སྤྲུལ་རྣམ་པ་གི་འདུག་བྱས་ནས་བཀའ་སློབ་ཕེབས་ནས་ད་འདུག་བྱས་ནས་ཡར་བྱུང་རྒྱུ་རེད། རྩ་བ་གཅིག་དེ་ནས་ཡང་དེ་ནས་ད་ག་ལབ་རེད། ད་དངོས་སུ་ཕ་གི་ལ་གྲུབ་འབྲས་ཐོན་ཡ་ལ་འདི་འདྲའི་འདྲ་བོ་ཅིག་བྱུང་སོང་བསམ་བསམ་དྲན་གྱི་ཡོད། ཨ་ནི་ད་དེ་ནས་ང་ཚོ་ད་དེ་སྔོན་དུ་བ་2003 4 5གཡས་གཡོན་དུ་ཚོགས་འདུ་ཁ་ཤས་ཅིག་ཚུགས་ཡིན། འཇང་དགུན་ཆོས་དང་འབྲེལ་བའི་སྐབས་དུ་བ་ཅིག་ལ། དེ་ནས་དེ་དུས་ད་བཙུན་མའི་གི་དགོན་སྡེ་ཁག་དང་ཨ་ནི་མཚན་ཉིད་སློབ་གྲྭའི་གི་སློབ་སྤྱི་ཡིན་ན་གང་ལྟར་ང་དངོས་སུ་ཧ་གོ་མེད། ཁོང་ཕེབས་སོང་། དེ་འདྲའི་འདྲ་བོ་ཅིག་ཐེངས་མ་ཁ་ཤས་ཚུགས་ཡིན་བསམ་དྲན་གྱི་འདུག་དེ་ནས་དེ་དུས་བཀའ་མོལ་མང་པོ་ཞུས་ཡོད་རེད། དགེ་བཤེས་མའི་དེ་དང་འབྲེལ་བའི་ཐོག་ནས། ཨ་ནི་དེ་མ་ཡིན་པ་ད་ལྟ་དེ་ཕྱི་ལོ་2011 12གི་བར་ན་དེ་ལ་ད་བཀའ་མོལ་དེ་ཤུགས་ཆེ་རུ་ཕྱིན་བྱས། ཨ་ནི་ང་ཚོ་ཚོགས་འདུ་རབ་རིམ་ཕལ་ཆེར་ཐེངས་མ་གཙོ་བོ་འདྲ་བོ་ཅིག་ཐེངས་མ་གཉིས་ཡིན་ན་ཅིག་ཚུགས་པ་འདྲ་བོ་ཅིག་དྲན་གྱི་འདུག་ཨ་ནི་ཚོགས་འདུ་ཐེངས་མ་དང་པོ་གཅིག་དེ་མི་སྒེར་ལ་ད་ལྟ་རྡ་རམ་ས་ལའི་གི་ཨ་ནི་བཙུན་དགོན་སྒྲོལ་མ་གླིང་ལ་འདུག་བྱས་ནས་ཚུགས་ཡིན། ད་དེ་ལོ་2011དུ་བ་ཅིག་ལ་ཡིན་བསམ་དྲན་གྱི་འདུག་དེ་ནས་གཅིག་དེ་2012གི་ལོ་ལ་ཡ་དེ་ཡིན་བསམ་དྲན་གྱི་འདུག་ར་བ། ད་ཡང་ན་2011གི་མཐའ་མ་དུ་བ་ཡིན་ན་ད་དེ་ང་ཁ་ཚོན་ཆོད་པོ་རང་ཅིག་དྲན་གྱི་མི་འདུག་དེ་ད་ལྟ་ང་ཚོ་བོད་ཀྱི་དཔེ་མཛོད་ཁང་དུ་བ་ས་ཆ་དུ་བ་ཅིག་ཡིན། ད་ཆོས་རིག་གི་དེ་ག་རེ་གོ་སྒྲིག་གནང་བ་རོགས་ཅིག་ཡིན། ཨོ་ད་དེ་ཡིན་སོང་ཙང་དེ་འདྲའི་གི་ཐོག་ལ་ང་ཚོ་ཚོགས་འདུ་ད་མཐའ་མ་མཐའ་མའི་གི་ད་སྒྲིག་འཛུགས་གཏན་འབེབས་བྱས་ད་གང་ག་དེའི་སྐབས་ལ་ཡ་དེ་བྱུང་ནས་ཨ་ནི་ཐུགས་ཐག་ཆོད་པ་ཡང་དེའི་སྐབས་ལ་བྱུང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་བཀའ་དགོངས་གཞིར་བཞག་གི་ཐོག་ནས་འོ་འདུག་བྱས་ནས་གནང་། ད་ང་ཚོ་སློབ་གཉེར་ག་འདྲ་ག་འདྲ་དང་འབྲེལ་བའི་གི་ཐོག་ལ་དེ་ཡིག་ཚད་བཏང་ཕྱོགས་དང་འབྲེལ་བའི་ཐོག་ལ་གང་ག་དེའི་སྐབས་ལ་གཏན་འབེབས་བྱུང་བ་འོ་འདུག་བྱས་ནས་རེད། ད་ཕྱི་ལོ་2013ནས་ཨ་ནི་དངོས་སུ་ཕ་གི་ལ་ཡིག་ཚད་འདུག་བྱས་ནས་གནང་བྱས། དེ་ཡང་དགོན་སྡེ་གཅིག་ཙམ་མ་ཡིན་པ་རྒྱ་གར་གྱི་ནང་གི་དགོན་པ་དང་བལ་ཡུལ་ནང་གི་དགོན་པ། མདོར་བསྡུ་ན་ད་དགོན་སྡེ་ཁྱོན་ཡོངས་དགེ་ལུགས་པའི་རི་བོ་དགེ་ལུགས་པའི་དགོན་སྡེ་ཁྱོན་ཡོངས་འདྲ་བོ་ཅིག་དང་ཨ་ནི་ད་རིས་མེད་ཀྱི་དགོན་སྡེ་ཡང་ཡོད་རེད་བ། འོ་དེ་འདྲ་བྱས་ནས། དཔེར་ན་རིས་མེད་དགོན་སྡེ་ཞུ་བ་ཡིན་ན་དཔེར་ན་བཙུན་དགོན་སྒྲོལ་མ་གླིང་ཆ་ན་རིས་མེད་ཀྱི་དགོན་སྡེ་བརྩིས་གནང་གི་འདུག་འོ་དེ་འདྲ་བྱས་ནས་རེད་ཞུ་ཡ་ཡིན། ཨ་ནི་ད་ཕྱི་ལོ་2013། དེ་ནས་ཕྱི་ལོ་2013བྱས་ཨ་ནི་14 15 16ལོ་ཞེས་རིང་ལ་ཨ་ནི་ང་ཚོ་དགེ་བཤེས་མའི་གི་ཨ་ནི་དེ་ལ་ཡ་དེ་དངོས་སུ་ཞུགས་བྱས་ཨ་ནི་འདུག་བྱས་ནས་གནང་བ་རེད་ཞུ་ཡ་ཡིན། ཨ་ནི་ག་རེ་ཟ་དེའི་ཐོག་ལ་ཡ་དེ་དགེ་བཤེས་མ་ད་ལོ་བཞི་གི་ཐོག་ལ་ཡིག་ཚད་ནང་ལ་ཞུགས་ནས་འོ་འདུག་བྱས་ནས་བྱུང་བ་རེད། འོ་འདུག་བྱས་ནས་ཞུ་གི་ཡོད། ཨ་ནི་2016གི་སྤྱི་ཟླ་12པའི་ཏ་རིག་22ཉིན་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོ་མའི་དྲུང་ནས་ལྷག་པར་དུ་དེ་དུས་ཨ་ནི་དགའ་ལྡན་ཁྲི་གདན་ཟུར་རྣམ་པ་དང་། ཨ་ནི་གདན་ས་ཁག་གི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ། བླ་སྤྲུལ་རྣམ་པ། ང་ཚོ་བོད་ཀྱི་ད་ཨ་ནི་སྒྲིག་འཛུགས་དང་འབྲེལ་བའི་གི་ད་སྐུ་ངོ་རྣམ་པ་དང་ད་དེ་ཚོ་གང་ག་མཉམ་རུབ་ཀྱི་ཐོག་ནས་ཨ་ནི་འབྲས་སྤུངས་བླ་སྤྱི་ལ་ཡང་འདུག་བྱས་ནས་ལོ་རྒྱུས་རང་བཞིན་ལྡན་པའི་བཙུན་མའི་དགེ་བཤེས་མའི་གི་ད་མཚན་གནས་ཀྱི་ཕྱག་འཁྱེར་དེ་ད་ཐམས་ཅད་མཁྱེན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དངོས་སུ་ང་ཚོ་འདུག་བྱས་ནས་ཞུ་ཡག་གི་བསོད་ནམས་ཀྱི་སྐལ་པ་བཟང་པོ་འདི་ཉིན་མོ་འདི་ནས་འགོ་བཙུགས་ཐུབ་པ་བྱུང་སོང་ཞུ་ཡ་ཡིན། འོ་དེ་འདྲ་མ་སོང་ཙང་ད་དགེ་བཤེས་མའི་གི་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་གི་ད་ང་ཚོ་བྱུང་བ་འདི་ག་རེ་བྱས་ནས་ལོ་རྒྱུས་རང་བཞིན་ལྡན་པ་ཞུ་གི་ཡོད་རེད་ཟེར་ན། སྔོན་དེ་འདྲའི་སྐད་ཆ་མེད་པ་ཅིག་ཕྱིས་སུ་བཙན་བྱོལ་གྱི་ནང་ལ་སླེབས་པའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་བསྐུལ་བཀའ་དགོངས་དང་བླངས་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཞག་གི་ཐོག་ནས་བཙུན་མ་ཚོ་གི་སློབ་གཉེར་གྱི་ཐོག་ལ་ཧུར་ཐག་པ་དང་གནང་བྱས། དེ་དང་འབྲེལ་བའི་ཐོག་ནས་བཙུན་མའི་གི་དགོན་སྡེ་ཁག་དང་འབྲེལ་བ་ཡོད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་དང་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་ཐུགས་རྗེ་བཀའ་དྲིན་ད་རྡོག་རྡོག་བྱས་ན་ད་གང་ག་གི་ཕྱར་གྲུ་མཉམ་འདེགས་གནང་མཁན་ཡོངས་སུ་རྫོགས་པའི་གི་ཐུགས་རྗེ་བཀའ་དྲིན་དང་དེ་ལ་ཡ་དེ་ད་ཕྱིའི་དཔལ་འབྱོར་ཡིན་ན་རེད། ནང་གི་ཕ་གི་ལ་ཡ་དེ་ད་བསམ་བློ་གི་སློབ་གསོ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་མཉམ་རུབ་གནང་མཁན་ཚང་མའི་གི་ཐུགས་རྗེ་བཀའ་དྲིན་བསྡོམས་པ་ལ་བརྟེན་ནས་ཨ་ནི་གཙང་མ་གཙང་རྐྱང་གི་ལོ་རྒྱུས་འདི་འདུག་བྱས་ནས་ད་ཉི་མ་དང་མ་སོང་ནས་ཤར་སོང་། ཨོ་འདུག་བྱས་ནས་ཤར་ཐུབ་པ་ཅིག་བྱུང་སོང་། ཨོ་འདུག་བྱས་ནས་ཞུ་གི་ཡོད། ད་འདི་བསོད་ནམས་ཆེན་པོ་དང་སྐལ་པ་བཟང་པོ་རྩ་ཆེན་པོ། ཚེ་རབས་ནས་ཚེ་རབས་མང་པོ་ལ་བསགས་པའི་གི་ད་དགེ་བའི་གི་འབྲས་བུ་འདི་འདྲ་བྱས་ནས་ཡིན་བསམ་དྲན་གྱི་ཡོད། དེ་ག་དངོས་ཡོད་ཡང་རེད། ཨ་ནི་དེང་སང་ད་ཨེ་འདྲ་འདྲ་བོ་ཡང་རྩོད་པ་ཡོང་གི་འདུག་དཔེར་ན། ཁྱེད་རང་ཚོ་བཙུན་མའི་དགེ་བཤེས་མ་དང་པོ་མ་རེད། ཨ་ནི་བཙུན་མའི་དགེ་བཤེས་མ་སྔོན་ལ་བྱུང་ཚར་རེད། འོ་དེའི་ཐོག་ལ་བྱུང་ཚར་ཡོད་ན་མེད་ན་རྩོད་པ་རྒྱག་ཡ་འདོད་པ་ཡང་མེད། བྱུང་ཡོད་མ་རེད་ཡང་ཞུ་གི་མེད། མདོར་བསྡུས་པ་ཡིན་ན་ང་ཚོ་བཙུན་མ་དེ་ཕ་གི་ལ་གཞི་བཞག་ས་ཅིག་དགོས་ཀྱི་ཡོད་རེད། སློབ་གཉེར་གཞི་བཞག་ས། སློབ་གཉེར་གཞི་བཞག་ས་དེ་ལ་ཡ་དེ་རྩ་བའི་གི་སྒྲོམ་གཞི་བརྟན་པོ་ཡོད་པ། སློབ་གཉེར་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱབ་ལྗོངས་ཀྱི་ཆ་ནས་རྩ་བའི་བླ་མ་རབ་དང་རིམ་པ་བ་ཅིག་ཕ་གི་ལ་ད། བསྟེན་ན་བསྟེན་ས་ཡོད་རྒྱུ་འདྲ་བོ་ཅིག་འོ་དེ་འདྲས་ཅིག་གང་ག་རུག་རུག་གི་ཐོག་ནས་སྐད་ཆ་དཀའ་མོ་དེ་བྱུང་བ་ཡིན་པ། སྒྲོམ་གཞི་དེ་བྱུང་བ་ཡིན་པ། འོ་དེ་འདྲས་ཀྱི་ཅིག་གི་ཐོག་ནས་ད་གཞི་ནས་ཅིག་ཡོང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་ལ་ང་དགེ་བཤེས་མ་བཏང་གི་ང་དགེ་བཤེས་མ་གཅིག་ལ་བྱས་ཙང་གཉིས་ལ་བྱས་ཙང་བཏང་ཚར་ཡིན། དགེ་བཤེས་མའི་མཛད་སྒོ་འདི་ད་ཁོ་བརྟན་པོ་འདྲ་བོ་ཅིག་དང་ཁོ་གཙང་མ་འདྲ་བོ་ཅིག་དང་ཁོ་གཟི་བརྗིད་ཀྱི་ཅིག་ཞེ་པོ་ཅིག་དེ་འདྲས་ཆགས་ཀྱི་མེད་ཙང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གྱི་ཐོག་ནས་ང་ཚོའི་ངོས་ནས་ཡང་འདུག་བྱས་ནས་ག་ལ་གང་འཚམ་ཅིག་ད་འབད་བརྩོན་དང་སྐུ་ལས་འདུག་བྱས་ནས་སྐྱོན་ཡོད་རེད། ཨ་ནི་རྣམ་པ་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེའི་ཐོག་ལ་ཧ་ལས་པའི་ཕྱག་ལས་དང་ད་དགོངས་པ་ཆེ་བསྐྱེད་ཀྱི་ཐོག་ནས་བཀའ་སློབ་དེ་རབ་དང་རིམ་པ་གནང་བའི་གི་དེ་འདྲ་མང་པོ་ཅིག་བྱུང་ཡོད་པ་འོ་འདུག་བྱས་ནས་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ལོ་རྒྱུས་རིན་ཆེན་ལྡན་པའི་བཙུན་མ་དགེ་བཤེས་མའི་བཙུན་མའི་དགེ་བཤེས་མ་ཐོག་མ་དེ་འདི་ནས་བྱུང་རེད་ཟེར་འདུག་བྱས་ནས་ད་ང་ཚོ་ཁྱབ་བསྒྲགས་དང་མ་སོང་ནས་འདུག་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ཚང་མས་དེ་ལ་ངོས་ལེན་ཡང་གནང་གི་ཡོད་རེད། ད་མི་རེ་ཟུང་གིས་ཡང་དེ་འདྲ་ཡང་མ་རེད་ཟེར། ད་ཕྱི་རྒྱལ་གྱི་མི་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ལ་དམིགས་བསལ་གྱི་རེད་མེད་ཟེར་ཁ་ཚོན་རེད་དང་མ་རེད་ཀྱི་ཁ་ཚོན་ང་རང་སྒེར་ཡིན་ན་གང་ཡང་གཅོད་གི་མེད་ཟེར། སོ་སོའི་ངོས་ནས་ལོ་རྒྱུས་རང་བཞིན་ལྡན་པའི་བཙུན་མའི་དགེ་བཤེས་མ་དེ་ཚོགས་པ་ཆེན་པོ་གཅིག་དང་འབྲེལ་བ་ཡོད་རྒྱུ། དགོན་སྡེ་མང་པོ་དང་འབྲེལ་བ་ཡོད་རྒྱུ། རྩ་བའི་བླ་མ་བརྒྱ་ཕྲག་སྟོང་ཕྲག་དང་འབྲེལ་བ་ཡོད་རྒྱུ་གི་གཞི་དེ་དེ་འདྲ་ཅིག་ལ་ཚུགས་སོང་བསམ་པའི་གི་ཡིད་ཆེས་དང་བསམ་བློ་དགའ་སྤོབས་འདུག་བྱས་ནས་ཡོད་ཞུ་ཡ་ཡིན། ད་དགེ་བཤེས་མའི་གི་བྱུང་རབས་ལོ་རྒྱུས་དེ་འདུག་བྱས་ནས་ཚར་བ་ཡིན། ད་ཏོག་ཙམ་ང་རིང་པོ་ཆགས་འགྲོ་གི་འདུག་དགོངས་ཀྱི་མེད་པ་ཞུ། ད་ང་གཉིས་པ་དེ་ལ་ཨ་ནི་དགེ་བཤེས་མའི་གི་སློབ་གཉེར་གྱི་ཐོག་ལ་འདུག་བྱས་ནས་ཞུ་གི་ཡིན། དེ་ཏོག་ཙམ་མདོར་བསྡུས་ཙམ་བསྡུས་ཙམ་ཞུ་གི་ཡིན། ཨ་ནི་ད་ང་ཚོ་དགེ་བཤེས་མའི་གི་ད་ལྟ་དེ་ཡོད་རེད་པ། ག་རེ་ཟ། ཕྱག་འཁྱེར། ད་དགེ་བཤེས་མའི་གི་ཕྱག་འཁྱེར་ལ་ཡང་དེ་ད་སྐྱབས་མགོན་རིན་པོ་ཆེ་གི་གཟིགས་རྟོག་འོག་ལ་བྱུང་རྒྱུ་ཡིན་པ་སོང་ཙང་དེ་ཧ་ལས་པའི་གི་ཅིག་རྩ་ཆེན་པོ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཆོས་རིག་ལས་ཁུངས་ཀྱི་དམ་ཕྲུག་ཡང་ཡོད་རེད། ཨ་ནི་ད་ལྟ་ང་ཚོ་བཙུན་མའི་ལས་འཆར་གྱི་དམ་ཕྲུག་ཡང་ཡོད་རེད། དེ་འདྲ་བྱས་ནས་ད་རྡོག་རྡོག་བཤད་ན་ད་ཧ་ལས་པའི་གི་ད་དེ། ཕྱག་འཁྱེར་དེ་ཡིན་ན་ཡང་ཧ་ལས་པའི་གི་ད་དཔེ་དོན་དང་ལྡན་པ་གནས་ཚད་ཧ་ལས་པའི་ཡག་པོ་ཅིག་ཡོང་རྒྱུ་ཅིག་ཆགས་བསྡད་ཡོད་རེད་བསམ་འོ་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་བཙུན་མའི་དགེ་བཤེས་མའི་གི་མཚན་གནས་དང་འབྲེལ་བའི་གི་སློབ་གཉེར་གནང་ཕྱོགས་ཀྱི་སྐོར་ལ་འོ་དེ་འདྲ་ཞུ་ཡ་ཡིན། ད་ཨ་ནི་བཙུན་མའི་དགེ་བཤེས་མའི་གི་སློབ་གཉེར་ལེགས་པར་གྲུབ་ནས་དགེ་བཤེས་མའི་གི་ཕྱག་འཁྱེར་རག་ཚར་བའི་རྗེས་ལ་ཨ་ནི་ང་ཚོ་བཙུན་མ་རྣམ་པ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་དེ། ག་རེ་ཟ། སྔགས་ཀྱི་ཐོག་ལ་ང་ཚོ་ལོ་གཅིག་ཕ་གི་ལ་ཡ་དེ། ད་ལྟ་ཡིན་ན་བཙུན་དགོན་སྒྲོལ་མ་གླིང་ལ་ཡ་དེ་བཞུགས་བྱས་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་དང་འབྲེལ་བ་ཡོད་པའི་ཐོག་ནས་རེད། ཨ་ནི་རྒྱུད་སྟོད་ལ་འདུག་བྱས་ནས་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་མཁས་གྲུབ་ནོར་བཟང་གི་དྲུང་ནས་སྔགས་ཀྱི་སློབ་གཉེར་དེ་ལོ་གཅིག་འདུག་བྱས་ནས་གདན་ས་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ། དགེ་བཤེས་ལྷ་རམས་པ་རྣམས་དང་མཉམ་དུ་འདུག་བྱས་ནས་གསན་བསམ་བྱེད་ཡག་གི་སྐལ་བ་བཟང་པོ་འདུག་བྱས་ནས་ཡོད་རེད། ཨ་ནི་དེ་མ་ཡིན་པ་ད་རྒྱུད་སྨད་ནས་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་ཁྱེད་རང་ཚོ་མར་ཡོང་པ་ཡིན་ན་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་བློ་བཟང་འབྲུག་གྲགས་ཀྱི་དྲུང་ནས་སྔགས་ཀྱི་ཐོག་ལ་གསན་བསམ་གནང་ཡག་གོ་སྐབས་གནང་གི་ཡིན་ཟེར་བཀའ་སློབ་རབ་དང་རིམ་པ་ཕེབས་སོང་། བཀའ་དྲིན་ཆེན་པོ་ཡིན་བསམ་དྲན་གྱི་ཡོད། ག་ས་ག་ནས་བཙུན་མ་དགེ་བཤེས་རྣམ་པ་ཚོ་དང་བཙུན་མའི་སློབ་གཉེར་དང་འབྲེལ་བའི་ཐོག་ནས་མཉམ་རུབ་དང་རོགས་རམ་འདི་འདྲ་ཞིག་གནང་གི་འདུག་བསམ་ནས་དགའ་ཚོར་ཆེན་པོ་ཡོང་གི་འདུག་ཨ་ནི་ད་ལྟ་བར་དུ་ང་ཚོ་མར་དངོས་སུ་མ་གི་ལ་བཅར་ཡག་གི་གོ་སྐབས་ད་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་ལས་ད་དཔེར་ན་དགེ་བཤེས་དེ་ཚོ་ག་བ་ཡ་མ་ག་བ་ཕེབས་པ་ནས་ཁོ་རང་ཚོ་ཐུགས་འདོད་དང་འདོད་ནས་འདུག་བ། དེ་ནང་བཞིན་གྱི་གོ་སྐབས་དང་སྒྲོམ་གཞི་གཅིག་ཁོང་ཚོས་གནང་སོང་། ད་ལྟ་ཡང་གནང་བཞིན་པ་རེད། ཡིན་ན་ང་ཚོ་དངོས་སུ་བཅར་ཐུབ་ཡོད་མ་རེད། ད་ལྟ་བར་དུ་འོ་འདུག་བྱས་ནས་ཞུ་ཡ་ཡིན། དེ་ནས་ད་ བཙུན་མ་ཚོ་གིས་དཔེར་ན་ད་སློབ་གཉེར་གནང་སྟངས་ཀྱི་གལ་ཆེན་པོ་ཡིན་པའི་གི་སྐོར་ལ་ཡ་དེ་ད་ང་ཚོ་དཔེ་ཆ་ལྟ་དགོས་རེད་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་གནང་བའི་ཁྲོད་ནས། ང་ཚོ་སྔས་མ་བརྟན་བཞུགས་ཕུལ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ངས་མར་ཟུར་འདོན་ཞུ་གི་ཡིན། དེ་ལ་ཡ་དེ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། ང་ཚོ་རྒྱ་གར་ལ་སླེབས་ནས་བཙུན་མ་ཚོ་དཔེ་ཆ་ལྟ་དགོས་པ་རེད་ཅེས་འབོད་སྐུལ་བྱས་ཤིང་ས། འབོད་སྐུལ་བྱས་པ་གཞི་བཟུང་གི་ཐོག་ལ་ཡང་དེ་བཙུན་མ་ཚོ་གི་གཞུང་ཆེན་བལྟས་ནས་ད་ལྟ་བར་དུ་བཙུན་མའི་དགེ་བཤེས་མ་ཐོན་ཡོད་པ་ལ་ཡང་རྗེས་སུ་ཡི་རང་ཡོད། ཧ་ཅང་ཡག་པོ་རེད། དགེ་བཤེས་མ་ཆགས་ཡ་ཟེར་བ་དེ་ད་ཟླ་བ་ཁ་ཤས་དང་ལོ་གཅིག་ལོ་གཅིག་གཉིས། ཨ་ནི་བསྙེན་པ་བཏང་ནས་དགེ་བཤེས་བཞག་ཐུབ་ཐབས་མེད་པར་ལོ་མང་གཞུང་ཆེན་རྣམས་ཀྱི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་འགྲེལ་བཤད་དང་དེ་ཡང་རྒྱ་གཞུང་གི་འགྲེལ་པ་དེ་ཚོ་རྩ་བར་བཞག་ནས་འགྲེལ་བཤད་བརྒྱབ། འགྲེལ་པའི་ཐོག་ནས་སོ་སོར་གོ་བ་ཞིག་ཆགས་པ་དེ་ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་ཐོག་བརྡར་ཤ་བཅད་ནས་སློབ་གཉེར་རྒྱག་བཞིན་ཡོད་ཟེར་འོ་འདུག་བྱས་ནས་བཀའ་སློབ་གཅིག་ཕེབས་ཡོད་རེད། དེ་ནས་བཀའ་སློབ་གཅིག་ལ་ཡ་དེ་ཨ་ནི། ཁྱེད་རང་དགེ་བཤེས་མ་ཚོ་མང་ཆེ་བ་ཕལ་ཆེར་ལོ་ངོ་17་18་ཀྱི་རིང་དང་20་སྐོར་ལ་དཔེ་ཆ་བལྟས་ནས་ཡོང་བ་རེད། དེར་བརྟེན་ངོས་ཀྱི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་ལས་ཆོ་ག་སྟོན་པ་ཞིག་དང་རྟགས་ཆ་ལུགས་བརྗེས་པ་ཙམ་གྱིས། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་མཚན་ཉིད་ཚང་བ་ཞིག་ཡོང་རྒྱུ་དཀའ་ལས་ཁག་པོ་རེད་ཟེར། འོ་དེ་འདྲ་བྱས་ནས་བཀའ་སློབ་ཚན་པ་གཅིག་གནང་ཡོད་རེད། བཀའ་སློབ་ཚན་པ་གཅིག་ནང་ལ་ད་ང་སྙིང་བསྡུས་ཞུ་གི་ཡིན། དེ་ག་རེ་གནང་ཡོད་རེད་ཟེར་ན། ད་སྔ་མ་དང་ད་ལྟའི་གི་ཁྱད་པར་འདྲ་བོ་ཅིག་དེ་སྔ་ང་རང་ཚོའི་བོད་ལ་བསྟན་པ་ས་དར་རྡོ་དར་ཡོད་པའི་སྐབས་མང་པོ་ཞིག་ལ་ལམ་དང་ལུགས་སྲོལ་ལྟ་བུ་ཐོག་ཏུ་ཕྱིན་པ་མ་གཏོགས། སྐྱབས་གནས་དཀོན་མཆོག་གསུམ་སོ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 ་གི་མཚན་ཉིད། སྐྱབས་སུ་འགྲོ་བའི་ཡུལ། སྐྱབས་འགྲོའི་ངོ་བོ། སྐྱབས་འགྲོ་གི་རྒྱུ་རྐྱེན། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་རེ་རེ་ནས་ག་འདྲ་ག་འདྲ་ཡིན་མིན་ད་རྣམ་གཞག་དེ་ཚོ་ལྷག་པར་དུ་དེ་མ་ཡིན་པའི་གི་ད་ང་ཚོ་ཆོས་ཞེས་པ་དེ་ག་འདྲ་ཅིག་ཡིན་མིན། ཨ་ནི་རྟོགས་པའི་ཡོན་ཏན་གྱིས་བསྡུས་པའི་གཙོ་བོ་ཆོས་དཀོན་མཆོག་གི་སྒོམ་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་སོགས་པའི་གི་དེ་ཚོ་ངོ་མ་གནས་སྟངས་ག་འདྲ་ཅིག་ཡིན་མིན་དེ་ད་ཧ་མ་གོ་བའི་གནས་སྟངས། ལམ་ལུགས་སྲོལ་ཅིག་ལ་ཕྱིན་པའི་གནས་སྟངས་འོ་དེ་འདྲའི་འདྲ་ཅིག་རེད། དེ་མ་སོང་ཙང་ད་ག་འདྲས་ཅིག་ལ་དགེ་འདུན་དཀོན་མཆོག་འཇུག་གི་ཡོད་པ་དེ་ཡང་ངོས་མ་བཟུང་བའི་བཟོ་ཅིག་མདོར་ན། ཨ་ནི་སློབ་གཉེར་མ་བརྒྱབ་ན་དེ་དག་ཤེས་ཐབས་ཡོད་མ་རེད། དེ་དག་ཤེས་ཐབས་མེད་པར་བརྟེན་ང་རང་ཚོ་དེ་སྔ་ལམ་དང་ལུགས་སྲོལ་ལྟ་བུ་འགྲོ་སྟངས་ཤིག་ཆགས་བསྡད་ཡོད་པ་དེ་ཞིབ་ཚགས་པོ་དང་སྤུས་དག་པོ་རང་མི་འདུག་ཟེར། འོ་དེ་བྱས་ནས་ཨ་ནི་བཀའ་སློབ་ཅིག་གནང་ཡོད་རེད། དེ་མ་སོང་ཙང་ད་བཀའ་སློབ་གཅིག་ལ་དེ་སྐྱབས་མགོན་རིན་པོ་ཆེ་ད་སློབ་གཉེར་དེ་ཧ་ལས་པའི་གལ་ཆེན་པོ་ཡིན་པའི་སྐོར་ལ། ད་ང་རང་ཚོ་རྒྱ་གར་ལ་སླེབས་ནས་དངོས་གནས་ང་ཚོའི་གི་ཆོས་དང་རིག་གཞུང་འཛམ་གླིང་ནང་དུ་ངོམ་ཆོག་པ་ཞིག་དང་། འཛམ་གླིང་འདིའི་སྒང་ལ་དངོས་གནས་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཐུབ་མཁན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་མཐུན་པ་ཅིག་ཆགས་ཡོད་པ་དང་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ངས་བརྗོད་ཀྱི་ཡོད་ཟེར། ད་དེ་ཡང་ཨ་ནི་འགྲེལ་བཤད་བརྒྱབ་པ་ཙམ་མ་ཡིན་པ། ཨ་ནི་གཞན་ལ་ཕར་འགྲེལ་བཤད་བརྒྱབ་པ་དེ་ལ་ཡ་དེ། ཚིག་སྐམ་པོ་ཙམ་མ་ཡིན་པ་ཕ་གི་ལ་ཕན་ཐོགས་དངོས་ཡོད་དང་མཐུན་པའི་ཐོག་ནས་འགྲེལ་བཤད་བརྒྱབ་པ་ལ་རང་ལ་ཉམས་མྱོང་ཚད་ལྡན་ཞིག་དགོས་ཀྱི་འདུག་ཟེར། ཨ་ནི་རང་ལ་ཅུང་ཟད་བྲོ་བ་ཞིག་ཡོད་པའི་ཐོག་ནས་ཨ་ནི་ཕར་བཤད་ན་ཨ་ནི་ཡག་པོ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ལ་ཨ་ནི་ག་རེ། གཙོ་བོ་སློབ་གཉེར་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཡོད་ཟེར། འོ་དེ་འདྲའི་བྱས་ནས་ད་སློབ་གཉེར་དེ་གལ་ཆེན་པོ་ཡིན་པའི་གི་ཐོག་ལ་ཡ་དེ་བཀའ་སློབ་རབ་དང་རིམ་པ་ཞིག་འདུག་བྱས་ནས་ཕེབས་ཡོད་རེད་ཟེར། འོ་འདུག་བྱས་ནས་ཞུ་ཡ་ཡིན། ད་ང་དེ་དགེ་བཤེས་མའི་གི་མཚན་གནས་དང་འབྲེལ་བའི་སློབ་གཉེར་གྱི་སྐོར་དེ་ང་འདུག་བྱས་ནས་ཞུས་ཟིན་པའི་གི་ཁུལ་འདུག་བྱས་ནས་ཞུ་གི་ཡིན། བཀའ་དྲིན་ཆེ། ཨ་ནི་ད་དགེ་བཤེས་མའི་གི་མི་སྒེར་ལ་ཡིག་ཚད་དང་འབྲེལ་བའི་གི་ཐོག་ལ་ད་སློབ་གཉེར་འདི་ད་དེ་འདྲ་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ཡིག་ཚད་སྐབས་སུ་འགྲོ་སྟངས་ག་འདྲ་རེད་ཟེར་ན། འོ་ད་ད་གིན་ཞུས་པ་ནང་བཞིན་བྱས་ནས་དགོན་པ་གྲྭ་ཚང་ནང་ལ་ལོ་18་19་ཅིག་བསྟེན་ནས་ཨ་ནི་ཕ་གི་བརྒྱ་ཆ་དེ་75་ཡིན་ན་ཅིག་སྒང་ལ་ཡིན་ལོངས་པ་བྱས་ཅིག་ཨ་ནི་མི་སྒེར་ལ་མར་བཅར་ཆོག་གི་ཡོད་པ་དེ་འདྲ་ཅིག་རེད། ཨ་ནི་ད་ཡིག་ཚད་དེ་ལོ་4་རེད། ཨ་ནི་ལོ་4་གི་ནང་ལ་ལོ་དང་པོ་གཉིས་དེ་གཙོ་བོ་དབུ་མ་དང་ཕར་ཕྱིན། ཨ་ནི་རྣམ་འགྲེལ་ལེའུ་དང་པོ་ཕྱེད་ཀ་འདྲ་བོ་ཅིག་འོ་འདུག་བྱས་ནས་ཡིན་བསམ་སོང་། དེ་འདྲ་ཅིག་ཡིན་བསམ་སོང་། ད་འོ་དེ་འདྲ་ཅིག་བྱས། ཨ་ནི་ལོ་གཉིས་པ་དེ་ལ་ཡ་དེ་ཡང་ལེའུ་དང་པོ་ཕྱེད་ཀ་བྱས། ཨ་ནི་ཡང་ད་ག་རང་དབུ་མ་དང་ཕར་ཕྱིན་མི་སྒེར་ནས་སྨད་ཆ་ནས་དཔེར་ན་ཕར་ཕྱིན་འདྲ་བོ་ཆ་བཞག་ན་ད་སྐབས་བཞི་པ་ནས་ཡར་བྱས། ཨ་ནི་དབུ་མ་ཆ་བཞག་པ་ཡིན་ན་སེམས་ཙམ་པའི་ལུགས་བྱེ་བྲག་ཏུ་འགོག་པ། རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་འོ་དེ་ནས་མར་བྱས། འོ་འདུག་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ད་ཚད་མ་འདྲ་བོ་ཆ་བཞག་ན་ད་འདི་ལེའུ་དང་པོའི་གི་ད་ཕར་ཕྱིན་ཤིན་ཏུ་རྟོགས་པ་དང་གཞན་སེལ་དང་ཨ་ནི་ད་ཡུལ་སྐོར་དེ་དེ་གཡས་གཡོན་ཐོག་ཅིག་ཡིན་པ་ཡོད་པ་དེ་འདྲ་བྱས། ཨ་ནི་ལོ་གཉིས་གསུམ་པ་དེ་ལ་ཡ་དེ་ད་ང་ཚོ་མཛོད་འདུལ་འགོ་འཛུགས་ཀྱི་ཡོད་རེད། ཡིག་ཚད་དེ། མཛོད་འདུལ་ཡང་ཕྱེད་ཀ་ཕྱེད་ཀ་འདུག་བྱས་ནས་སྟོད་སྨད་བྱས་ནས་བཏང་གི་ཡོད་རེད། ཨ་ནི་རྣམ་འགྲེལ་ཆ་བཞག་ན་ད་ལེའུ་ཨ་ལས་ད་ཕལ་ཆེར་འདི་འདྲ་ཡིན་ས་རེད། ལོ་རིམ་དང་པོ་དེ་ལ་རྣམ་འགྲེལ་ལེའུ་དང་པོ་ཆ་ཚང་ཚུར་བྱས། ལོ་རིམ་གཉིས་པ་དེ་ལ་རྣམ་འགྲེལ་ལེའུ་གཉིས་པའི་གི་ཨ་ནི་ལུང་བྱུང་གི་སྐོར་དེ་ཚོ་བྱས། སྐྱེ་བ་སྔ་ཕྱི་དང་ལུང་བྱུང་དང་ཚད་མ་སྟོན་པ་ཚད་མ་གྲུབ་ཚུལ་སྐོར་དེ། ཨ་ནི་ལོ་རིམ་གསུམ་པ་དེ་ལ་ལུང་རྟོགས་ཀྱི་སྐོར་ཆ་ཚང་བ་དེ་བྱས། ལོ་རིམ་བཞི་པ་དེ་ལ་ཡ་དེ་རྣམ་འགྲེལ་ལེའུ་གསུམ་པ་ནང་ལས་ད་གཙོ་བོ་དེ་སྤྱི་མཚན་དངོས་མེད་སྒྲུབ་པའི་རིགས་པ་དང་ད། དེ་མ་ཡིན་པའི་གི་ད་ང་ཚོ་མི་སྒེར་ལ་ཕྱི་དོན་འགོག་བྱེད་ཀྱི་རིགས་པ་དང་འབྲེལ་བའི་གི་ད་སེམས་ཙམ་པའི་གཞུང་ལུགས་དང་འབྲེལ་བའི་གི་གཞུང་ཁག་ཅིག་དམིགས་བསལ་རོ་ཅིག་ཚུར་འདོན་བྱས། ད་དེ་མ་ཡིན་པའི་ཨ་ནི་ལེའུ་བཞི་པའི་གི་ནང་ད་ཕྱེད་ཀ་ཙམ་བྱས་ན་ག་རེ་ན་གཅིག་བྱས་ནས་འོ་འདུག་བྱས་ནས་ད་བགོ་བཤའ་ཚུར་རེ་བྱས་ནས་འོ་འདུག་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ད་དང་པོ་དེ་མཐའ་མ་དེ་ལ་ད་འབྲས་རྟོག་དང་པོ་གཉིས་པ་གསུམ་པའི་སྐོར་དང་འོ་འདུག་བྱས་ནས་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དེ་དང་འབྲེལ་བའི་གི་སློབ་ཚན་གཞན་པ་ག་རེ་ཡོད་རེད་ཞུ་བ་ཡིན་ན། ང་ཚོ་དཔེར་ན་རྒྱལ་རབས་ཆོས་འབྱུང་གི་སྐོར་འདྲ་བོ་དེ་འདྲ་ཡང་ཡོད་རེད། ཨ་ནི་སྔགས་ཀྱི་གཞུང་ཡང་ཡོད་རེད། ཞར་བྱུང་སློབ་ཚན་དང་འབྲེལ་བ་རེད། ཨ་ནི་ཚན་རིག་གི་གཞུང་ཡང་ཡོད་རེད། དེ་ནས་སུམ་རྟགས་ཀྱི་སྐོར་ཡང་ཡོད་རེད། འོ་དེ་མི་སོང་ཙང་དེ་འདྲ་ཅིག་རེད། ད་ཚན་རིག་དེ་ཡང་ལོ་རིམ་དང་པོ་འཕེལ་འགྱུར་རིག་པའི་གི་རྣམ་གཞག་དང་། ཨ་ནི་ལོ་རིམ་གཉིས་པ་དེ་ལ་ད་ལྟ་ང་ཚོ་ག་འདྲ་ཟེར་ལབ་དགོས་རེད་ད། ཇི་ནེ་ཊིག་སྐོར་འདྲ་བོ་ལབ་ཡོད་དོ། ད་ང་ཚོ་རྫས་འགྱུར་གྱི་རིག་པ་ལ་བརྟེན་ནས་ད་ག་རེ་སྐྱེ་འཕེལ་ལ་སོགས་པ་ག་རེ་བྱེད་ཀྱི་ཡོད་ན་འོ་དེ་དང་དེ་དང་འབྲེལ་བའི་སྒོ་ནས་གཅིག་དང་། ལོ་རིམ་གསུམ་པ་དེ་ལ་ནིའུ་རོ་སའེན་སི་འདྲ་བོ་ཡིན་པ་ཡོད། ད་ང་ཚོ་དབང་རྩ་རིག་པ་དང་འབྲེལ་བ་ཡོང་རྒྱུ་སྐོར་དང་། ལོ་རིམ་བཞི་པ་དེ་ལ་ད་ང་ཚོ་ཀླད་པའི་གི་ལམ་ལུགས་ཟེར་ནས་མི་འདུག་གནས་ལུགས་ཟེར་ནས་མི་འདུག་ད་དེ་དང་འབྲེལ་བའི་སྐོར་ལ་འོ་འདུག་བྱས་ནས་རོབ་རོབ་རོབ་བྱས་ནས་ཡིག་ཚད་འདུག་བྱས་ནས་ཕུལ་གྱི་ཡོད་རེད་ཞུ་ཡ་ཡིན། མདོར་བསྡུས་པ་ཡིན་ན་ད་དཔེར་ན་ལོ་རེ་རེའི་ནང་ལ་ཡ་དེ་ཡིག་ཚད་ཁག་དགུ་ཡོད་བཟོ་འདྲ་ཅིག་འགྲོ་གི་ཡོད་རེད། དཔེར་ན་ད་གཞུང་དཔེར་ན་དབུ་མ། ཕར་ཕྱིན། རྣམ་འགྲེལ། བྲིས་རྒྱུགས་གསུམ། དེ་ནས་རྩོད་རྒྱུགས་གསུམ། ཞར་བྱུང་སློབ་ཚན་གསུམ། དྲུག་དྲུག་གསུམ་གསུམ་དགུ་འོ་འདུག་བྱས་ནས་རེད་ཞུ་ཡ་ཡིན། ཨ་ནི་དེའི་ནང་ལ་ཡིག་ཚད་གནང་མཁན་གྱི་ད་དགེ་བའི་བཤེས་གཉེན་འདི་ཚོ་གདན་ས་ཁག་གི་དགེ་བའི་བཤེས་གཉེན་སུ་ཕེབས་ཀྱི་ཡོད་ནས་ངེས་གཏན་ཡོད་མ་རེད། བཙུན་མའི་དགོན་པ་དང་དམིགས་བསལ་འབྲེལ་བ་མེད་རྒྱུ་ཅིག་ད་ལྟ་བར་དུ་འདུག་སེ་རེད། ཡིན་ནའི་ལས་ད་རྩོད་རྒྱུགས་བརྒྱ་ཆ་གནང་མཁན་དེ་ལ་ཡ་དེ། ཕལ་ཆེར་སྔས་མ་ཡིན་ན་ནི་བཙུན་མའི་དགོན་པ་དང་ཞེ་དྲག་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་ཡིན་བསམ་སོང་། དེང་སང་ང་ཡག་པོ་ཅིག་ཧ་གོ་གི་མེད། ཨ་ནི་ཡིན་ན་ད་དགེ་བཤེས་མ་མཐོང་ཟིན་པ་ཡིན་ན་རྩོད་རྒྱུགས་ཀྱི་བརྒྱ་ཆ་གནང་མཁན་ལ་དགེ་བཤེས་མ་བརྒྱ་ཆ་མཐོ་གྲས་ཀྱི་རིགས་དེ་ཚོ་ཡོད་ན་འགྲིག་གི་རེད་ཟེར་བ་དེ་འདྲ་ཅིག་ཞུས་ཡོད་པ་ཡོད། དེ་འདྲ་ཅིག་རེད། ཨ་ནི་དགེ་བཤེས་མའི་ཕྱག་འཁྱེར་ཡིག་ཚད་གནང་ནས་ཕྱག་འཁྱེར་གྱི་ད་ལྟ་མི་སྒེར་ལ་ཡི་གེ་བྲིས་སྟངས་དེ་ལ་ཆ་བཞག་པ་ཡིན་ན་ད་བརྒྱ་ཆ་བས་ཚད་མཐོ་པོ་ལོངས་པ་ཡིན་ན། ཁྱད་དུ་འཕགས་པའི་དགེ་བཤེས་མ་གི་ཕྱག་འཁྱེར་འདུག་བྱས་ནས་གནང་ཡ་དེ་འདྲ་བྱུང་ཡོད་རེད། དེང་སང་ཡང་གཅིག་པ་ཡིན་གྱི་རེད་ཞུ་ཡ་ཡིན། ང་ཚོ་ལ་སྔས་མ་དེ་འདྲ་འདྲ་པོ་བྱུང་སོང་། དེ་ནས་མ་ནི་དགེ་བཤེས་མའི་གི་རྩེ་ཕུད་ཨང་ཀི་གཉིས་པ་གསུམ་པ་དེ་འདྲ་མ་རིམ་པ་བྱས་ནས་དེ་འདྲ་བྱས་ནས་ཡོད་རེད་ཞུ་ཡ་ཡིན། ཨ་ནི་ཡིག་ཚད་ཀྱི་འགྲོ་སྟངས་འདི་ད་དཔེར་ན་ང་ཚོ་རྒྱ་གར་གྱི་བཙུན་མའི་དགོན་སྡེ་ཁག་ལ་ཕར་བཅར་བྱས། ཟླ་བ་གཅིག་མ་ཟིན་ཙམ་ཅིག་སྔས་མ་ཡིན་ན་ཟླ་བ་གཅིག་ཙམ་རང་རེད། མཉམ་རུབ་ཀྱི་ཐོག་ནས་ད་ཕར་བགྲོ་གླེང་ལྷུག་པོ་གནང་། ཨ་ནི་གྲ་སྒྲིག་ལ་མ་སོང་ནས་དཔེ་ཧ་ལས་པའི་གི་ཡག་པོ་གནང་ངེས། དེ་ལ་གོ་རྟོགས་དང་སོ་སོ་ལ་ཁེ་ཕན་ཡག་པོ་ཞེ་པོ་ཡོང་གི་འདུག་ཕར་ཚུར་རང་གིས་མ་ཤེས་པ་མི་ལ་དྲིས། མིས་མ་ཤེས་པ་དེ་ཚུར་དྲིས་འདུག་ཟེར་ནས་ཕར་ཚུར་བགྲོ་གླེང་ལྷུག་པོ་ཡོང་གི་འདུག་ཕན་ཐོགས་ཆེན་པོ་ཡོང་གི་འདུག་དེའི་རྗེས་ལ་ཡ་དེ་ནི་རིམ་པ་བྱས་ནས་ཡིག་ཚད་འདུག་ཟེར་ནས་འགོ་བཙུགས་འགྲོ་གི་ཡོད་རེད། དེ་མ་སོང་ཙང་ད། བསྡོམས་ནས་ཟླ་བ་གཅིག་དང་ཕྱེད་ཀའི་བཟོ་འདྲ་འགོར་གྱི་ཡོད། སྔས་མ་ཡིན་པ་ཡང་དེང་སང་ད་དེ་ལ་དེ་མཚུངས་ཀྱི་བཟོ་འདྲ་ཅིག་ཡིན་ས་རེད་བསམ་དྲན་གྱི་ཡོད། དེ་འདྲ་ཅིག་རེད། ད་དེ་ཚར་ནས་ཨ་ནི་དགེ་བཤེས་མའི་གི་ད་འདི་གནང་ཡ་འདི་གཙོ་བོ་འདི་འདི་རེད། ག་རེ་ཟ། ང་ཚོ་འདྲ་བོ་ཡིན་ན་2016གི་སྤྱི་ཟླ་12པའི་ཚེས་པ་22ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ངོ་མའི་དྲུང་ནས་ཕྱག་འཁྱེར་རག་ཡག་གི་སྐལ་པ་བཟང་པོ་འདི་འདྲ་ཞིག་ཐོབ་སོང་། དེ་རྗེས་ལ་ཡ་དེ་ཐེངས་མ་གཅིག་དེ་ང་ཚོ་ཀོ་པན་རྫོང་ཁོངས་བལ་ཡུལ་ཀོ་པན་རྫོང་ཁོངས་མཁའ་སྤྱོད་དགའ་སྐྱིད་གླིང་ལ་བཙུན་མའི་འཇང་དགུན་ཆོས་ཚུགས་པའི་སྐབས་ལ་ཡ་དེ་འདུག་བྱས་ནས་ཕྱག་འཁྱེར་གནང་ཡོད་རེད། གཅིག་དེ་བཙུན་དགོན་སྒྲོལ་མ་གླིང་ལ་ཡ་དེ་འཇང་དགུན་ཆོས་ཚུགས་པའི་སྐབས་ལ་ཕྱི་ལོ་2018གི་ལོ་དེ་ལ་ཡིན་པ་ཡོད། ཕལ་ཆེར་17མཐའ་མ་ཡིན་ན་18། ད་ང་ཏན་ཏན་ཞུ་ཡ་མི་འདུག་17གི་མཐའ་མ་དུ་བ་ཅིག་མེད་འགྲོ། ཡང་ན་17གི་ལོ་ལ་མེད་འགྲོ་ཡ་དུ་བ་ཅིག་ལ་གནང་ཡོད་རེད། 18ལོ་དེ་ང་ཚོ་དགོན་པ་ཡིན་ན་ཡང་ན་འོ་དེ་འདྲ་བྱས་ནས་གནང་ཡོད་རེད། ཨ་ནི་2019ཡིན་ན་གཅིག་ལ་ཕལ་ཆེར་དེ་ནས་བྱས་ནས་ད་ཕལ་ཆེར་དེ་ཡིན་བསམ་སོང་། བཙུན་མའི་སྦྱང་དགོས་འཇུག་དེ་གནས་མཆོག་རྡོ་རྗེ་གདན་ལ་ཚུགས་ཀྱི་ཡོད་རེད། འོ་དེ་ལ་ཡ་དེ་ད་བཙུན་མའི་དགེ་བཤེས་མའི་གི་ཨ་ནི་ཕྱག་འཁྱེར་དེ་འོ་འདུག་བྱས་ནས་གནང་ཡ། ད་དེ་ནས་བྱས་ནས་ད་ལྟ་བར་དུ་ཀོ་བིད་19་གི་ད་ལྟ་ན་ཚ་དེའི་གི་ད་ནད་ཡམས་དེའི་སྐབས་ལ་མ་གཏོགས་ཅིག་ལ་ཨ་ནི་2020་དང་21་ལོ་གཉིས་དེ་བྱུང་མ་སོང་། 22 23 24 25་འདུག་བྱས་ནས་རིམ་པས་ལེགས་པར་བཙུན་མའི་སྦྱང་དགོས་འཇུག་ཐོན་རིམ་ད་དེ་ནས་མར་རིམ་པ་བྱས་ནས་མི་སྒེར་ལ། གནས་མཆོག་རྡོ་རྗེ་གདན་ལ་ཡ་དེ་བཙུན་མའི་སྦྱང་དགོས་འཇུག་དང་འབྲེལ་བའི་ཐོག་ལ་དགེ་བཤེས་མའི་ཕྱག་འཁྱེར་འདུག་བྱས་ནས་མར་ཕུལ་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་རང་འདྲ་བོ་ཆ་བཞག་པ་ཡིན་ན་བཙུན་མ་ཐོན་རིམ་དང་པོའི་ནང་གི་དགེ་བཤེས་མ་ཅིག་ཡིན། འདི་མི་སོང་ཙང་ད་སོ་སོ་ལ་སྔ་མའི་ཆ་ལ་དཀའ་ངལ་ཡང་མང་པོ་ཞིག་བྱུང་ཡོད་རེད། དེ་དང་འབྲེལ་བའི་གི་དགའ་ཚོར་གཟི་བརྗིད་བསོད་ནམས་ཡང་མང་པོ་ཞིག་སོ་སོ་ལ་ཐོབ་སོང་། ཉམས་མྱོང་ཡང་ག་ལ་གང་འཚམ་ཅིག་རག་སོང་། དེ་མི་སོང་ཙང་ད་མ་འོངས་པའི་གི་བཙུན་མ་ཚོ་དང་ལྷག་པར་དུ་ད་ལྟ་ཐོན་དང་ཐོན་བཞིན་པའི་བཙུན་མ་དགེ་བཤེས་མ་རྣམ་པ་ཚོ་ལ་གསར་བུ་བ་རྣམ་པ་ཚོ་ལ་སོ་སོ་གི་ངོས་ནས་ཤེས་པ་ཅིག་དང་འཇོན་པ་ཅིག་དང་ཡིན་ན་པའི་ལོས་བྱེད་ཞབས་ཕྱི་ལོས་ཞུ་བསམ་བསམ་ཅིག་གི་ཐོག་ནས་བཙུན་མའི་སྦྱང་དགོས་འཇུག་ལ་ལོ་རྟག་པར་མཉམ་ཞུགས་བྱས་ནས་ཨ་ནི་བཙུན་མ་ཚོ་ལ་ད་རྟགས་གསལ་གྱི་ཐོག་ནས་ག་ལ་གང་འཚམ་ཞབས་ཕྱི་ཞུ་ཡ་དང་ཨ་ནི་རྗེས་བི་ག་ལ་ཆོས་ར་ལ་བི་ག་ལ་ད་ལྟ་རྟོག་དང་འབྲེལ་བའི་ཐོག་ནས་ཞབས་ཕྱི་ཞུ་ཡ་དང་དེ་མ་ཡིན་པའི་གི་དགེ་བཤེས་མ་རྣམ་པ་ཚོ་ལ་ཡ་དེ་སེམས་གཏིང་ནས་ཀྱི་ཞབས་ཕྱི་དང་བའི་གུས་ཞབས་དང་འབྲེལ་བའི་ཐོག་ནས་རོགས་རམ་ད་ལྟ་བར་དུ་འདུག་བྱས་ནས་ཞུ་ཡ་གི་གོ་སྐབས་རག་སོང་། འོ་འདི་སོ་སོ་གི་ཉམས་མྱོང་ཅིག་གི་ཐོག་ནས་ཁོང་ཚོ་ལ་ཞབས་ཕྱི་ཞུ་ཡ་དེ་བསོད་ནམས་ཆེན་པོ་ཡིན། དེ་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན། སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་ཡ་དང་སངས་རྒྱས་བསྟན་པ་ལ་ཞབས་ཕྱི་ཞུ་བ་དེ་འདྲ་བྱས་ནས་ཡིན་བསམ་སོ་སོ་ལ་དགའ་ཚོར་ཆེན་པོ་ཡོང་གི་འདུག་འོ་འདུག་བྱས་ནས་ད་ང་ཚོ་བཙུན་མའི་གི་དགེ་བཤེས་མའི་མཚན་གནས་ད་ཕྱག་འཁྱེར་དང་འབྲེལ་བའི་གི་སློབ་གཉེར་གྱི་སྐོར་དེ་འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ད་ཡིན་ན་ཡིག་ཚད་དངོས་སུ་བཏང་ཡོང་དུས་བ་ལ་ང་ཚོ་འདྲ་བོ་བཙུན་མའི་གི་ད་དགེ་བཤེས་མའི་གི་འགྲོ་སྟངས་འདྲ་བོ་ཆ་བཞག་ན་སྔན་མ་ཚོགས་འདུ་གི་ཐོག་ལ་ཐག་གཅོད་བྱུང་བ་དེ་བཙུན་མའི་དགོན་པ་ཁག་ལ་ཡ་དེ་ལོ་18་དང་19་གི་རིང་ལ་སློབ་གཉེར་མུ་མཐུད་གནང་ནས་ཨ་ནི་ཡིག་ཚད་ཀྱི་བརྒྱ་ཆ་དེ་90་མ་རེད། 75་རེད་ག་རེ་གཅིག་ལོངས་པ་ཡན་ཆད་ལ་ཨ་ནི་བཙུན་མའི་དགེ་བཤེས་མའི་གི་ཡིག་ཚད་ལ་མཉམ་ཞུགས་གནང་ཆོག་གི་ཡོད་པ་གཅིག་དང་། དེ་ཡང་གཞུང་བཀའ་པོད་ལྔ་ལ་ཡ་དེ་གསན་བསམ་མཐུན་པ་གཅིག་དགོས་ཀྱི་ཡོད་པ་འོ་དེ་འདྲ་ཅིག་རེད། ད་གཞུང་བཀའ་པོད་ལྔ་ལ་ཡང་དོགས་པ་དེ་སླེབས་ཀྱི་ཡོད་རེད། བཙུན་མ་ཚོ་གིས་ཨ་ནི་འདུལ་བའི་གཞུང་ལྟ་གི་ཡོད་རེད་ད། ཁ་ཤས་ལྟ་གི་ཡོད་མ་རེད། དེ་འདྲའི་གི་དོགས་པ་གནང་མཁན་ཡོད་ས་རེད། ང་རང་གི་བསམ་ན་བཙུན་མ་ཚོས་ཀྱི་འདུལ་བའི་གཞུང་ལ་གསན་བསམ་གནང་གི་ཡོད་རེད་བསམ་དྲན་གྱི་འདུག་རྒྱས་བསྡུས་ཡོད་རེད་ཟེར་ན་ཡོད་རེད། ད་ཆོག་དང་མ་ཆོག་གི་རྣམ་པ་གསུང་ཚུལ་དང་ད་བཞེད་ཚུལ་དེ་འདྲ་ཡོད་རེད་ཟེར་ན་ཡོད་རེད། ཡིན་ན་ཡང་ད་ང་ཚོ་རོགས་ཆ་བཞག་ན་བཙུན་མའི་གི་ད་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་དགེ་ཚུལ་གྱི་བསླབ་སྡོམ་དང་འབྲེལ་བའི་གི་འདུལ་བའི་གི་གཞུང་འདུལ་བ་སུམ་བརྒྱ་པ། དང་ནི་དེ་མ་ཡིན་པའི་འདུལ་བ་ད་50་པ་ག་རེ་ག་དང་དེ་མ་ཡིན་པའི་ད་ང་ཚོ་འདུལ་བ་སུམ་བརྒྱ་པའི་གི་འགྲེལ་པ་དབུ་ལྡན། དེ་དང་འབྲེལ་བའི་གི་ད་ང་ཚོ་དཔེར་ན་ང་ཚོ་ཀུན་མཁྱེན་མཚོ་སྣ་བའི་གི་འདུལ་བའི་གི་ད་དགེ་ཚུལ་གྱི་བསླབ་བྱ་དང་འབྲེལ་བའི་གི་གཞུང་དེ་ཚོ་ཡང་ལྟ་གི་ཡོད་རེད། དེ་མ་ཡིན་པའི་གི་ད་དེ་དང་འབྲེལ་བའི་ཕྱོགས་ཁ་ཤས་ཤིག་ལྟ་ནས་ལྟ་གི་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ང་རང་ཚོ་གི་ཡིག་ཆ་ཁག་དཔེར་ན་བླ་མ་རྗེ་བཙུན་པ་དང་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པའི་གི་འདུལ་བའི་གི་སྤྱི་དོན་ཁག་དེ་འདྲ་ལ་ཡང་ང་ཚོ་འདུག་སེ་བྱས་ནས་ད་ལྟ་གི་ཡོད་རེད། དེ་མ་སོང་ཙང་འདུལ་བའི་གཞུང་ལ་ད་ང་ཚོ་དཔེར་ན་རྗེ་རིན་པོ་ཆེ་གི་འདུལ་བ་རྒྱ་མཚོའི་གི་སྙིང་པོའི་གི་རྩ་བ་ད་གཞི་བཞག་སུ་རེད་ཅིག་འདུལ་བ་དང་ད་དགེ་ཚུལ་གྱི་བསླབ་བྱ་རྣམ་འབྱེད་གདེང་མ་ལ་སོགས་པ་དེ་ཚོ་གཞི་བཞག་གི་ཐོག་ནས་ད་ང་ཚོ་འདུལ་བའི་གཞུང་ལ་ཅིག་ལྟ་ད་ལྟ་གི་ཡོད་རེད། དེ་མ་སོང་ཙང་ད་འདུལ་བའི་གཞུང་དེ་ཚོ་ད་གཙང་མ་གཙང་རྐྱང་དཔྱིས་ཕྱིན་པ་གང་ག་ཡོངས་སུ་རྫོགས་ཕར་ཕྱོགས་མ་ཕྱོགས་གང་ག་སྐོར་ལ་བསླབ་སྡོམ་དང་འབྲེལ་བའི་ཐོག་ལ་ལྟ་གི་ཡོད་རེད་ཟེར་ན་ད་འདི་ལྟ་གི་ཡོད་མ་རེད། དེ་ཚོ་ལ་མཐར་ཕྱིན་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་ཀྱི་མ་རེད། ཡིན་ན་ཡང་འདུལ་བའི་གཞུང་ལ་བསླབ་པ་སློབ་གཉེར་གནང་གི་ཡོད་རེད། འོ་དེ་འདྲ་ཅིག་རེད། མཛོད་ཆ་བཞག་པ་ཡིན་ན། མཛོད། ང་ཚོ་དགོན་པ་ཆ་བཞག་པ་ཡིན་ན་ཁྲིད་ཡ་དེ་མཆིམས་མཛོད་ཁྲིད་གནང་གི་རེད། ཨ་ནི་མི་གའི་བཙུན་མའི་དགེ་བཤེས་མའི་གི་ཡིག་ཚད་ལ་མཛོད་ཊཱིཀ་ཐར་ལམ་གསལ་བྱེད་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་མཆོག་དགེ་འདུན་གྲུབ་པའི་གི་བརྩམས་ཆོས་དེ་ལ་ཡ་དེ་ང་ཚོ་ཡིག་ཚད་སླེབས་ཀྱི་ཡོད་རེད། ད་འདི་བཙུན་མའི་གི་ཨ་ནི་ད་སློབ་གཉེར་དང་འབྲེལ་བའི་གི་སློབ་གཉེར་དཔེར་ན་དགོན་པ་སོ་སོ་ལ་ནང་ལ་གནང་སྟངས་འདི་ག་འདྲ་རེད་ཟེར་ན། ང་ཚོ་འདྲ་བོ་ཡིན་པ་ན་སྔ་མ་སྔ་མ་ད་འདུལ་བའི་འདུལ་བ་ཟེར། ད་ལྟ་དཔེར་ན་ང་ཚོ་བསྡུས་གྲྭ་ཁོ་རང་གི་ཐོག་ལ་ལོ་མང་པོ་ཞིག་འགོར་གྱི་རེད། ལོ་གསུམ་ད་ཉུང་མཐའ་ལ་ཅིག་འགོར་འགྲོ་གི་ཡོད། ང་ཚོ་དགོན་པ་ཆ་བཞག་ན། ཡོངས་འཛིན་ཕུར་ལྕོག་བྱམས་པ་ཚུལ་ཁྲིམས་རྒྱ་མཚོ་གིས་ང་ཚོ་བསྡུས་གྲྭ་འདི་ལྟ་གི་ཡོད་རེད། རིགས་ལམ་འཕྲུལ་གྱི་ལྡེ་མིག་འདི་མ་ཡིན་པའི་བླ་མ་རྗེ་བཙུན་མའི་གི་ཨ་ནི་ད་ལྟ་གྲུབ་མཐའ་དོན་70་ས་ལམ་དུ་བསྡུས་གྲུབ་ཤོར་བ་འོ་དེ་ཁོ་ལ་ག་ལ་གང་འཚམ་ཅིག་དེ་སྐོར་ལ་འགོར་འགྲོ་གི་ཡོད་རེད། ཨ་ནི་རྟགས་རིགས་ཀྱི་ཐོག་ལ་ལོ་གཅིག་གཉིས་ཅིག་འགོར་འགྲོ་གི་ཡོད་རེད། དེ་ནས་ཡར་ད་རིམ་པས་བྱས་ནས་ཨ་ནི་ཕར་ཕྱིན་ལོ་ལྔ་དྲུག་དེ་ནས་ཡར་དབུ་མའི་སྐོར་ལ་ལོ་བཞི། དེ་ནས་ཡར་རྩོད་དུས་གཉིས་ལ་ལོ་གཉིས་གཉིས་སོ་རེ་གཅིག་བྱས། དེ་ནས་བྱས་ནས་ད་ དུས་ཚོད་གང་ག་བརྟན་པོ་བསྟེན་ཡ་འདི་ན་འདི་རེད་ཟེར་ཁ་ཚོན་བཅད་ཡ་ཁག་པོ་ཞེ་པོ་ཞིག་འདུག་དཔེར་ན་ང་རང་ཆ་བཞག་པ་ཡིན་ན་ལོ་21 22་དུས་ཚོད་འདི་འདྲ་ཅིག་དཔེ་ཆ་ལ་བལྟ་ནས་གཞི་ནས་ད་འདི་འདྲ་འདྲ་ཅིག་བྱུང་སོང་བསམ་དྲན་གྱི་ཡོད། དགེ་བཤེས་མའི་ཡིག་ཚད་ལ་མཉམ་ཞུགས། ཡང་དེང་སང་རོགས་ཆ་བཞག་ན་ལོ་16 17 18་བར་དུ་ཡིན་ན་ག་རེ་ན་ཅིག་ལ་བ་དགེ་བཤེས་མའི་ཡིག་ཚད་ལ་ཚུད་ཐུབ་ཡ་ཡོད་པའི་བཟོ་འདྲ་ཅིག་གི་འདུག་བ། དེ་རྩ་བའི་གི་ང་ཚོ་གཞི་རྩ་ཡང་ད་17 18་དང་19་དེ་བར་ཅིག་ལ་རེད། ད་ཕལ་ཆེར་18 19་ཡིན་ན་ག་རེ་ན་འོ་དེ་འདྲ་ཅིག་ལ་རེད། ཨ་ནི་དེ་ཡིན་པ་སོང་ཙང་སློབ་གཉེར་དེ་འདྲ་ཞིག་གནང་དགོས་ཀྱི་ཡོད་རེད། ཨ་ནི་ད་དགོན་པ་ཁ་ཤས་ལ་ཡ་དེ་ཕར་ཕྱིན་ལ་ལོ་7་འགོར་མཁན་ཡོད་ས་རེད། ཁ་ཤས་ལ་ལོ་5་ཙམ་ལ་ཐོན་འགྲོ་མཁན་ཡོད་ས་རེད། ད་དེ་དཔེར་ན་བསྡུས་གྲྭ་འདྲ་བོ་ཆ་བཞག་ན་ཁ་ཤས་ལོ་1་ཡས་ལྟ་གི་ཡོད་ཀྱི་རེད། ང་ཚོ་ཡིན་ན་ལོ་3་ཙམ་འགོར་འགྲོ། ད་དེ་ལོགས་ཀ་ལོགས་ཀ་འདྲ་བོ་ཅིག་རེད། ཡིན་ན་ཡང་གཞུང་ད་ལྟ་དགོས་ཡ་དེ་གཞུང་བཀའ་པོད་ལྔ། ད་དེ་དང་འབྲེལ་བའི་གི་ཐོག་ལ་ད་དཔེར་ན་ང་ཚོ་རི་བོ་དགེ་ལུགས་པ་ཡིན་པ་སོང་ཙང་རི་བོ་དགེ་ལུགས་པའི་རྗེ་རིན་པོ་ཆེ་གི་ད་གཞུང་རྩ་ཆེན་པོ་རྩ་ཤེ་ཊིཀ་ཆེན་དང་དབུ་མ་དགོངས་པ་རབ་གསལ་ལ་སོགས་པ། དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པ། ཕར་ཕྱིན་ཆ་བཞག་ན་ད་ལེགས་བཤད་གསེར་ཕྲེང་ལ་སོགས་པ། འོ་ད་དེ་ཚོ་གི་ཐོག་ལ་ཡ་དེ་ད་ངེས་པར་དུ་ནན་ཏན་བྱས་ནས་ལྟ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་མི་ད་ལྟ་ང་ཚོ་ལུང་པའི་འོག་ཟུར་བ་ཅིག་ལ་ཨ་ནི་ལུང་གྲོང་དགོན་པ་ཨ་ནི་དགོན་པ་ཅིག་ཡོད་རེད། དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་དང་འབྲེལ་བ་ཡོད་རྒྱུ། བཀའ་གདམས་པའི་བླ་མ་རྣམ་པ་དང་འབྲེལ་བ་ཡོད་རྒྱུ་དགོན་པ་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག་དེ་ཡང་དེང་སང་ལ་འོ་ཆ་བཞག་ན་རི་བོ་དགེ་ལུགས་པའི་གི་དགོན་པ་ཅིག་བརྩི་གནང་གི་ཡོད་ས་རེད། ད་ཨ་ནི་དེ་མ་ཡིན་པའི་མར་འབྲི་གུང་ཕྱོགས་དུ་བ་ལ་ཡ་དེ་ཨ་ནི་གཏེར་སྒྲོམ་ཨ་ནི་དགོན་པ་ཅིག་ཞུ་ཡ་ཅིག་ཡོད་རེད། ཁོང་ཚོ་འདྲ་བོ་ཡིན་ན་ད་འབྲི་གུང་བཀའ་བརྒྱུད་དང་འབྲེལ་བ་ཡོད་རྒྱུ་གི་དགོན་པ་ཅིག་ཕལ་ཆེར་ཡིན་ས་རེད། ད་ལྷ་ས་ཕྱོགས་ལ་གཙོས་ད་དཔེར་ན་ཨ་ནི་ཚང་ཁུང་། ཆུ་བཟང་རི་ཁྲོད། ཨ་ནི་མི་ཆུང་རི། གངས་རི་དགོན་པ་དེ་ཚོ་ནི་ད་རི་བོ་དགེ་ལུགས་པའི་བཙུན་མའི་དགོན་པ་དུ་ཕྱིན་ནས་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་གཞུང་སྲིད་འདྲ་བོ་ཆ་བཞག་ན་ཨ་ནི་རྙིང་མའི་གི་བཙུན་མའི་དགོན་སྡེ་དུ་ཕྱིན་རེད་བ། ད་དེ་མི་སོང་ཙང་ད། ས་སྐྱ་ཕྱོགས་ལ་ད་ས་སྐྱའི་བཙུན་མའི་དགོན་པ་ཡང་ཡོད་ས་རེད། ད་དེ་མི་སོང་ཙང་ད་བོད་ལ་ཡ་དེ་ཆོས་བརྒྱུད་རིས་མེད་ཀྱི་ད་ཨ་ནི་བཙུན་མའི་དགོན་སྡེ་དུ་ཕྱིན་ནས་བྱུང་ཡོད་རེད། ཨ་ནི་ད་ཕྱིས་སུ་བཙན་བྱོལ་ལ་ཚུར་སླེབས་པའི་གི་རྗེས་ལ་ད་དེ་དང་པོ་དེ་གཉིས་པ་རབ་དང་རིམ་པ་ད་ཅིག་ཞུ་ཡ་མི་འདུག་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཀྱི་དང་འབྲེལ་བའི་ཐོག་ནས་ཨ་ནི་རྡ་རམ་ས་ལ་ཡ་དེ་བཙུན་མའི་དགོན་པ་དང་པོ་དེ་བཀའ་འཇམ་དབྱངས་མ་རེད། དགའ་ལྡན་ཆོས་གླིང་བཙུན་མའི་དགོན་པ་དང་པོ་དེ་དུ་ཕྱིན་ནས་རིམ་པ་བྱས་ནས་བྱུང་ཡོད་པ་འདྲ་བོ་ཞིག་འདུག་ད་དེ་ནས་མར་ཨ་ནི་རིམ་པ་བྱས་ནས་བཙུན་དགོན་སྒྲོལ་མ་གླིང་དང་། ཨ་ནི་ཤུག་གསེབ་མ་རེད། ཤུག་གསེབ་དང་། ཤུག་གསེབ་རེད་པས། ཤུག་གསེབ་དང་ཨ་ནི་དགའ་ལྡན་འཇམ་དབྱངས་ཆོས་གླིང་དེ་ཚོ་རིམ་པ་བྱས་ནས་བྱུང་ཡོད་པ་འདྲ་བོ་ཞིག་དེ་ནས་ལྷོ་ཕྱོགས་བྱང་ཕྱོགས་ཆོས་གླིང་དུ་བྱས་ནས་བྱུང་ཡོད་རེད་པ། དེ་ནས་ང་ཚོ་བལ་ཡུལ་ལ་ང་རང་ཆ་བཞག་ན་བལ་ཡུལ་བཙུན་དགོན་མཁའ་སྤྱོད་དགའ་སྐྱིད་གླིང་ནས་ཡིན། ད་བལ་ཡུལ་བཙུན་དགོན་མཁའ་སྤྱོད་དགའ་སྐྱིད་གླིང་དེ། ཀོ་པན་བཙུན་མའི་དགོན་པ་དུ་བྱས་ནས་ཞུ་གི་རེད། ཀོ་པན་ཟེར་ན་ས་ཆ་གི་མིང་རེད། བླ་མ་ཆ་བཞག་ན། བླ་མ་སྐྱབས་རྗེ་བཟོད་པ་རིན་པོ་ཆེ། ད་ང་ཚོ་དངོས་གནས་བྱང་ཆུབ་སེམས་དཔའ་སྐུ་དངོས་འདྲ་བོ་ཅིག་ད་འཛམ་གླིང་འདིའི་ནང་ལ་ཡ་དེ་ཚང་མས་ཅིག་མཁྱེན་གསལ་འདྲ་བོ་ཆགས་བསྡད་ཡོད་འདྲ་བོ་ཅིག་འོ་དེ་འདྲ་ཅིག་རེད། བླ་མ་ཁོང་། ཨ་ནི་ཁོང་གི་དང་ད་ཁོང་གི་རྩ་བའི་བླ་མ་ཨ་ནི་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས། དེ་མ་ཡིན་པའི་གི་ཨ་ནི་སྐྱབས་རྗེ་ཞིང་གཤེགས་དམ་པ་མཁན་ཟུར་རིན་པོ་ཆེ་དགེ་བཤེས་ལྷུན་གྲུབ་རིག་གསལ། ད་ད་ལྟའི་ཆ་ལ་ཨ་ནི་མཁན་རིན་པོ་ཆེ་ཨ་ནི་དགེ་བཤེས་ཐུབ་བསྟན་ཆོས་ཉིད། ད་ཁོང་རྣམ་པ་ཚོ་གི་ཨ་ནི་འདུག་བྱས་ནས་ད་ང་ཚོ་དགོན་པ་དེ་འཛིན་སྐྱོང་དང་ཕྱག་ལས་དང་འཛུགས་སྐྲུན་དང་གང་ག་ཁོང་རྣམ་པ་ཚོ་གིས་གནང་ནས་དགེ་བའི་བཤེས་གཉེན་གདན་ས་ཁག་ནས་རབ་དང་རིམ་པ་ཕེབས་ཀྱི་འོ་དེ་འདྲ་ཞིག་རེད། ད་དེ་མ་སོང་ཙང་ང་ཚོ་ཡིན་ན་ང་རང་ཡིན་ན་ད་དགོན་པ་དེའི་ནང་གི་ཨ་ནེ་ཅིག་ཡིན། ཨ་ནི་ད་རྒྱ་གར་ལ་བཙུན་མའི་དགོན་པ་ཁག་དང་བལ་ཡུལ་ལ་བཙུན་མའི་དགོན་པ་ཁག་ད་ང་ས་སྐྱ་རྙིང་མ་བཀའ་བརྒྱུད་དེ་ཚོའི་ཐོག་ལ་ང་འདི་ད་དེ་རབ་དང་རིམ་པ་མང་པོ་ཞུ་ཡས་གང་མེད་དེ། ད་གང་ལྟར་ང་ད་ག་ལ་གང་ཚང་གི་མང་པོ་ཞིག་ཡོད་རེད། ཨ་ནི་བོན་པོའི་བོན་གྱི་དགོན་པ་ལ་ཡང་ད་བཙུན་མའི་དགོན་པ་ཡང་འདི་ཡོད་རེད་བ། འོ་འདི་འདྲ་ཅིག་རེད། ཨ་ནི་བོན་གྱི་བཙུན་མའི་དགོན་པའི་ནང་ལ་ཡང་དགེ་བཤེས་མ་འདུག་བྱས་ནས་ཐོན་ཡོད་པ་འོ་འདི་འདྲ་ཅིག་རེད་བ། འོ་འདུག་བྱས་ནས་རེད། ཨ་ནི་ད་ང་ཚོ་སློབ་གཉེར་འདི་ག་འདྲ་ཞིག་ཡོད་རེད་ཟེར་ན། ད་ངས་ཀྱི་སློབ་གཉེར་གྱི་སྐོར་དེ་ལ་ཞུས་པ་ཡིན་ན། སློབ་གཉེར་དེ་ང་ཚོ་ཐོག་མའི་གི་ཆ་ལ་ད་དགོན་པ་ཨ་ནི་དགོན་པ་གང་ག་གཅིག་པ་ཡིན་གྱི་རེད། ག་ལ་བར་ད་ང་ཚོ་ཡི་གེ་ཀ་ཁ་ཀློག་སྟངས་ནས་ཡང་བསླབ་དགོས་ཀྱི་ཡོད་རེད་བ། དེ་འདྲ་འདྲ་བོ་བྱས་ནས་ད་དབུ་བཙུགས་པ་གཅིག་དང་། ཨ་ནི་ཕྱིས་སུ་ད་བཙུན་མའི་དགོན་པ་ཁག་ལ་ཡང་དེ་བོད་ཡིག་གི་གནས་སྟངས་ཡག་ཐག་ཆོད་ཡོད་རེད། ད་དབྱིན་ཇི་ལ་སོགས་པའི་གི་དེང་དུས་ཀྱི་རིག་གནས་ཡང་ད་ཡག་ཐག་ཆོད་ཡོང་རྒྱུ་ད་བཙུན་མའི་དགོན་པ་མང་ཆེ་དེ་འདྲ་ཡིན་གྱི་རེད། ཡིན་ན་ཡང་རྩ་བའི་གི་སྒྲོམ་གཞི་དང་ང་རང་ཚོའི་གི་རེ་འདོད་དང་མངོན་འདོད་དང་། ད་ང་ཚོ་ངེས་པར་དུ་ད་ཅིག་སྐུ་ལས་དང་མ་སོགས་ནས་མང་པོ་སྐྱོན་ས་དེ་ནང་པ་སངས་རྒྱས་ཀྱི་ཆོས། ལྷག་པར་དུ་མཚན་ཉིད་ཀྱི་གཞུང་དང་འབྲེལ་བ་ཡོང་རྒྱུ། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དང་འབྲེལ་བ་ཡོང་རྒྱུ་གི་ཨ་ནི་གཞུང་ཆེན་ཁག་ད་དབུ་མའི་གི་གཞུང་ཡིན་ན་རེད། ཚད་མའི་གཞུང་ཡིན་ན་རེད། ཕར་ཕྱིན་གྱི་གཞུང་ཡིན་ན་རེད། ཆོས་འདུལ་བའི་གཞུང་ཡིན་ན་རེད། མངོན་པ་མཛོད་ཀྱི་གཞུང་ཡིན་ན་རེད། ད་གང་ག་ཨ་ནི་རྒྱ་གར་མཁས་པའི་གི་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མཁས་པའི་གི་ད་འགྲེལ་པ་གནང་རྒྱུ་དེ་འདྲའི་ལ་ཡ་དེ་ང་ཚོ་བསླབ་པ་སློབ་གཉེར་བྱེད་ཀྱི་ཡོད་པ་དེ་འདུག་བྱས་ནས་ད་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྔ་མ་ནས་ཐེངས་མ་གཅིག་ང་ཞུས་ཡིན་བསམ་སོང་། དྲི་བ་དྲིས་ལན་གཅིག་སྐབས་ལ་ད་ང་ཚོ་དགེ་བཤེས་མའི་གི་ཡིག་ཚད་བཏང་ས་གི་ད་བརྗོད་གཞི་གི་སློབ་ཚན་དེ་གདན་ས་ཁག་གི་སློབ་ཚན་གནང་སྟངས་དང་ད་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར། ད་འདི་ངས་ག་རེ་ཞུ་དགོས་ཟེར་ན་ཕ་གི་ལ་མང་ཉུང་དང་ག་ལབ་རེད་ད། དཀའ་ལས་ཁག་ལོས་འདྲ་བོ་གཅིག་པ་གཅིག་རྐྱང་རེད་ཟེར་ཞུ་གི་མེད། སློབ་ཚན་གྱི་ཕ་གིའི་མིག་དཔེ་ལྟ་ས་འདྲ་བོ་དེ་བརྗོད་གཞི་བཟུང་ས་འདྲ་བོ་དེ་གཞུང་བཀའ་པོད་ལྔ་དེ་ང་ཚོ་རི་བོ་དགེ་ལུགས་པའི་གི་དཔེར་ན་ཆོས་སྐད་འདྲ་བོ་བྱས་པ་ན་གཞུང་བཀའ་པོད་ལྔ་ཟེར་འོ་འདུག་བྱས་ནས་དཔེར་ན་ཕར་ཕྱིན་དབུ་མ། རྣམ་འགྲེལ་མཛོད་དང་འདུལ་བ་ཟེར་འོ་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ལ་དགེ་བཤེས་མའི་གི་མཚན་གནས་གོ་གནས་དང་འབྲེལ་བའི་ད་ཁྱད་ཆོས་ཅིག་མཐུན་རྐྱེན་ཅིག་དགོས་ཀྱི་ཡོད་པ་སོང་ཙང་འདི་ག་རེ་རེད་ཟེར་ན། ད་འདི་ཕྱིའི་དཔལ་འབྱོར་རེད་པས་ཟེར་ན་འདི་ཆགས་ཀྱི་ཡོད་མ་རེད་བ། ཨ་ནི་དགོན་པ་ཆེ་ཆུང་རེད་པས་ཟེར་ན་འདི་ཆགས་ཀྱི་ཡོད་མ་རེད་བ། ཨ་ནི་འབོར་གྲངས་མང་ཉུང་རེད་པས་ཟེར་ན་འདི་ཆགས་ཀྱི་ཡོད་མ་རེད་བ། ད་འདི་བཙུན་མའི་གི་ཚོགས་པ་དང་འབྲེལ་བའི་གི་སློབ་གཉེར་གྱི་གྲུབ་འབྲས་ཕྱིར་བ་ད། བཙུན་མའི་གི་ཨ་ནི་ད་ཁ་གྲངས་མང་དུ་ཕྱིན་པ་གི་རྣམ་པ་དེ་དང་འབྲེལ་བའི་གི་ད་སློབ་གཉེར་ཡང་ཡར་རྒྱས་ཕྱིན་ནས་ད་སློབ་གཉེར་གྱི་འབྲས་བུ་དེ་ལ་ཡིག་ཚད་ནང་ལ་ཞུགས་ནས་ཡིག་ཚད་བཏང་ནས་དངོས་སུ་ཕ་གི་ལ་གྲུབ་འབྲས་བྱུང་བའི་གི་ད་ང་ཚོ་དགེ་བཤེས་མའི་གི་མཚན་གནས་དང་ཕྱག་འཁྱེར་སྐྱབས་མགོན་རིན་པོ་ཆེའི་ཕྱག་ནས་ཐོབ་པའི་གི་གོ་གནས་འདི་འདྲ་ཅིག་རེད། ཨོ་དེ་ཡིན་པ་སོང་ཙང་དེའི་ཐོག་ལ་ད་ཁ་ཤས་ཞུ་གི་ཡིན། ད་ཐོག་མ་ནས་ལ་ཡང་དེ་ང་ཚོ་བཙུན་མ། བོད་ཀྱི་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་གི་བཙུན་མ་ཞུ་གི་ཡོད། ད་བཙུན་མ་སྤྱི་དང་འཛམ་བུ་གླིང་ལ་དཔེར་ན་ཨིན་ཇིའི་ཐོག་ལ་ནན་ཞུ་གི་འདུག་བ། ད་ནན་ཞུ་བ་དེ་ད་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི་བཙུན་མ་བཟོ་འདྲ་ཅིག་ལ་ད་གོ་ཐུབ་ཀྱི་དེ་ཙམ་ཅིག་ལ་ད་གོ་ཐུབ་ཀྱི་ཡོད་ས་མ་རེད། ད་དེ་བས་ཕྱི་ནང་ཐུན་མོང་དང་འབྲེལ་བའི་གི་སྐད་ཆ་ཅིག་མིན་འགྲོ་དེ་ནན་ལབ་ཡ་དེ། ད་ཡིན་ནའི། བོད་ཀྱི་བཙུན་མ་དང་ད་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་བཙུན་མ་ལབ་ཡ་གི་ད་དེ་འདྲའི་གི་ཐོག་ལ་མིག་དཔེ་བལྟས་ནས་ད་དེའི་རྗེས་ལ་སློབ་གཉེར་དང་འབྲེལ་ནས་དགེ་བཤེས་མ་འདི་བྱུང་བ་རེད་བ། དེ་ཡིན་སོང་ཙང་ད་ང་ཚོ་དཔེར་ན། ད་བཙུན་མ་འདི་ཐོག་མ་ཐོག་མ་བྱུང་ས་དེ་རྒྱ་གར་འཕགས་པའི་ཡུལ་ནས་ཆགས་ཡོང་གི་ཡོད་པ་སོང་ཙང་། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱ་སེང་གེ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ལ་ཡང་དེ་སྐུ་དངོས་སུ་བཞུགས་པའི་དུས་ལ་ཡང་ན། བཙུན་མ་མང་པོ་བྱུང་ཡོད་པ། དགེ་སློང་མ་མང་པོ་བྱུང་ཡོད་པ། དགྲ་བཅོམ་མ་དགྲ་བཅོམ་མ་མང་པོ་བྱུང་ཡོད་པ། འོ་དེ་ནི་འདི་འདྲ་ཅིག་ད་ང་ཚོ་འདུལ་བའི་གཞུང་ལ་སོགས་པ་ད་མང་པོ་ཅིག་ནང་ལ་གསལ་ཁ་ག་ལ་གང་འཚམ་བྱུང་བསྡད་ཡོད་རེད་པ་ད། ད་ཁ་གྲངས་དང་གང་ག་གཙང་མ་གཙང་རྐྱང་འདི་གསལ་པོ་དང་ཞུ་ཐུབ་ཀྱི་ཡོད་ནས་མེད་ནས་ལོ་རྒྱུས་ལབ་ཡས་དེ་ང་འདྲ་བོ་ཡིན་ན་ལོ་རྒྱུས་རྩ་བ་ཉིད་ནས་ཧ་མ་གོ་མཁན་ཅིག་ཡིན། ཨ་ནི་ད་དཔེར་ན་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ད་ཐོག་མ་དང་པོ་དེ་ལ་ཡ་དེ། སྟོན་པ་བཅོམ་ལྡན་འདས་ད་རྒྱ་གར་བཞུགས་པའི་སྐབས་ལ་ཡ་དེ། དགྲ་བཅོམ་མ་མང་དུ་ཡོད་པ་ཡོད། ད་དེ་འདྲ་ཅིག་མང་པོ་ཡོད་པའི་ནང་ལས་ད་སྦྱངས་པའི་ཡོན་ཏན་གྱི་ཨ་ནི་མཆོག་ཏུ་ལུང་བསྟན་པ། ལྷག་པར་དུ་བུད་མེད་རབ་བྱུང་གི་ཐོག་མ། ཨ་ནི་དགྲ་བཅོམ་མའི་གི་ད་ཐོག་མ་འོ་དེ་འདྲ་ཡིན་ས་རེད། ཨ་ནི་ད་དགྲ་བཅོམ་མ་ད་སྐྱེ་དགུའི་བདག་མོ་འོ་འདུག་བྱས་ནས་ཕེབས་ཡོད་རེད་བ། ཨ་ནི་དེ་མ་ཡིན་པ་ད་དཔེར་ན་ཨེ་འདྲ་ཞུ་སྲོལ་འདུག་བ་ག་རེ། དབང་པོའི་གི་སྒོ་སྡོམ་པ་ལ་མཆོག་ཏུ་ལུང་བསྟན་པ་ད་དགྲ་བཅོམ་མ་གྲངས་འཛིན་མ་འོ་འདུག་བྱས་ནས་ཕེབས་ཡོད་རེད། ཨ་ནི་དམ་ཆོས་འདུལ་བའི་གི་གཞུང་ལ་ཡང་དེ་ད་ག་ལབ་དགོས་རེད། མ་ཆོག་དང་འབྲེལ་བ་ཡོད་པའི་ཐོག་ནས་ལབ་དགོས་ར། ད་སོ་ཐར་གྱི་སྡོམ་པ་སྤེལ་བའི་གི་གླེང་གཞི་རྩ་བ་འདྲ་བོ་ཅིག་ད་གླེང་གཞི་གི་ད་མཆོག་ཏུ་གྱུར་པ་འདྲ་བོ་ཆགས་ཀྱི་རེད་པས། ད་མདོར་བསྡུས་བྱས་ན་ཐུབ་པའི་བཅས་མཚམས་དང་དེ་འདྲའི་གི་སྡོམ་པ་བསླབ་པ་རྫོགས་པར་བྱེད་པ་ལ་ཡང་དེ་ད་གཉེན་དུ་གྱུར་པ་ཟེར་གི་ཟེར་བ་མ་རེད་པས། ད་དགྲ་བཅོམ་མ་སྦོམ་དཀར་མོ་ཟེར་དུས་སྔོན་མ་ད་གླེང་གཞི་མང་པོ་བྱུང་ས་ཅིག་རེད་དེ། གཙོ་བོ་དེ་ད་དེ་དང་འབྲེལ་བའི་ཐོག་ནས་བཅས་མཚམས་མང་པོ་ཅིག་ལ་འདི་འདྲའི་སངས་རྒྱས་ཀྱིས་ད་འདུག་མ་གནང་ཡོད་འདུག་ད་གཉེན་དུ་གྱུར་པ་སོགས་འདུག་བྱས་ནས་ནི་དགྲ་བཅོམ་མ་སྦོམ་དཀར་མོ་དང་ནི་དེ་མ་ཡིན་པ་ད་རྫུ་འཕྲུལ་དང་འདི་འདྲའི་གི་མཐུ་སྟོབས་འདི་འདྲའི་ཕྱོགས་ནས་ཟེར་དགོས་རེད། ད་འདི་འདྲའི་གི་ནི་མཆོག་ཏུ་གྱུར་པ་འདྲ་བོ་ཅིག་ད་ཨུཏྤ་ལའི་མདོག་ཅན་དགེ་སློང་མ། ཨ་ནི་དེ་མ་ཡིན་པའི་ད་ཆོས་འཆད་ཚུལ་དང་འདི་འདྲའི་གི་ཐོག་ནས་ད་མཆོག་ཏུ་གྱུར་པ་འདྲ་བོ་དེ་དགེ་སློང་མ་མཆོག་སྦྱིན་མ། ཕལ་ཆེར་མཚན་འདི་འདྲ་ཅིག་མ་རེད། མཆོག་སྦྱིན་མ་ཡིན་ན་མཆོག་སྦྱིན་མ་ཡིན་པ་ཡོད། འོ་དེ་འདྲ་ཅིག་ད་ཨ་ནི་ད་ང་ཚོ་དཀའ་ཐུབ་དང་དེ་འདྲའི་གི་ཐོག་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་སྒྲུབ་ཡ་དང་དེ་འདྲའི་ཐོག་ནས་ད་དཔེ་མཚན་སྙན་གྲགས་ཆེན་པོ་བྱུང་བ་དེ་ད་དགེ་སློང་མ་དཔའ་མོ། འོ་དེ་འདྲ་བྱས་ནས་ད་འཁོར་རྣམ་བཞི་གི་ནང་ལས་ད་རབ་བྱུང་མ་བུད་མེད་ཀྱི་དགེ་སློང་མ་དེ་འདྲ་དེ་འདྲ་བྱས་མང་པོ་བྱུང་ཡོད་པ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡ་དེ་ནི། ད་སངས་རྒྱས་ཀྱི་དཔེར་ན་དྲིན་ལན་གསབ་པའི་མདོ་ལ་སོགས་པ་དེ་འདྲའི་ནང་ལ་གསལ་ཁ་ཡོད་རེད། གོ་མྱོང་ཡོད། འོ་དེ་འདྲ་ཅིག་ནས་ འདི་འདྲ་ཅིག་རེད་ཟེར་ནས་ཡིན་ས་རེད་ཞུ་ཡ་ཡིན། ད་བོད་ལ་འདྲ་བོ་ཆ་བཞག་པ་ཡིན་ན་ད་བོད་ལ་ད་དང་པོ་དང་པོ་དེ་ད་དེང་སང་མི་མང་པོ་ཅིག་གིས་དེ་འདྲས་ཟེར་ཤོད་པ་གོ་མྱོང་ཡོད། བོད་ཀྱི་བཙུན་མ་དང་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་དུ་བ་ལ་ཡ་དེ་ད་ཨ་ནི་བྱུང་ཀྱོག་བཟོ་འདྲ་ཅིག་འོ་འདུག་བྱས་ནས་ད་ནམ་རྒྱུན་བཤད་ཀྱི་འདུག་བ། ད་ཕལ་ཆེར་དེ་ག་རང་མ་རེད་ཟེར་ནས་ཞུ་ཡ་ཟེར་མཁན་མི་འདུག་ར། ད་ཁོང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་མཚན་མང་པོ་ཞུ་ཞུ་ཡོད་ས་རེད། ད་རྡོག་རྡོག་བྱས་ན་བཙུན་མོ་ཟེར་དགོས་རེད་པས། ད་ཁོང་ཇོ་མོ་བྱང་ཆུབ་རྗེ་ད་དེ་འདྲ་བྱས་ནས་བཏགས་ཀྱི་འདུག་ཁོང་མཚན་ལ། ད་ཁོང་ཕལ་ཆེར་བཙུན་མའི་གི་ཆ་ནས་ཐོག་མ་འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ད་བོད་ནང་ལ་ཕལ་ཆེར་ད་དེ་ལ་ཁ་ཚོན་ཆོད་པ་ད་ང་ཡི་ཞུ་ཤེས་ཀྱི་མི་འདུག་དེ་ད་ཁོ་རང་དཔེར་ན་མཚན་ལ་ཡ་དེ་ད་དཔེར་ན་འབྲོ་བཟའ་ཁྲི་རྒྱལ་མང་པོ་བཙན་ལ་ཡ་འདྲ་བོ། འབྲོ་བཟའ་ཁྲི་རྒྱལ་མོ་བཙུན་ཟེར་འདྲ་བོ། འབྲོ་བཟའ་བྱང་ཆུབ་སྒྲོན་ཟེར་འདྲ་བོ། འབྲོ་བཟའ་བྱང་ཆུབ་སྨན་ཟེར། ཨ་ནི་ཇོ་མོ་རྒྱལ་མོ་བཙན་ཟེར། ཇོ་མོ་འབྲོ་བཟའ་བྱང་ཆུབ་ཟེར། ཨ་ནི་ད་ཇོ་མོ་བྱང་ཆུབ་རྗེ་ཟེར། ད་མཚན་དེ་ཕར་ཁྱབ་ཆེ་རུ་འདྲ་བོ་ཅིག་ཆོས་དང་མཐུན་པའི་གི་ཐོག་ནས་འོ་དེ་འདྲའི་འདྲ་བོ་ཅིག་ད་བྱུང་བ་དང་དེ་མ་ཡིན་པ་ད་ཁོང་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་ད་བཙུན་མོ་ག་ཚོད་རེ་ཅིག་ཡོད་ར། ད་བཙུན་མོ་གཅིག་ལྔ་ག་རེ་ཅིག་མ་རེད། ལྔ་ཡོད་པའི་ནང་ལས་ད་ཨ་ནི་བཙུན་མོ་གསུམ་པ་དེ་རེད་ཟེར་ར་བོ། ད་ག་རེ་ནི་མེད་ནས་འོ་དེ་འདྲའི་འདྲ་བོ་ཅིག་དེ་གོ་མྱོང་ཡོད། ད་ཁོང་ཕལ་ཆེར་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་བཙུན་མ་ཐོག་མ་དེ་རྦད་དེ་ཆགས་ཀྱི་མེད་འགྲོ་བསམ་ན་རོགས་ཅིག་ཁོང་གི་ཨ་ནེ་གནང་ཡོད་པ་ཡིན་ན། ག་ཅི་ཟེར་ན་ང་ཚོ་ད་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་ཡིན་རབ་བྱུང་གི་སྡེ་གསར་དུ་བཙུགས་པ་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་བཙུན་པ་དང་བཙུན་མའི་གི་དེ་ཡང་ཏོག་ཙམ་ད་ཡང་གོང་དུ་འཕེལ་བ་དེ་འདྲའི་རེ་བ་ཅིག་སྐད་ཆ་བཤད་པ་ཡིན་ན་ཁུངས་ཏོག་ཙམ་དག་པོ་རེ་བ་ཡོད་པ་དེ་འདུག་ང་ཚོ་ཚོར་གྱི་ཡོད། དེ་མ་སོང་ཙང་ད་ཁོང་རེ་བ་ཆ་བཞག་པ་ཡིན་ན། ད་མཁན་པོ་དེ་འབའ་ར་ན་ཡིན་ན་ག་རེ་ན་ཅིག་སྐུ་མདུན་ནས་བྱོན་བྱས་ནས་ད་རབ་བྱུང་བའི་གི་སྡོམ་པ་ཞུས་ཡོད་པ་དང་། དེ་མ་ཡིན་པའི་གི་ད་ཨ་ནི་རབ་བྱུང་མང་དུ་300་ཙམ་ཅིག་ད་འདུག་བྱས་ནས་ཕེབས་ཡོད་པ་ལ་སོགས་པ། འོ་དེ་འདྲ་བྱས་ནས་ད་དཀའ་མོ་ཞིག་འདུག་དེ་མ་སོང་ཙང་ད། དེ་འདྲ་བྱས་ནས་རེད། ད་བོད་ལ་ཨ་ནི་ད་བཙུན་མའི་དགོན་སྡེ་ཡིན་ན་བོད་ནང་ལ་ཡ་དེ་ད་སྔ་མ་ཡིན་ནའི་མང་དུ་བྱུང་ཡོད་རེད། ད་ཕྱིས་སུ་ཡིན་ནའི་ད་ག་ལ་གང་འཚམ་ད་མང་རུ་མང་རུ་འགྲོ་ཅིག་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་ཅིག་རེད་བ། ཨ་ནི་ད་དཔེར་ན་ཆོས་བརྒྱུད་རིས་མེད་ཀྱི་ད་བཙུན་མའི་དགོན་སྡེ་ཡང་བོད་ལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། དཔེར་ན་ད་ལྟ་མི་སྒེར་ལ་ང་ཚོ་ང་རང་གི་ལུང་པ་གཡས་གཡོན་འབྲེལ་བ་ཡོད་རྒྱུ་རུ་ཆ་བཞག་ན་དཔེར་ན་འཕན་པོ་ནང་ལ་ཡང་བཙུན་མའི་དགོན་པ་མང་པོ་ཡོད་ས་རེད། དེ་ནི་ཕ་གིའི་འཕན་པོ། ཕར་ཕོ་མདོ་ཕྱོགས་ལ་ཕར་རི་གླིང་བསམ་གཏན་གླིང་ཟེར་རི་བོ་དགེ་ལུགས་པའི་བཙུན་མའི་དགོན་སྡེ་ཡིན་པ་ཡོད་བསམ་དྲན་གྱི་ཡོད། ད་སྤྱིར་བཏང་རི་གླིང་དགོན་པ་དེ་ད་བཀའ་གདམས་པའི་གི་དགོན་པ་ར་བ་ཞིག་ཏུ་ཆགས་ཀྱི་འདུག་བ། ཨོ་ད་ང་དུས་ཚོད་དེ་རིང་པོ་ཞིག་ཆགས་འགྲོ་སོང་། ཕལ་ཆེར་རྣམ་པ་ཚོ་ལ་དུས་ཚོད་ད་ང་རང་གི་སེམས་ལ་ད་གིན་ངེད་ཀྱི་ཚོགས་གཙོ་མཆོག་ལ་ཞུ་ཡ་བྱུང་། དུས་ཚོད་ཐུང་ཐུང་བྱས་ནས་ཞུ་གི་ཡིན་ཟེར། ད་ཡིན་ནའི་ཁོ་བཤད་མ་ཤེས་ནས་བཤད་མ་ཤེས་མཁན་རང་རེད། དཔེ་དུས་ཚོད་ཕར་འགྱངས་བྱས། ཨ་ནི་ཕྱོགས་བསྡུས་པོ་མེད་པ་བྱས། ཡང་སྒོ་རྐྱང་སྒོ་གི་ཐོག་ནས་ཞུས་པ་དེ་འདྲ་ཆགས་སོང་། དགོངས་འགལ་མེད་པ་ཞུ། ད་དགེ་བཤེས་མའི་གི་དགེ་མཚན་གྱི་སྐོར་ལ་ཚིག་ཁ་ཤས་ཞུས་པ་ཡིན་ན། དགེ་བཤེས་མའི་གི་དགེ་མཚན་ཟེར་ན་ད་དཔེར་ན་དགེ་བཤེས་མ་བཏང་བའི་གི་རྗེས་ཀྱི་ཁེ་ཕན་དང་གྲུབ་འབྲས་དང་འབྲེལ་བའི་གི་ད་ང་ཚོ་ལེགས་མཚོན། ཨ་ནི་ཕན་ཐོགས་དེ་འདྲ་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད་བ། དེ་མ་སོང་ཙང་། དེ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་འདུག་བསམ་དྲན་གྱི་འདུག་དགེ་མཚན་ཆེན་པོ་ཞེ་པོ་འདུག་བསམ་དྲན་གྱི་འདུག་ཅེས་སོ་སོ་རང་ཉིད་ཀྱི་མྱོང་ཚོར་མཐོང་ཚུལ་གསུམ་གྱི་ཐོག་ནས་ཕར་ཞུས་པ་ཡིན་ན། དཔེར་ན་སྔས་མ་ང་རང་ཚོ་ཆུང་ཆུང་སྒང་ལ་ཨ་ནེ་སློབ་གཉེར་དང་ཨ་ནེ་གི་མཚན་ཉིད་ཀྱི་གཞུང་ལ་ཡ་དེ་ཞེ་པོ་ཅིག་གི་མེད་པའི་གནས་སྟངས་དེ་ལ་ང་ཚོ་ད་ཨ་ནེ་ལ་དུ་བསླབ་པ་སློབ་གཉེར་གྱི་ཐོག་ལ་ཞེ་དྲག་མེད་བསྡད་རྒྱུ། ད་གང་ཧ་མ་གོ་ཉིན་དེ་གཡས་གཡོན་དུ་བ་ལས་ཀ་འདྲ་བོ་བྱས། རོགས་པ་འདྲ་བོ་བྱས་ནས་དེ་ཉིན་གྱི་རྣམ་པ་འདྲ་བོ་ཅིག་ལ་མཐོང་གི་ཡོད་རེད། དེ་འདྲའི་འདྲ་བོ་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཞབས་བརྟན་འདྲ་བོ་ཅིག་ཡིན་པ་ཡིན་ནའི་ལས་ཆོ་གའི་གི་ཕ་གིའི་བང་རིམ་འགྲོ་སྟངས་དང་ཆོ་གའི་གི་ཕ་གི་ལ་ག་རེ་དཔེར་ན་ཆུ་སྲུང་བཀའ་བརྒྱད་ལ་སོགས་པ་གང་གའི་འགན་དེ་མ་འཁྱེར་བ་བྱས་ནས་ཅིག་བཏོན་བསྡད་ཡ་འདྲ་བོ་ཅིག་ཨ་ནི་དཔེར་ན་ང་ཚོ་ཆོས་བཀའ་འགྱུར་བསྟན་འགྱུར་འབུམ་ལ་སོགས་པ་དེ་ཚོ་མར་བཏོན་བསྡད་ཡ་འདྲ་བོ། སྒྲོལ་མ་བཏོན་བསྡད་ཡ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་གི་བརྩི་སྟངས་འདྲ་བོ་ཅིག་ཚོར་གྱི་ཡོད། ཕྱིས་སུ་རིམ་པ་བྱས་ནས་ཨ་ནི་དཔེ་ཆ་བློ་བཟང་པོ་ཡོད་པ། དཔེ་ཆ་དེ་ཚོ་ཡག་པོ་གཏོང་གི་ཡོད་པ། ཞབས་བརྟན་བྱས་ན་ཡག་པོ་བྱེད་ཀྱི་ཡོད་པའི་སྐད་ཆ་དེ་འདྲའི་དེ་ཚོ་གོ་ཡོང་གི་ཡོད། ད་དེ་འདྲའི་རིམ་པ་བྱས་ནས་ཨ་ནེ་ཚོ་སློབ་གཉེར་བྱས་ཡོང་དུས་ཨ་མ་ཨ་ནེ་དེ་ཚོ་སློབ་གཉེར་བྱེད་ཀྱི་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ཀྱི་ཐོག་ལ་དགོན་པ་འདི་ལ་མཚན་ཉིད་ཀྱི་གཞུང་ལྟ་གི་འདུག་དགོན་པ་འདི་ལ་སློབ་སྦྱོང་འདི་འདྲ་བྱེད་ཀྱི། དགོན་པ་འདི་ལ་སློབ་སྦྱོང་འདི་འདྲ་བྱེད་འདུག་ལབ་ནས་འདི་འདྲ་བྱས་ནས་ སྐད་ཆ་གོ་གི་ཡོད། མི་ཚང་མས་དགའ་པོ་བྱེད་པ་མཐོང་གི་ཡོད། ཨ་ནི་ལྷག་པར་དུ་ང་རང་ཚོ་དགོན་པ་རིན་པོ་ཆེ་ཆ་བཞག་ན་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དང་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ཞིང་གཤེགས་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་ཁོང་རྣམ་པ་ཚོ་གི་ཨ་ནི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་སློབ་སྦྱོང་གལ་ཆེན་པོ་ཡིན་པ། སློབ་སྦྱོང་ངེས་པར་དུ་བྱེད་དགོས་ཀྱི་ཡོད་པ། གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་མིག་དཔེ་ཨ་ནི་ཁ་མིག་ཡར་ལྟ་བྱེད་དགོས་ཀྱི་ཡོད་པ། ཁོང་ཚོ་གི་དཔེ་ཁྲིད་ཀྱི་ཐོག་ལ་ཡིན་ན་ང་ཚོ་ག་དུས་ཡིན་ན་ཤུགས་རྒྱག་དགོས་ཀྱི་ཡོད་པ། བཀའ་སློབ་མང་པོ་ཞིག་གནང་བའི་ཐོག་ལ་ཨ་ནི་ང་ཚོ་ཕྲ་ལ་ཕྲན་བུ་ཅིག་ཤེས་ཡོང་དུས་ཨོ་ཨ་ནི་དེ་དཔེ་ཆ་དེ་ཤེས་ཀྱི་འདུག་ད། ཨ་ནི་དེ་དེ་འདྲ་ཅིག་འདུག་ད། མི་གིས་གདེང་འཇོག་གནང་མཁན་མང་པོ་རག་གི་འདུག་ཨ་ནི་མི་གིས་དེ་ལ་དགའ་མོས་བྱེད་མཁན། དེ་ལ་རྒྱབ་སྐྱོར་བྱེད་མཁན། མཚམས་མཚམས་སོ་སོ་ལ་དཔེ་ཆ་དཀོན་པོ་ཡོད་པའི་སྐབས་ལ་དཔེ་ཆ་དེ་སྤྲད་མཁན། དེ་མ་ཡིན་པའི་གི་ལམ་གྱི་ཁ་ཕྱོགས་ནོར་བའི་སྐབས་ལ་དེ་འདྲ་བྱེད་དགོས་རེད་ད་ཟེར་ལམ་སྟོན་གནང་མཁན། དེ་མ་ཡིན་པའི་གི་ཅིག་དཀའ་ངལ་ཆེ་ས་ཅིག་སྐབས་ལ་ཡ་དེ་ད་དེ་དཔེ་ཆ་ལྟ་མཁན་ཅིག་རེད་ད། འདི་ལ་རོགས་པ་བྱེད་དགོས་རེད་ད་ཟེར་དེ་འདྲའི་གི་ཐོག་ནས་ད་དངོས་གནས་སློབ་སྦྱོང་ཅིག་བྱས་ཡིན་ན་མི་དགའ་པོ་བྱེད་ཀྱི་འདུག་བ་བསམ་བསམ། འོ་དེ་འདྲའི་གི་ད་ཚོར་བ་དེ་འདྲ་ཅིག་ང་གཅིག་པུ་མ་རེད། ཚང་མ་ལ་ཡོད་རེད། དེ་འདྲ་རེད། དེ་ནས་སྔས་མ་བལ་ཡུལ་ཆ་བཞག་ན་ད་ང་ཚོ་དགོན་པ་གྲྭ་ཚང་མང་ཆེ་ཅིག་ཞབས་བརྟན་རུ་རྒྱུ་རྔ་འཁྱེར། ལག་པ་ལ་དུང་འཁྱེར། རྒྱ་གླིང་འཁྱེར་འགྲོ་བསྡད་ད་ཉི་མ་ཟླ་བ། ད་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་པས་ཡང་ནས་ཡང་ནས་ཡང་ནས་ཡང་དུ་བཀའ་སློབ་ལམ་སྟོན་གནང་ཡོང་དུས་འོ་ད་སློབ་སྦྱོང་བྱེད། ནང་པའི་གི་གཞུང་སྦྱང་། མཚན་ཉིད་སྦྱང་། དཔེ་ཆ་ལྟ། ཨ་ནི་དུ་བྱས་ཡོང་དུས་ད་དངོས་གནས་མི་དེ་ཅིག་ག་ལབ་དགོས་རེད། ཕྱུག་པོ་འདྲ་བོ་ཅིག་ཆགས་ནས་མི་དེ་རིན་ཐང་ཆེན་པོ་འདྲ་བོ་ཅིག་ཆགས་ནས་དེ་ག་རེ་བྱས་འདུག་ཟེར་ན་རྩ་བ་ནང་ལ་སློབ་སྦྱོང་ཡོད་ཙང་འོ་དེ་འདྲ་བྱས་ནས་དཔེ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་དང་དགེ་མཚན་ཆེན་པོ་འོ་དེ་འདྲ་ཅིག་རེད་འདུག་བསམ་དྲན་གྱི་ཡོད། དེ་ཚང་མ་ལ་རེད། དེ་ག་རང་རེད། དེ་མི་སོང་ཙང་རིམ་པས་བཙུན་མ་ཚོ་སློབ་གཉེར་གོང་མཐོར་ཕྱིན། འཇམ་དབྱངས་དགོངས་འཇུག་ཚུགས། འཇམ་དབྱངས་དགོངས་འཇུག་ལ་རྟགས་གསལ་བཏང་རེས་བྱས། ཕར་ཚུར་རྩོད་འགྲན་རྩོད་ལ་སོགས་པ་ད་དཔེ་རྩོད་པའི་གི་ལམ་ནས་དཔེ་རྟགས་གསལ་བཏང་ཡོང་དུས་བ་ལ་ཁོ་རིག་པ་ཡག་པོ་འདུག་ཁོ་འདི་འདྲ་བཏང་གི་འདུག་ཁོ་ལན་འདི་འདྲ་རྒྱག་གི་འདུག་ལབ་དུས་བ་ལ་གཟི་བརྗིད་དེ་གཅིག་ལས་གཅིག་ཆེ་བ་ཡག་ག་ཡག་ག་ཨ་ནི་ཅིག་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་གིས་ཁོ་ལ་ཡ་དེ་མཉམ་རུབ་གནང་། འོ་དེ་འདྲ་བྱས་ནས་ང་ཚོ་ད་བོང་བུ་མི་གྲལ་ལ་ཚུད་ཟེར་ནས་མི་འདུག་འོ་ད། མི་མ་ཡིན་པ་ཅིག་མིའི་གྲལ་ལ་ཚུད་པ་ནང་བཞིན་བྱས་ནས་རང་གི་རྐང་པའི་སྒང་ལ་རང་ཡ་དངོས་གནས་ཏག་ཏག་བསྡད་ཐུབ་མཁན་གྱི་བཟོ་འདྲ་ཅིག་དེ་འདྲའི་གི་དངོས་གནས་ཆོས་ཡོན་ཏན་གྱི་བཀའ་དྲིན་ཡིན་བསམ། ནང་པ་སངས་རྒྱས་ཀྱི་གཞུང་ལ་སྦྱངས་པའི་གི་བཀའ་དྲིན་ཡིན། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཡིན། འོ་དེ་འདྲ་བྱས་ནས་དགེ་མཚན་ཆེན་པོ་འདུག་ཟེར་ནས་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དཔེར་ན། སོ་སོ་རང་ཉིད་ལ་ཆ་བཞག་པ་ཡིན་ན་དེ་ག་རང་རེད། མི་གཞན་པ་ལ་ཆ་བཞག་ན་དེ་ག་རང་རེད་བསམ་གྱི་འདུག་ར། ཨ་ནི་ད་བཙན་བྱོལ་ནང་ལ་ཚུར་སླེབས་པའི་སྐབས་ལ་ཡ་དེ། ཕལ་ཆེར་ངོ་ཤེས་པ་ས་དང་གནམ་འདྲ་བོ་ཅིག་རེད། ཨ་ནི་དེ་འདྲའི་གི་སྐབས་དེ་ལ་སློབ་སྦྱོང་མེད་ན་ད་སོ་སོ་ལ་ཆེ་མཐོང་བྱེད་ས་གི་གཞི་ཡོད་མ་རེད། ལག་པ་ལ་རྒྱུ་ནོར་བསྟན་ཡ་ཡོད་མ་རེད། ལུང་པའི་གི་རྒྱབ་ལྗོངས་དང་རྒྱལ་ཁབ་ལ་སོགས་པ་དང་ཕ་མ་སྤུན་ཀྱག་ལ་སོགས་པ་བསྟན་ཡ་ཡོད་མ་རེད། ད་མེད་པའི་སྐབས་དེ་ལ་ཡ་དེ་ས་བར་གང་བསྟན་ཡ་ཡོད་མ་རེད། ད་ག་རེ་བསྟན་ཡ་ཡོད་དགོས་རེད་ཟེར་ན་ནང་གི་སློབ་སྦྱོང་ཅིག་ཡོད་ན་དེ་བེད་སྤྱོད་བྱེད་ཆོག་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་མི་ཕར་ཕྱོགས་ཀྱི་སེམས་འགུལ་ཐེབས་པའི་གི་ད། སྐད་ཆ་བཤད་ཡ་ཡིན་ན་རེད། ག་རེ་ཡིན་ན་ཅིག་ཡོང་གི་ཡོད་རེད། དེ་ཡིན་སོང་ཙང་ནད་ལ་མི་གིས་དགའ་པོ་བྱེད་ཀྱི་ཡོད་རེད། ཡིན་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་དྲིན་ཆེན་པོ་ཐོག་ནས་དེ་འདྲའི་གི་གནང་བ་དེ་དངོས་གནས་རྩ་ཆེན་པོ་དང་བཀའ་དྲིན་ཆེན་པོ་ཞུ་ཡིན་བསམ་ནས་ང་ཚོ་བསམ་དགོས་ཡ་རེད་ལ་བསམ་དགོས་ཀྱི་ཡོད་རེད། བསམ་གི་ཡང་ཡོད་རེད། འོ་དེ་འདྲ་ཅིག་རེད། ཨ་ནི་ད་དགེ་བཤེས་མའི་གི་ཐོན་པའི་གི་རྗེས་ལ་ག་འདྲ་འདུག་ཟེར་ན། འོ་ད་གཞི་ནས་མི་མང་པོ་ཅིག་གིས། དངོས་གནས་ཨ་ནེ་གི་དཔེ་ཆ་ཏོག་ཙམ་ཤེས་ཀྱི་རེད་ད་ལབ་ནས་དེ་འདྲའི་ཆ་འཇོག་སེམས་གཏིང་ནས་ཆ་འཇོག་བྱེད་མཁན་མང་པོ་ཡོང་གི་འདུག་ཐོག་མར་ཆ་ལ་ཁྱེད་རང་ཚོ་མི་དེ་ཚོ་གིས་ཨོའི་དགེ་བཤེས་ལགས་ག་པར་ཕེབས་ཀྱི་རེད་ལབ་ཡིན་དུས་ཨ་མ་ང་ལ་ཁྱད་གསོད་བྱེད་ཀྱི་མེད་འགྲོ། དགེ་བཤེས་ལགས་ཟེར་ན་མ་རངས་པའི་བཟོ་འདྲ་ཅིག་འབོད་ཀྱི་མེད་འགྲོ་བསམ་ཡ་འདྲ་བོ་ཞིག་ད་རིམ་པས་ཕར་འཚོ་བ་འདྲིས་འགྲོ་དུས་བ་ལ་དགེ་བཤེས་ལགས་ཟེར་ན་རེད། དགེ་བཤེས་མ་ཟེར་ན་རེད། རྒན་ལགས་ཟེར་གྱི་ཡོད་ན་རེད། ཨ་ནེ་ལགས་ཟེར་གྱི་ཡོད་ན་རེད། ག་རེ་གསུང་གི་ཡོད་པ་ཡིན་ནའི་ལས། སོ་སོ་ལ་འོས་འཚམ་ཆུང་ཆུང་ཅིག་ཡོད་ཙང་མི་དེ་འདྲ་འབོད་ཀྱི་འདུག་བསམ་ནས་སེམས་གཏིང་ནས་སོ་སོ་ངོས་ལེན་བྱེད་ཐུབ་མཁན་འདྲ་བོ། དགའ་བོ་ཡོད་མཁན་འདྲ་བོ། དེ་དང་འབྲེལ་བའི་ཐོག་ནས་ལས་ཀ་དེ་འདྲ་བྱེད་ཡ་ཟེར་ན་སེམས་ཤུགས་ཡོད་པ་འདྲ་བོ་ཅིག་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དཔེར་ན་དགོན་པ་ཁག་ལ་ཡ་དེ་ད་བཙུན་མའི་དགེ་བཤེས་མ་རྣམ་པ་ཚོ་ག་ས་ག་ལ་སློབ་ཁྲིད་གནང་གི་ཡོད་རེད། དཔེ་ཁྲིད་གནང་གི་ཡོད་རེད། ལམ་སྟོན་གནང་གི་ཡོད་རེད། ཕྱག་མཛོད་ལ་སོགས་པ་དགེ་བསྐོས་ལ་སོགས་པ། འགན་འཁྱེར་གྱི་ཡོད་རེད། འཁྱེར་མཁན་མང་ཆེ་བ་ཅིག་དགེ་བཤེས་མའི་ནང་ལ་ཐོན་གྱི་ཡོད་རེད། འོ་ཕྱག་ལས་ཆེན་པོ་གནང་གི་ཡོད་རེད། དེ་ཚོ་སྔས་མ་ཕྱག་ལས་ཆེན་པོ་བརྩི་གི་ཡོད་རེད། འོ་དེ་མི་སོང་ཙང་ད་དགེ་བཤེས་མའི་གི་དགེ་མཚན་འདིའི་ཐོག་ནས་ཡོང་གི་འདུག་བསམ་བསམ་འདྲ་བོ་ཅིག་ད་དེང་སང་འདྲ་བོ་ཆ་བཞག་ན། ཨ་ནི་དགེ་བཤེས་མའི་ནང་ལ་ཡ་དེ། ཨ་ནི་ཕྱི་རྒྱལ་ཁག་ལ་ཕེབས་ནས་ཆོས་བཤད་མཁན་ཡང་འདུག་དེ་མ་ཡིན་པའི་གི་ཨ་ནི་ག་རེ། ད་དབང་ལུང་མན་ངག་དང་འབྲེལ་བ་ཡོད་པའི་ཐོག་ནས་དེ་ནས་བཀའ་སློབ་གནང་མཁན་ཡང་འདུག་དེ་ནས་བསླབ་བྱ་ལམ་སྟོན་ཧ་ལས་པ་གནང་མཁན་ཡང་འདུག་འོ་དེ་འདྲ་མི་སོང་ཙང་ད་དགེ་བཤེས་མ་མཐོང་ཡོང་དུས་སོ་སོ་ལ་ཡ་དེ་སྙིང་སྟོབས་ཅིག་དང་མི་ཡིན་ནས་ཡིད་ཆེས་ཅིག་དང་རེ་བ་ཅིག་དང་དེ་དང་འབྲེལ་བའི་ཐོག་ནས་སོ་སོ་གི་ལྷག་བསམ་གྱི་ནུས་པ་ཅིག་ཡ་གོང་དུ་འཕེལ་ཡ་གི་དེ་འདྲས་ཀྱི་གཞི་རྟེན་ཅིག་འདུག་བསམ་དྲན་གྱི་འདུག་དེ་མི་སོང་ཙང་དགེ་བཤེས་མའི་གི་དགེ་མཚན་ལ་ཡ་དེ་ཧ་ལས་པའི་གི་ཆེན་པོ་ཡིན་པ་དེ་དངོས་ཡོད་གནས་ཚུལ་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན་དེ། ཐམས་ཅད་ཡོངས་སུ་རྫོགས་པ་མཁྱེན་པའི་གི་མཁྱེན་པའི་བདག་པོ་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ངོ་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདུག་བྱས་ནས་ དེ་ལ་ཡ་དེ་མཁྱེན་ཅིང་གཟིགས་པའི་ཐོག་ནས་ང་ཚོ་ལ་བཀའ་དང་དགོངས་པ་དེ་འདྲ་ཞིག་གནང་ཡོད་པ་དེ་འབྲས་བུ་ཡོད་ཙང་གཟིགས་པ་ཡིན་པ་སོང་ཙང་དགེ་མཚན་ཆེན་པོ་འདུག་བསམ་པ་སོ་སོ་སེམས་ལ་ཚོར་གྱི་འདུག་དེ་མ་སོང་ཙང་ང་བཙུན་མ་ཚོ་ལ་ཞུ་གི་ཡོད། བཙུན་མ་འདི་བསླབ་པ་གཞོན་པ་ཚོ་ལ་སྐུ་མཁྱེན་ཡིན་གཅིག་མིན་གཅིག་གི་དང་པོ་དེ་ལ་ཨ་ནེ་མ་ལོག་པ་ཅིག་གནང་རོགས་གནང་། གཉིས་པ་དེ་ལ་ཡ་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ལྷག་པར་དུ་ང་ཚོ་དགེ་ལུགས་པ་ཡིན་པ་ཆ་བཞག་ན་རྗེ་ཙོང་ཁ་པ་ཆེན་པོ་གཞུང་ལུགས་གཙང་མ་དེ་གཞུང་ལུགས་དྲི་མ་མེད་པ་དེ་གཞུང་ལུགས་ཟབ་ཅིང་ཕྲ་བ་དེ་ཐོག་ལ་ག་ལ་གང་འཚམ་གྱི་ཤུགས་ཅིག་དང་འབད་བརྩོན་ཅིག་གནང་རོགས་གནང་ཟེར་སེམས་གཏིང་ནས་ཞུ་གི་ཡོད། སེམས་གཏིང་ནས་མང་པོ་ལ་ཞུ་ཡིན། རེ་བ་ཆེན་པོ་བྱས་ནས་ཞུ་གི་ཡོད། དེ་ད་ག་ཚོད་རྩེད་མོ་དང་ཡག་ཡག་སོ་སོའི་འཇོན་འཇོན་དེ་འདྲའི་ཐོག་ནས་ཞུ་གི་མེད། འོ་དེ་འདྲ་ཅིག་ཡིན། བཙུན་མའི་འཇང་དགུན་ཆོས་ཚོགས་པའི་སྐབས་ལ་ཡང་ཨ་ནེ་ཆུང་ཆུང་རེ་རེ་ནས་རེ་རེ་བྱས་ནས་དེ་འདྲ་བྱས་ནས་ངས་ཀྱིས་ཞུ་མྱོང་ཡོད། ནམ་ཡང་དངོས་གནས་དེ་འདྲ་གི་ཐོག་ལ་རེ་བ་དང་ཡིད་ཆེས་སླེབས་ཀྱི་འདུག་གང་ཡིན་ཟེར་ན་ངས་ཁོང་ཚོ་ལ་ཞུ་མྱོང་ཡོད། དཔེར་ན་ང་ཆ་བཞག་ན་གལ་མེད་རྒྱུ་རྒྱབ་ལྗོངས་དང་གང་ཡང་སྐད་རིགས་ཕུན་སུམ་ཚོགས་པོ་གང་ཡང་མེད་རྒྱུ་ཅིག་ཡིན་ཏེ། ཨ་ནི་ཕྱི་རྒྱལ་ཁབ་ཏུ་བ་འགྲོ་བའི་སྐབས་ལ་མི་དགའ་བོ་བྱེད་ཀྱི་འདུག་མི་གིས་དྲི་བ་བཏང་ན་ལན་རྒྱབ་ཐུབ་ཡ་དེ་མཚན་ཉིད་ཀྱི་གཞུང་དང་ནང་པའི་གཞུང་ལ་ཏོག་ཙམ་སྦྱངས་པ་དེ་ཁོ་ནའི་གི་འབྲས་བུ་ཅིག་རེད་བཞག་ཞེ་པོ་ཅིག་གི་ཨིན་ཇི་མཁས་པ། ཞེ་པོ་ཅིག་གི་རྒྱ་རིགས་དེ་རྒྱ་སྐད་མཁས་པ། ཨ་ནི་བལ་ཡུལ་དང་རྒྱ་གར་གྱི་སྐད་རིགས་ལ་སོགས་པ་དེ་ཚོ་མཁས་པོ་མེད་ན་ཡང་ཡོད་ན་ད་ཧ་ལས་པའི་ཕུན་སུམ་ཚོགས་པོ་རེད་བ། སྔས་མ་ཡིན་ན་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཟེར་སྐད་གྲགས་ཆེན་པོ་རེད། དེང་སང་སྐད་གསུམ་བཞི་ལྔ་དྲུག་བདུན་ཧ་ལས་པའི་ཡག་པོ་ཡོད་ན་ཡང་དེ་འདྲའི་ངང་ལ་གནས་སྟངས་ཀྱི་ད་སྤྱི་ཚོགས་ཀྱི་འགྲོ་སྟངས་ཁོ་རང་དེ་ག་རང་ཆགས་ཚར་རེད། ཡིན་པ་ཡིན་ནའི་ལས་གཙོ་བོ་སོ་སོ་ལ་ཡ་དེ་ཆ་རྐྱེན་གཞན་པ་གང་ཡང་དམིགས་བསལ་མེད་ན་ཡང་ནང་པའི་གི་གཞུང་དེ་ལ་ཡ་དེ་ཏོག་ཙམ་ཡག་པོ་བྱས་ན་ལྷག་པར་དུ་དགེ་བཤེས་མའི་གི་སློབ་གཉེར་དང་འབྲེལ་བའི་ཐོག་ནས་ཡིག་ཚད་མཐར་ཕྱིན་པ་ཅིག་དང་དེ་དང་འབྲེལ་བའི་ཐོག་ནས་དགེ་བཤེས་མའི་ཕྱག་འཁྱེར་ཅིག་མར་ཞུ་ཐུབ་པ་ཡིན་ན་མི་གཅིག་པ་ཡིན་ན་ཡང་མཚན་གནས་དང་འབྲེལ་བའི་ཐོག་ནས་མ་འདྲ་བ་ཆགས་ཀྱི་འདུག་དེ་འདྲ་བྱས་ནས་བསམ་གྱི་ཡོད། དེ་ཡིན་པ་སོང་ཙང་། དཔེར་ན་དེ་རིང་ཁ་སང་ཡིན་ནས་ཞུ་རྒྱུ་བྱུང་། ཨ་ནེ་ཆུང་བ་འདི་ཚོ་ལ་ད་བོད་ཡིག་ད་རྨང་གཞི་རེད། ད་ཨིན་ཇི་དང་ཨ་ནི་ཅིག་དེང་དུས་ཀྱི་ད་ཚན་རིག་ལ་སོགས་པའི་གི་རིག་གནས་འདི་ཚོ་ཧ་ལས་པའི་སྦྱང་བྱ་དང་གོ་རྟོགས་ཆེན་པོ་མེད་ན་ཡང་། ནང་པ་སངས་རྒྱས་པའི་ཆོས་དེ་ལ་སེམས་གཏིང་ནས་པའི་རྡོག་རྡོག་གཅིག་ཙམ་གཉིས་ཙམ་ལས་མེད་ན་བསགས་བྱས་ཚུར་སློབ་སྦྱོང་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་ཡིན་ན། ང་ཚོ་འཛམ་གླིང་མིའི་དཀྱིལ་ལ་འགྲོ་དུས་ངོ་ཚ་དགོས་མི་འདུག་ད། འཛམ་གླིང་མིའི་དཀྱིལ་ལ་འགྲོ་དུས་ང་ཚོ་དམའ་ཞུམ་དགོས་མི་འདུག་ད། ང་ཚོ་མིའི་དཀྱིལ་ལ་འགྲོ་དུས་བཤད་ཡག་གི་སྐད་ཆ་དེ་བདེན་པ་རེད། ཆོས་རེད། ཕན་ཐོགས་དང་འབྲེལ་བ་རེད། སངས་རྒྱས་བསྟན་པ་ལ་ཕན་ཐོགས་ཡག་སྐད་ཆ་རེད། འགྲོ་བ་སེམས་ཅན་ལ་ཕན་ཐོགས་ཡག་སྐད་ཆ་རེད། དེ་མི་མང་པོ་ལ་བཤད་ན་ཡང་ངོ་ཚ་དགོས་མ་རེད། མི་གཅིག་གཉིས་ལ་བཤད་ན་ངོ་ཚ་དགོས་མ་རེད། ང་ཚོ་པེ་ཤ་གསོག་སྒྲུབ་ལ་སོགས་པའི་ཆེད་དུ་མ་རེད། ང་ཚོ་ངོ་རྒོལ་རྒྱབ་འདུག་གི་སྐད་ཆ་ཞིག་མ་རེད། ང་ཚོ་སྦྱང་ཡག་དེ་རང་གི་མི་སྒེར་གྱི་གནས་སྟངས་ངན་པ་ཅིག་འགྱུར་བ་བཏང་ནས་གཞན་ལ་ཡང་དེ་ནང་བཞིན་གྱི་ཕན་ཐོགས་ཡོང་ཡག་གི་སྐད་ཆ་དེ་ཡང་ཐེག་པ་ཆེན་པོའི་ཆོས་དང་འབྲེལ་བ་ཡོང་རྒྱུ་ཅིག་ཡིན་པ་སོང་ཙང་དཔེ་རྩ་ཆེན་པོ་མི་མང་པོ་དེ་ལ་དགའ་པོ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་དང་། ཨ་ནི་ལྷག་པར་དུ་ད་དགེ་བཤེས་མའི་གི་མཚན་གནས་ཀྱི་རྗེས་ཀྱི་མི་ཚུར་དགའ་པོ་དང་ཆེ་མཐོང་འདྲ་བོ་བྱས་ཡོང་དུས་སོ་སོ་ཡིན་ནའི་སྤོབས་པ་འདྲ་བོ་ཅིག་གདེང་ཚོད་འདྲ་བོ་ཅིག་སླེབས་ཡོང་དུས་བ་ལ། ནུས་པ་ཡང་ཏོག་ཙམ་ཆེ་རུ་འགྲོ་མཁན་འདྲ་བོ་ཅིག་སོ་སོ་སྐད་ཆ་བཤད་པ་དེ་སོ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 ་ཡིད་ཆེས་སླེབས་ཡག་འདྲ་བོ་ཅིག་འོ་དེ་འདྲ་ཡང་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི། དཔེར་ན་སོ་སོ་ཆུང་ཆུང་ང་ལ་དཔེ་ཆ་དེ་ག་འདྲ་སེ་ཁྲིད་དགོས་ཡོད་ན། ངས་ཤེས་རྒྱུ་དེ་བདེན་པ་ཨ་ཡིན་ན། ངས་བསམ་རྒྱུ་དེ་དངོས་གནས་ཨ་ཡིན་ན། དགེ་བའི་བཤེས་གཉེན་གཞན་པ་དང་དཔེ་ཁྲིད་དགེ་རྒན་གཞན་པ་གསུང་རྒྱུ་དེ་བདེན་པ་རེད། དངོས་གནས་རེད། ཡིན་ན་སོ་སོ་ཤེས་རྒྱུ་ཨ་ཡིན་ན་བསམ་ནས་ཡིད་ཆེས་དང་གདེང་སྤོབས་དང་དེ་ག་རེ་གདེང་ཚོད་དེ་སླེབས་ཀྱི་མེད། ཕྱིས་སུ་ད་དཔེ་ཆ་ཁྲིད་ཡང་ནས་ཁྲིད་ཡང་ནས་ཁྲིད་རྗེས་ལ་སོ་སོ་ཡིན་ནའི་འོ་ད་དེ་དེ་འདྲ་ཡིན་ས་རེད་ད་བསམ་ནས་མི་ལ་བཤད་པ་ཡིན་ནའི་དེ་སྐྱོན་རང་སླེབས་ཨ་ཡོད་བསམ་ཡ་རེད་འོ། ཡང་ད་དགེ་བཤེས་མའི་གི་མཚན་གནས་དང་འབྲེལ་བའི་རྗེས་ལ་ཡ་དེ་དཔེ་ཆ་ཁྲིད་པ་ཡིན་ནའི་ད་དཔེ་ཆ་དེ་ག་ཚོད་བལྟས་ནས་དགེ་བཤེས་མའི་གི་གོ་གནས་དེ་འདྲ་ཅིག་རག་ཡོད་ཙང་བཤད་ན་ཡང་མཐུན་པ་ར་ཅིག་ཚུལ་དང་མཐུན་པ་ར་ཅིག་ཁོ་རང་མཚན་ཉིད་དང་ལྡན་པ་ར་ཅིག་ཆགས་ཡོད་རེད་བ་བསམ་བསམ་འདྲ་བོ་ཅིག་འདི་མི་སུ་ལ་ཡིན་ནའི་གཅིག་པ་རེད། མི་གང་ག་ལ་དེ་ག་རང་གཅིག་པ་ཡོད་ཀྱི་རེད། ལྷག་པར་དུ་དེང་སང་འདྲ་བོ་ཆ་བཞག་པ་ཡིན་ན་སྤྱི་ཚོགས་འདིའི་སྒང་ལ་ཡ་དེ་དང་པོ་མིང་འདི་ལྟ་གི་རེད། ཨ་ནི་དང་པོ་མི་དེ་གི་འཇོན་ཐང་དང་ནུས་པ་དེ་གདོང་དེ་ལ་ལྟ་གི་རེད་མ་གཏོགས་ཅིག་ལ་དེ་གཏིང་དེ་ལ་ལྟ་བསྡད་ཀྱི་མ་རེད་བ། དེ་མ་སོང་ཙང་དང་པོ་ཁོ་རང་ཁྱེད་རང་སུ་ཡིན་པ་ཟེར་ན་ཨ་ནི། སློབ་སྦྱོང་བྱས་མེད་ཟེར་ན་ལོ་དེ་ག་ཚོད། མིང་ག་རེ་ཡོད་ཟེར་ན་དགེ་བཤེས་མའི། དེ་དང་འབྲེལ་བའི་ཐོག་ནས་ག་རེ་བྱས་མེད་ཟེར་ན་ད་དཔེ་དགེ་རྒན་ལ་སོགས་པ་དེ་འདྲས་ལབ་དུས་ད་ག་རང་གི་མི་དེ་གིས་ཁོ་ལ་ཡིད་ཆེས་ཅིག་བྱེད་ཀྱི་རེད། དེ་ག་རང་གི་མི་དེ་གིས་དེ་ལ་རེ་བ་ཅིག་བཅོལ་གྱི་རེད། རེ་བ་བཅོལ་བ་ནང་བཞིན་ལས་ཀ་བྱས་པ་དེ་ལས་ཀ་དཀའ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དགེ་བའི་ལས་ཀ་འདྲ་ཅིག་ཆགས་ཀྱི་འདུག་དེ་སོང་ཙང་ཧ་ལས་པའི་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་དང་རླབས་ཆེན་པོ་རེད་བསམ་དྲན་གྱི་འདུག་ཨ་ནི་ལྷག་པར་དུ་ད་ང་ཚོ་ང་རང་གི་ད་འདི་ཧམ་པ་ཆེ་དྲགས་ཀྱི་ཡོད་ན་ཧ་གོ་མ་སོང་། ང་རང་ཚོ་བཙུན་མ་ཚོ་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་རྩ་བའི་བླ་མ་ལ་སྐུར་འདེབས་བྱས་པ་ཡང་གཅིག་གོ་མ་སོང་། མཐོང་མ་སོང་། ཞེ་པོ་ཅིག་གི་སྤྱི་ཚོགས་ནང་ལ་ཕར་དཀྲུག་ཚུར་དཀྲུག་བྱེད་པའི་རྣམ་པ་ངན་པ་དེ་འདྲ་གས་མཐོང་མ་སོང་། ཞེ་པོ་ཅིག་ནུས་པ་དང་འཇོན་ཐང་ཆེན་པོ་མེད་ན་ཡང་ཉམ་ཆུང་ཚུལ་ལྡན་བྱས་ནས་དགོན་པ་ཁག་ལ་བསླབ་པ་སློབ་གཉེར་ལོ་15་ནས་20་མུ་མཐུད་ནས་འགྲོ་གི་ཡོད་པ་དེ་ལ་ཡི་རངས་དང་དགའ་ཚོར་དང་སེམས་གཏིང་ནས་གུས་ཞབས་དང་དེ་འདྲ་བྱེད་ཀྱི་ཡོད། ང་རང་དགོན་པ་འདི་ཙམ་མ་རེད། དགོན་པ་ཨ་ནི་དགོན་པ་ག་འདྲ་ཅིག་ཡིན་ནའི་རེད། དེ་མ་སོང་ཙང་ད་ང་ཚོ་གི་ལེགས་ཆ་ལེན་ས་དེ་ནི་གདན་ས་ཁག་གི་དགེ་བའི་བཤེས་གཉེན་ལ་སོགས་པ་ཆོས་བརྒྱུད་ཁག་གི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཡིན་པ་སོང་ཙང་ཁོང་རྣམ་པ་ཚོ་བཀའ་དྲིན་ཆེན་པོ་ཡིན་བསམ་དྲན་གྱི་ཡོད། དེ་མ་སོང་ཙང་ད་དེ་དང་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དགེ་བཤེས་མའི་མཚན་གནས་དེ་འདྲ་ཅིག་ཐོབ་ཙང་དེ་འབྲས་བུ་ཆེན་པོ་དང་ནུས་པ་ཆེན་པོ་དང་དེ་སངས་རྒྱས་བསྟན་པ་ལ་ཕན་ན་དེ་ཕན་ས་རེད་བསམ་དྲན་གྱི་ཡོད། དེ་མ་སོང་ཙང་དཔེར་ན་སོ་སོ་གི་དུག་ལོག་དང་ཆ་ལུགས་དེ་ལ་ཡང་དཔེར་ན་དེ་སྟོན་ཀ་སེར་པོ་དེ་འགྱུར་བ་འགྲོ་བ་དེ་ཡང་ད། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་དང་འབྲེལ་ནས་བྱིན་རླབས་ཆེན་པོ་ཅིག་གི་དུག་ལོག་ཅིག་ཡིན། རྩ་ཆེན་པོ་ཅིག་གི་དུག་ལོག་ཅིག་ཡིན་བསམ་ནས། དཔེར་ན་སོ་སོའི་སྟོན་ཀ་དེ་ཡིན་ན་དུག་ལོག་དཀྱིལ་ལ་སྒང་ལ་བཞག་དགོས་མཁན་འདྲ་བོ་ཅིག་དེ་འདྲ་བྱས་ནས་ཚོར་བ་སླེབས་ཀྱི་ཡོད། དེ་མ་སོང་ཙང་དེ་ལ་ཆེ་མཐོང་དང་གཟི་བརྗིད་དང་ག་ལབ་རེད། ད་ཁེ་ཕན་ཧ་ལས་པ་འདུག་བསམ་དྲན་གྱི་ཡོད། དངོས་གནས་འདུག་གས་ཟེར་ན་100%་ཡོད་རེད་བསམ་དྲན་གྱི་འདུག་ད་ཁོ་བེད་སྤྱོད་མ་བྱས་ན་ནི་མ་བྱས་པ་རང་རེད། རེད་བ། ཨ་ནི་ད་སོ་སོའི་འཚོ་བ་དང་དེ་འདྲ་རེ་ཡིན། ཨ་ནི་ད་སྤྱིར་བཏང་ང་ཚོ་ད་ཚང་མ་ལ་ད་ལབ་ཡ་ཡོད་ན་མེད་ན་ག་འདྲ་ཡིན་ན་མེད་ན་ད་སོ་སོ་མཐོང་ཕྱོགས་བྱས་པ་ཡིན་ན་ད་ང་ཚོ་ཨ་ནི་ནང་ལ་དཔེ་སྙིང་སྟོབས་ཆུང་ཆུང་འདྲ་བོ་ཅིག་བྱས། སེམས་ཤུགས་དེ་ཏོག་ཙམ་ཆུང་ཆུང་འདྲ་བོ། བློ་ཆུང་ཆུང་འདྲ་བོ་དེ་འདྲ་ཅིག་ཡོད་རེད། སོ་སོ་རང་ཉིད་ཡིན་ནའི་མིས་ལྟ་བ་ཡིན་ན་དེ་སེང་ཚ་མདོག་ཁ་པོ་ཧམ་པ་ཆེ་མདོག་ཁ་པོ་མཐོང་གི་ཡོད་ཀྱི་རེད་དེ། ཡིན་ན་སོ་སོ་སེམས་གཏིང་ལ་དེ་འདྲའི་གི་ཧམ་པ་དང་སྤོབས་པ་དང་དཔེ་ང་རྒྱལ་ཆེན་པོ་བྱེད་ཡ་གི་གང་ཡང་མེད། ཡོན་ཏན་གྱི་ཆ་ནས་ག་གེ་མ་རེད། ག་གེ་ཡོད་མ་རེད། ཉམས་ལེན་གྱི་ཆ་ནས་ད་སྟོང་པ་སྟོང་རྐྱང་དེ་འདྲ་འདྲ་ཅིག་རེད། ཡིན་ན་ཡང་སངས་རྒྱས་ཀྱི་ཆོས་ལ་དད་པ་སེམས་གཏིང་ནས་ཡོད། དགེ་བའི་བཤེས་གཉེན་དང་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ལ་སོགས་པ་དངོས་བརྒྱུད་ཀྱི་བླ་མ་དེ་ལ་སེམས་གཏིང་ནས་ཀྱི་ཨ་ནི་དད་པ་དང་ཡིད་ཆེས་རེ་བ་བློ་གཏད། ལྷག་པར་དུ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་བསྟན་པ་དེ་ལ་གུས་ཞབས་དང་དེ་འདྲས། ལྷག་པར་དུ་ང་ཚོ་བསླབ་པ་སློབ་གཉེར། ལྷག་པར་དུ་ནང་པ་སངས་རྒྱས་ཆོས། ལྷག་པར་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་མཚན་ཉིད་རིག་པའི་སྐོར་ལ་སེམས་གཏིང་ནས་དགའ་ཚོར་ཡོད་ཙང་། དུས་ཚོད་འདི་ལ་བཏང་པ་འདི་ལ་འགྱོད་པ་མི་འདུག་འདིའི་ཐོག་ནས་མི་ཚེ་འདུག་སེ་འགྲོ་བ་འདི་ལ་འགྱོད་པ་མི་འདུག་དགའ་ཚོར་སེམས་གཏིང་ནས་འདུག་སེ་ཡོང་གི་འདུག་ད་ས་ཆ་ག་པར་ཕྱིན་པ་ཡིན་ནའི་ལས་གྲྭ་པ་ཨ་ནེ་ལབ་ཡ་དེ་ཧ་ལས་པའི་སྐྱིད་པོ་ཡིན་པ་ཚོར་གྱི་ཡོད། ད་ལྟ་བར་དུ་ཟ་རྒྱུ་བཏུང་རྒྱུ་བསྡད་ས་སྐྱིད་པོ་ལ་སོགས་པ་དེ་ཚོ་གང་ག་སྦྱིན་བདག་ཨ་ནི་ཅིག་དད་གུས་ཅན་དེ་ཚོ་གི་བཀའ་དྲིན་ཡིན་པ་སོང་ཙང་ཁོང་ཚོ་ཡིན་ནའི་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཚོར་གྱི་ཡོད། དེ་མ་སོང་ཙང་ད་ང་རང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི། ང་རང་ཚོ་ཨ་ནེ་སུ་འདྲ་ཅིག་ཡིན་པ་ཡིན་ནའི་ལས་སོ་སོ་ལ་ཡོད་པའི་ཡོན་ཏན་དེ་བེད་སྤྱོད་བྱེད་དགོས་རེད་བསམ་དྲན་གྱི་འདུག་ཨ་ནི་སོ་སོ་ལ་ཡོད་ནའང་མེད་ལབ་དགོས་ཡ་འདྲ་བོ་ཅིག་དང་། སོ་སོ་འཇོན་ན་ཡང་འཇོན་གྱི་མེད་ལབ་ཡ་འདྲ་བོ་ཅིག་དང་། སོ་སོ་ཤེས་ན་ཤེས་ཀྱི་མེད་ཟེར། སོ་སོ་མི་ལ་ཕན་ཐོགས་ཐུབ་ན་ཡང་ངས་ཐོགས་ཐུབ་ས་མ་རེད་ལབ་ནས་ཕྱི་བཤིག་རྒྱབ་བཤིག་བྱེད་ཡ་གི་དུས་ཚོད་ཅིག་རེད་མི་འདུག་ལ། དེ་འདྲ་བྱས་ན་ཡང་རུང་ས་མ་རེད་བསམ་དྲན་གྱི་ཡོད། ག་རེ་བྱས་ནས་ཟེར་ན། རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེའི་དགུང་ལོ་འདི་འདྲ་ཅིག་ལ་ཕེབས་བསྡད་ཡོད་རེད། དེ་མ་ཡིན་པའི་གི་ད་གདན་ས་ཁག་གི་དགེ་བའི་བཤེས་གཉེན་རྩ་ཆེན་པོ་འདི་ཚོ་དགུང་ལོ་འདི་འདྲ་ཕེབས་བསྡད་ཡོད་རེད། དུས་ཚོད་འདི་འདྲ་ཅིག་ལ་སླེབས་བསྡད་ཡོད་རེད། ཆོས་བརྒྱུད་ཁག་གི་བླ་ཆེན་མི་ཆེན་གང་ག་དགུང་ལོ་ད་ག་ཅིག་ལ་ཕེབས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཆགས་འཇིག་གི་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་པ་སོང་ཙང་། སུ་ཡིན་ནའི་ང་རང་ཚོ་རང་གཞན་རོགས་གསུམ་སུ་ཡིན་ནའི་དཔེ་དེ་ཤུགས་བརྒྱབ་ནས་སེམས་གཏིང་ནས་དཔེ་དེ་མིའི་དཀྱིལ་ལ་རྣམ་པ་མངོན་མ་ཐུབ་ནས་སེམས་གཏིང་ལ་ཚོར་དགོས་ཡ་གི་གནས་ཚུལ་འདི་འདྲ་འདྲ་བོ་ཅིག་རེད་བསམ་དྲན་གྱི་འདུག་དེ་མ་སོང་ཙང་ད། འདིའི་ཐོག་ལ་དགེ་བཤེས་མའི་སློབ་གཉེར་དང་འབྲེལ་བའི་ཐོག་ནས་ངའི་སྐད་ཆ་འདི་གོ་མཁན་གྱི་ད་ཨ་ནེ་རྣམ་པ་ཚོ་གིས་བསླབ་པ་སློབ་གཉེར་ལ་ཤུགས་རྒྱག་རོགས་གནང་ལབ་ནས་སེམས་གཏིང་ནས་ཞུ་གི་ཡོད། སོ་སོ་མི་ཚེ་འདི་ལ་ཡང་ཁེ་ཕན་ཆེན་པོ་ཅིག་ཐོབ་ཀྱི་རེད་ལ། ཚེ་འདི་ཙམ་མ་ཟད་ཚེ་ཕྱི་མ་ཚེ་རབས་ནས་ཚེ་རབས་མང་པོ་ལ་བག་ཆགས་བཟང་པོ་བཞག་ཡག་གི་བསོད་ནམས་ཅིག་ཡང་བསགས་ཀྱི་རེད་བསམ་དྲན་གྱི་ཡོད། དེ་མ་སོང་ཙང་། ལོ་གཅིག་ལོ་གཉིས་ཀྱི་ནང་ལ་འབྲས་བུ་ཅིག་ཡོང་ཐུབ་ཀྱི་མ་རེད། ཡོང་ན་ཡང་དེ་ཡག་རྟགས་ཅིག་མ་རེད། ལོ་གཅིག་ལོ་གཉིས་ནང་ལ་འབྲས་བུ་ཐོན་ཐུབ་ཀྱི་ཡོད་ན་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ལབ་ཡ་དེ། ཨ་ནི་རྦད་དེ་ཟུང་འཇུག་གོ་འཕང་ལབ་ཡ་དེ་དཔེར་ན་ད་ལྟ་རང་རག་ཡག་གི་བཟོ་ཅིག་རེད་བ། ད་དེ་འདྲ་མ་རེད་བསམ་དྲན་གྱི་འདུག་ཚེ་འདི་ལ་ཤུགས་རྒྱབ། ཚེ་རབས་ཕྱི་མ་ལ་ཤུགས་རྒྱབ། ཚེ་རབས་ནས་ཚེ་རབས་ཤུགས་རྒྱབ། ཚེ་རབས་ནས་ཚེ་རབས་སངས་རྒྱས་ཀྱི་ཆོས་དང་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན། འོ་དེ་འདྲས་བྱས་ནས་ད་དེ་དད་པ་དང་གུས་ཞབས་ཡོད་པའི་གི་ཐོག་ནས་ཤུགས་ཅིག་རྒྱག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་ལ་ཁེ་བཟང་དང་ཨ་ནི་གནས་ལུགས་དང་ཆེ་མཐོང་གྲུབ་འབྲས་ཆེན་པོ་ཡོད་རེད་བསམ་དྲན་གྱི་འདུག་དེ་མ་སོང་ཙང་ཚང་མས་དེའི་ཐོག་ལ་ཤུགས་རྒྱག་རོགས་གནང་ཟེར། ཨ་ནི་དཀའ་ལས་མ་ཁག་པ་གནང་རོགས་གནང་ཟེར། སེམས་ཤུགས་མ་ཆག་པ་གནང་རོགས་གནང་ཟེར། ཨ་ནི་དགོངས་པ་རྒྱ་ཆེ་ས་ནས་བཞེས་རོགས་གནང་། འོ་འདུག་བྱས་ནས་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་སྔས་མ་ལ་དྭགས་ཨ་ནེ་འདི་འདྲའི་མང་ཆེ་བ་དེ་ལ་དྭགས་ཨ་ནེ་རེད་ཤག་གནང་ས་ས་ཆ་དེ་ཧ་གོ་མ་སོང་། བཀའ་སློབ་ཅིག་གནང་ཤག་ དེའི་ནང་ལ་ང་རང་འདྲ་བོ་ཆ་བཞག་ན་ལུང་པ་ཆུང་ཆུང་གི་མི་རེད་ཟེར། བོད་ནང་ལ་བསྡད་དུས་བསམ་བློ་གུ་སུ་དོག་པོ་རེ་ཡོད་རེད་ད་ཟེར་ན་དེ་འགྲིག་གི་མི་འདུག་ཁྱེད་རང་ཚོ་ཆ་བཞག་ན་ཡང་བསམ་བློ་རྒྱ་ཆེ་ས་ནས་དང་སློབ་གཉེར་རྒྱ་ཆེ་ས་ནས་བྱེད། གུ་ཡངས་ཙམ་བྱེད། འཛམ་གླིང་གཅིག་གི་བུད་མེད་ཁྱོན་ཡོངས་དང་བཙུན་མ་གཅིག་གི་གནས་སྟངས་སློབ་གཉེར་རྒྱ་ཆེ་ས་ལ་ཕར་མིག་དཔེ་བལྟས་ནས་ཨ་ནི་ཅིག་ཁང་པ་ཆུང་ཆུང་གི་ནང་གི་བུ་སུ་དོག་པོ་དེ་མ་ཡིན་པ་ཕར་རྒྱ་ཆེ་ས་ནས་བྱེད་ཤོག་ཟེར། འོ་དེ་བྱས་ནས་ཅིག་གི་གུ་ཡངས་དང་དེ་འདྲས་ཀྱི་ཐོག་ནས་བཀའ་སློབ་དེ་འདྲས་བྱས་ནས་རབ་དང་རིམ་པ་གནང་འདུག་དེ་འདྲ་སོང་ཙང་ད་དེ་ག་རེ་དཔེར་ན་ཞི་བདེ་འདྲ་བོ་ཅིག་ཡིན་པས་ན་སྐྱབས་མགོན་རིན་པོ་ཆེ་ད། བདེ་སྐྱིད་ལྡན་པའི་མི་དེ་སྨོན་ལམ་བརྒྱབ་ནས་འགྲོ་གི་མ་རེད། སྨོན་ལམ་ད་རྒྱག་གི་ཡོད་ཟེར་ན་དེ་ཙམ་འགྲིག་གི་མ་རེད། ནང་པ་ཆགས་པ་ཤོག་ལབ་པ་ནང་པ་ཆགས་ཀྱི་མ་རེད། དེ་མི་སོང་ཙང་མི་རེ་རེའི་ངོས་ནས་སེམས་ཀྱི་ཞི་བདེ་ཡོང་ཐུབ་པ་ཅིག་མི་གཅིག་གིས་མི་10། མི་10། མི་100། མི་100། མི་1000། མི་1000་གིས་མི་1000་ཟེར་དེ་འདྲའི་བྱས་ནས་འཛམ་གླིང་འདི་ལ་གཡོ་འགུལ་ཐེབས་ཐུབ་པ་ཅིག་དང་། དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ཟེར་བ་འདི་ད་ཅིག་སེམས་དུལ་བ་བྱམས་བརྩེ་ལྡན་པ་ཞིག་གི་ཐོག་ནས་ཁོང་ཁྲོ་ཆུང་དུ་བཏང་བ། སྟོང་ཉིད་ཀྱི་ལྟ་བ་དང་བདག་མེད་པའི་ལྟ་བ་དང་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་དང་། རྟེན་འབྱུང་དེ་ཁོ་ན་ཉིད་ཀྱི་ད་ལམ་རྩ་ཆེན་པོ་འདི་གི་ཐོག་ནས། ལྟ་གྲུབ་བཟང་པོ་འདི་གི་ཐོག་ནས་ད་ང་ཚོ་སེམས་པ་དེ་གུ་ཡངས་པོ་ཅིག་ཆགས་ཡ་ལ་ཏན་ཏན་གྱི་ཁྱད་པར་ཡོད་རེད་ཟེར་དེ་འདྲ་བྱས་ནས་བཀའ་གནང་གི་འདུག་དེ་སོང་ཙང་སེམས་གཏིང་ནས་རྩ་བའི་བླ་མའི་གི་ད་བཀའ་སློབ་ལམ་སྟོན་དང་གཞུང་ཆེན་ཁག་ལ་གསུངས་བཞག་རྒྱུ་འདི་ལ་དད་པ་དང་གུས་ཞབས་བརྟན་པོ་ཅིག་གི་ཐོག་ནས། ཡིད་ཆེས་བརྟན་པོ་ཅིག་གི་ཐོག་ནས་ཨ་ནི་འབད་བརྩོན་ག་ལ་གང་འཚམ་ག་ལ་གང་ཐུབ་ཅིག་འདུག་བྱས་ནས་གནང་རོགས་བྱེད་ཟེར། དེང་སང་སྤྱི་ཚོགས་ཟང་ངེ་ཟིང་ངེ་ཁྲ་ཁྲ་རེད། མི་གི་བསླབ་བྱ་གཅིག་གཉིས་བརྒྱབ་པ་ཙམ་གྱིས་ཀྱི་སོ་སོ་ལ་ཞེ་པོ་གཅིག་གི་འགྱུར་བ་འགྲོ་ཡ་ཡོད་མ་རེད། བདག་པོ་རྒྱག་མཁན་སོ་སོ་རེད་ར། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ངན་པ་ཕྱེ་བ་ལ་བདག་ཉིད་བདག་གི་དཔང་པོ་ཡིན་ཟེར། དཔང་པོ་དངོས་གནས་དེ་རང་རེད། དགྲ་དངོས་གནས་དེ་རང་རེད་ལ། ཨ་ནི་གཉེན་དངོས་གནས་དེ་ཡང་མགོན་སྐྱབས་དངོས་གནས་དེ་ཡང་རང་གིས་བྱེད་ཐུབ་ཀྱི་ཡོད་པ་སོང་ཙང་། བྱེད་དགོས་ཀྱི་ཡོད་པ་སོང་ཙང་། ད་ཟང་ངེ་ཟིང་ངེ་ག་འདྲས་ཅིག་ཡོད་ན་རེད། སྤྱི་ཚོགས་དྲ་ལམ་ལ་སོགས་པ་ཟང་ངེ་ཟིང་ངེ་ག་འདྲས་ཅིག་ཡིན་ན་རེད། ཕྱི་ཡི་གནས་ཚུལ་རྙོག་དྲ་ཚ་པོ་ག་རེ་ཡིན་ན་རེད། བདག་པོ་རང་གིས་རྒྱག་དགོས་ཡ་གི་གནས་ཚུལ་ཅིག་ཡིན་པ་སོང་ཙང་། ག་རེ་འགྱུར་ཆོག་ཆོག་དང་འཁྲུག་ཆོག་ཆོག་དང་ཅིག་ས་ལ་མར་རིལ་ཆོག་ཆོག་དང་ཟག་ཆོག་ཆོག་དེ་འདྲས་མ་ཡིན་པ། ཨ་ནི་ནང་པའི་ཆོས་ལ་ཡང་དེ་དད་པ་བརྟན་པོ་ཐོག་ནས་ཤུགས་རྒྱག་རོགས་གནང་། འདུག་བྱས་ནས་ཚང་མ་ལ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ནས་ད་ངའི་དེ་རིང་གི་སྐད་ཆ་དེ་རིང་པོ་ཅིག་ཆགས་སོང་། དགོངས་པ་མ་ཚོམ། སྤྱིར་བཏང་ད་གིན་ང་ཚོ་བོད་དོན་གླེང་སྟེགས་ཁང་གི་སྐབས་14་པ་དང་འབྲེལ་བའི་ཐོག་ལས་ཚོགས་གཙོ་ཨ་ནི་ད་ནི་དབུ་མ་རབ་འབྱམས་པ་ཨ་ནི་ད་ཨ་ནི་བདེ་ལེགས་དབྱངས་སྒྲོན་ལགས་ཁོང་རྩ་བ་ཆ་བཞག་ན་ཧ་ལས་པའི་ཨ་ནི་ཉམ་ཆུང་དཔེ་ང་ཚོ་ག་དུས་ཡིན་ན་གཞན་ཕན་གྱི་བྱ་བ་ལ་ཤུགས་རྒྱག་ཐུབ་མཁན་ཅིག་རེད། ཁོང་གིས་བཀའ་སློབ་ང་ལ་རེ་བ་གནང་བ་དེ་ང་རང་གིས་ཆུད་ཟོས་མ་བྱས་པ་བྱས་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཤེས་པ་དེ་ཞུ་གི་ཡིན་བསམ་ནས་འོ་དོ་ཞུས་པ་ཡིན། ཡིན་ན་ཡང་དཔེ་རིང་པོ་ཆགས་སོང་། དགོངས་འགལ་མེད་པ་ཞུ། འདི་སྔོན་ལ་ངས་རྣམ་པ་ཚོ་ལ་ཡང་དེ་ཞུས་པ་དེ་ཚོ་ལ་སྔོན་ལ་ཞུས་ཟིན་པ་ནང་བཞིན་བྱས་ནས་ནོར་འཁྲུལ་དང་ཚིག་མ་དག་པ་དང་ཆད་པ་དང་ཨ་ནི་ལྷག་པ་དང་དེ་མ་ཡིན་པའི་གི་ཅིག་གུས་ཞབས་མེད་པའི་བཟོ་འདྲ་དེ་འདྲའི་མང་པོ་ཅིག་ནོར་འཁྲུལ་བྱུང་ཡོད་པ་དེ་ཚོ་ལ་ཨ་ནི་བཟོད་གསོལ་ཞུ་གི་ཡོད། ཨ་ནི་མདོར་བསྡུས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་གོང་ནས་གོང་དུ་འཕེལ་བ་དང་། བསྟན་པ་མ་ཁྱབ་པ་དེ་ཚོ་ཕར་ག་ས་ག་ལ་ཁྱབ་ཐུབ་ཡས་དང་། ཨ་ནི་ཉམས་པ་དེ་ཚོ་ཡང་སླར་གསོ་བྱེད་ཐུབ་ཡས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་གི་རིས་སུ་མ་ཆད་པའི་བླ་མ་རྣམས་སྐུ་ཁམས་དྭངས་ཤིང་སྐུ་ཚེ་རིང་བ་དང་། ཨ་ནི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་འབྲལ་མེད་མཉེས་བཞིན་དུ་རྗེས་སུ་འཛིན་ཡ། རྗེས་སུ་བཟུང་བའི་གནས་སྐབས་ལ་ཡང་ཨ་ནི་ཅིག་རང་གི་མི་དགེ་བའི་གི་བྱ་བ་གང་ཡང་ཅིག་བྱེད་མི་དགོས་བྱས་ནས་དགེ་བའི་བྱ་བ་ག་འདྲས་བྱས་ནས་གོང་ནས་གོང་དུ་འཕེལ་ཐུབ་ཡ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གཞན་སེམས་ཅན་ཐམས་ཅད་ལ་ནི་ཕན་ཐོགས་ཁོ་ན་བྱེད་ཐུབ་ཡ་ཅིག་དང་། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདི་ལ་ཡང་བསླབ་པ་སློབ་གཉེར་ཡང་དག་པ་ཅིག་བྱེད་ཐུབ་ཡ་ཅིག་དང་། ལྷག་པར་དུ་རྗེ་ཙོང་ཁ་པ་ཆེན་པོ་གི་གཞུང་རྩ་ཆེན་པོ་འདི་ལ་ཡང་དེ་ཐོས་བསམ་ལེགས་པར་བྱས་ནས། སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས་འགྲོ་ཐུབ་ཡ་གི་འོ་འདུག་བྱས་ནས་སྨོན་ལམ་ཞུ་གི་ཡོད། བཀའ་དྲིན་བླ་ན་མེད་པ་ཆེ། ཐ་མ་ཐ་མ་དེ་ལ། སྨོན་ལམ་ཚིགས་བཅད་ཅིག་ཞུ་ཡ་ཡིན། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོ་ཡིས་རབ་བསྒྱུར་བ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ། བདག་ཀྱང་འདི་སྟེང་དངོས་དང་བརྒྱུད་པ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཐེག་མཆོག་བཤེས་གཉེན་དངོས་སུ་བརྩི་བའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་འདི་ཉིད་ལས། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འོ་འདུག་བྱས་ནས་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། ཨ་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཕན་ཚུན་མཐུན་ལམ་དང་མཉམ་རུབ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནད་མེད་ཚེ་རིང་དང་ཆོས་མཐུན་གྱི་བསམ་པ་ཡིད་བཞིན་དུ་འགྲུབ་པའི་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།